From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རབ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2445་ལོ་གི་ཟླ་བ་2་པ་གི་ཚེས་30། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་15་རེས་གཟའ་ཉི་མ་ཉིན་གི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་5་བར་གི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཁམས་ཡུལ་ཤུལ་དུ་རང་བྱུང་གོད་ཆག་ས་ཡོམ་བརྒྱབ་པའི་མི་ལོ་8་ཧྲིལ་པོ་འཁོར་བའི་ཉིན། ཡུལ་ཤུལ་བ་བརྒྱ་ཕྲག་མང་པོ་འཛོམས་ཏེ་བསྔོ་སྨོན་གསུངས་འདུག། ཨ་རིར་ཡོད་པའི་ཤེས་རིག་ཐེབས་རྩ་ལྷན་ཚོགས་ཤིག་ནས་རྒྱ་ནག་གི་ཆོས་ལུགས་ལ་གནོད་འཚེ་གཏོང་ཡའི་ཤུགས་ཆེར་ཕྱིན་པའི་གནད་དོན་ཐད་ཞིབ་འཇུག་གི་ཚོགས་འདུ་ཞིག་ཚོགས་ཡོད་པ། བོད་རང་དབང་ལས་འགུལ་ཁང་། བོད་གནས་ཕྱོགས་བསྡུས་ཀྱི་ལས་རིམ་དང་ཆེད་ལས་ངོ་སྤྲོད་ཀྱི་ལས་རིམ་ཡང་བསྒྲིགས་ཡོད། གསར་འགྱུར་ནང་ཆོས། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རབ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སི་རི་ཡའི་གཞུང་གིས་རང་གི་མི་སེར་ཐོག་དུག་རྫས་བེད་སྤྱོད་བཟོས་ཡོད་པ་ལ། ཨ་མི་རི་ཀ་དང་དབྱིན་ཇི་ཧྥ་རན་སི་བཅས་རྒྱལ་ཁབ་གསུམ་གྱིས་རེས་གཟའ་སྤེན་པ་ཉིན་སི་རི་ཡའི་གཞུང་ལ་དུག་རྫས་དང་སྐྱེ་དངོས་རིག་པ་བཅས་པ་ལས་བཟོས་དུག་རྫས་བེད་སྤྱོད་བཟོ་རྒྱུ་གི་ནུས་པ་མེད་པ་བཟོ་རྒྱུ་ལ་དམིགས་པ་རྒོལ་རྡུང་བཏང་ཡོད་པ་ལ། འཛམ་གླིང་ནང་རྒྱབ་སྐྱོར་དང་སྐྱོན་བརྗོད་བཟོ་མཁན་བྱུང་བ་རེད། དུག་རྫས་དང་འབྲེལ་བའི་སི་རི་ཡ་གི་ལྟེ་གནས་ཁང་སོགས་ཐོག་རྒོལ་རྡུང་བཏང་བ་ལ་ར་ཤི་ཡའི་གཞུང་གིས་སྐྱོན་བརྗོད་ཤུགས་ཆེན་བཟོས་ཡོད་སྐོར་ལོན་ཌོན་ནས་ཨ་རབ་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཇ་ཝེལ་གྱིས་སྤེལ་ཟིན་གནས་ཚུལ་དེ་གི་རྒྱུ་ཡིན། གསན་བཞིན་པ་དེ་རོའི་ཊར་སི་དང་APTN་གསར་འགྱུར་ཁང་གིས་མཁོ་སྤྲོད་བཟོ་ཟིན་བརྙན་པར་ནང་མཁའ་དབྱིངས་ནས་སི་རི་ཡ་ནང་གི་རྒྱང་འཕེན་ཐོག་རྒོལ་རྡུང་གཏོང་བཞིན་ཡོད་པ་གི་སྒྲ་རེད། རྒོལ་རྡུང་ས་གནས་ཀྱི་སྔ་དྲོ་ཆུ་ཚོད་4་པ་ཐོག་བཏང་བ་རེད། ཌ་མ་སི་ཀ་སི་གྲུ་པ་འབར་རྫས་ཀྱི་ཉེན་རྟོག་གིས་ཁྲ་མིག་མིག་བཟོས་ཡོད་རེད། སི་རི་ཡའི་གཞུང་གིས་ཉི་ཤུ་འཕུར་མདའ་13་འབར་རྫས་ལག་རྩལ་ལ་གཏོར་ཟིན་ཡིན་ཟེར་བཞིན་ཡོད་རེད། སི་རི་ཡ་གི་གཞུང་འབྲེལ་བརྙན་པར་ནང་གཟའ་སྤེན་པ་གི་སྔ་དྲོ་སྲིད་འཛིན་བྷ་ཤར་ཨལ་ཨ་སад་ལས་ཁུངས་ལ་འབྱོར་དུས་ཀྱི་པར་བསྟན་པ་མི་གྲངས་མི་ཚད་ཀྱི་རྣམ་པ་བསྟན་ཡོད་རེད། APTN་གསར་ཁང་གིས་མཁོ་སྤྲོད་བཟོ་ཟིན་བརྙན་པར་ནང་ཌ་མ་སི་ཀ་སི་ནང་མི་མང་བརྒྱ་ཚོ་ཁ་ཤས་ཀྱིས་ཨ་སад་ལ་རྒྱབ་སྐྱོར་དང་འབར་རྫས་ཀྱི་རྒོལ་རྡུང་གཏོང་བ་ལ་ངོ་རྒོལ་བཟོ་བཞིན་ཡོད་པའི་པར་རིག་རྒྱུ་འགི། རོའི་ཊར་གསར་ཁང་གི་ལས་འཛིན་བརྙན་པར་ནང་སི་རི་ཡ་གི་གནའ་ཤུལ་ར་ཤི་ཡའི་གཞུང་གི་དམག་ཤུགས་ངོ་མ་སི་རི་ཡ་ནང་དམག་དུག་སོགས་མང་པོ་དང་དམག་གི་ལྗི་བའི་ཡོ་ཆས་བཀྲམ་བཞིན་ཡོད་པ་རིག་རྒྱུ་ཡོད་རེད། རོའི་ཊར་གསར་འགྱུར་ཁང་གི་ལས་འཛིན་བརྙན་པར་ནང་ར་ཤི་ཡ་གི་སྲིད་འཛིན་བ་ལ་ཏི་མིར་པུ་ཊིན་གྱིས་ར་ཤི་ཡའི་གཞུང་གི་ངོས་ནས་སི་རི་ཡ་ཐོག་རྒོལ་རྡུང་གཏོང་རྒྱུ་དེ་མ་འོས་པ་ཡིན་ཟེར་ཁ་རྡུང་དྲག་པོ་དང་བཅས་སྐྱོན་བརྗོད་ཟིན་གི། ར་ཤི་ཡ་གི་དམག་ཤུགས་གནས་ཡུལ་བརྩིས་གི། ར་ཤི་ཡའི་གཞུང་གིས་སི་རི་ཡའི་གཞུང་ལ་ད་སོང་ཡོད་ཟིན་བརྩི་ཡི་དེང་དུས་ཅན་གྱི་ཉི་ཤུ་འཕུར་མདའ་གི་མ་ལག་སྤྲད་རྒྱུ་ཡིན་པ་བཤད་གི། ར་ཤི་ཡ་གི་དམག་ཤུགས་ཁང་གི་དམག་དོན་ལས་འགུལ་ལག་བསྟར་ཁང་གི་སྤྱི་ཁྱབ་སར་གེ་རོ་སི་ཀོ་གིས་ར་ཤི་ཡ་སྐད་ལ་ང་ཚོས་ཀྱི་དུག་རྫས་ཀྱི་རྒོལ་རྡུང་བཏང་ཡོད་པ་སེམས་ལ་འཆར་བ་དེ་ལ་ཡ་ལན་སློག་པ་ཡིན་པ་ངོས་འཛིན་མེད། སི་རི་ཡ་གི་གཞུང་དམག་ལ་དམག་ས་ལ་རྒྱལ་ཁ་རག་པ་རྒྱལ་སྤྱི་གི་འཇིགས་སྐུལ་རིང་ལུགས་པ་ཚོས་ཀྱི་ལག་ནས་ས་ཆ་ཆེན་པོ་བཅིངས་འགྲོལ་གཏོང་ཐུབ་བཞིན་ཡོད་པ་དེ་ལ་མི་འགུལ་བ་གི་རྣམ་པ་ཡིན་པ་ངོས་འཛིན་བཟོ་བཞིན་ཡོད་ཟེར་གི། རོའི་ཊར་གསར་ཁང་གིས་ཌ་མ་སི་ཀ་སི་གི་གྲོང་མཐའ་ལ་ཆགས་ཡོད་པ་འབྲུག་མ་ནང་དུ་དུག་རྫས་ཀྱི་རྒོལ་རྡུང་གཏོང་དུས་ལས་འཛིན་བརྙན་པར་རིག་རྒྱུ་ཡོད་རེད། ཨ་མི་རི་ཀ་ཧྥ་རན་སི་དང་དབྱིན་ཇིའི་གཞུང་གིས་ཕར་རྒོལ་བཟོ་ས་ཚོས་དེ་ཉིན་མ་དུག་རྫས་བེད་སྤྱོད་བཟོ་བ་ཉུང་མཐའ་ལ་ཞི་བའི་འཆམ་པོ་40་ཙམ་བསད་ཡོད་པའི་གནད་དོན་དང་འབྲེལ་བ་ཡོད་ས་གནས་གསུམ་ལ་བསྡུར་ཟིན་ཡིན་ཟེར་བཞིན་ཡོད་རེད། རོའི་ཊར་སི་དང་APTN་གསར་ཁང་གི་ལས་འཛིན་བརྙན་པར་ནང་དབྱིན་ཇི་གི་དམག་འཐབ་སྒྲ་འཇུག་གནམ་གྲུ་ཚོས་ཕར་རྒོལ་བཟོ་ས་ནས་འགོ་ཐེངས་རེས་གཟའ་སྤེན་པ་གི་སྔ་དྲོ་སེ་པྲེ་སི་ནང་གི་དབྱིན་ཇི་གི་དམག་སྒར་ལ་ལོག་འོང་བཞིན་ཡོད་པའི་པར་རིག་རྒྱུ་ཡོད་རེད། དབྱིན་ཇི་གི་སྲིད་བློན་ཐེ་རེ་ས་མེ་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་ས་ལ་རྫས་འགྱུར་མཚོན་ཆ་བེད་སྤྱོད་མི་ཆོག་པ་བཟོ་རྒྱུ་དེ་ཕྱི་འབྲེལ་གྱི་ལམ་ལ་མ་སོང་ཟིག་རེད་གསུངས་དུས་སྲིད་བློན་ཐེ་རེ་ས་མེ་གིས། Just this week, the Russians vetoed a draft resolution that would have established an independent investigation into this latest attack. དེ་ཨ་དུ་ནང་སྲིད་རྩིས་ལ་བརྟེན་མི་རྒྱུན་གྱི་རང་དབང་ཆ་ཚང་ཡོད་པའི་ཞིབ་འཇུག་ཚོགས་པ་ཚོས་ལ་དུག་རྫས་ཀྱི་རྒྱུ་ཆ་ཁག་གསར་ཤོག་དེ་ལ་ཞིབ་འཇུག་བཟོ་བཅུག་པ་ལ་འབྲེལ་ཡོད་གྲོས་ཆོད་དེ་ར་ཤི་ཡ་གཞུང་གི་གྲོས་ཆོད་ལ་བདག་སྤྲོད་མི་བགྱིད་པ་གི་ དབང་ཆ་བེད་སྤྱོད་བཟོ་བ་ལྐོག་ཟིག་རེད། མ་ཟད། གནད་དོན་དེ་ནང་དབྱིན་ཇི་གི་ལག་ཡོད་པ་མ་ཉེས་ཁ་ཡོང་ཡོང་བཟོས་ཡོད་རེད་གསུངས་བཞིན་ཡོད་རེད། རོའི་ཊར་སི་དང་APTN་གསར་ཁང་གི་ལས་འཛིན་བརྙན་པར་ནང་སི་རི་ཡ་ཐོག་མཁའ་དབྱིངས་ནས་རྒོལ་རྡུང་གཏོང་བཞིན་ཡོད་པ་གི་སྒྲ་རེད། ཆབ་སྲིད་དང་དམག་དོན་དབྱེ་ཞིབ་པ་ཚོས་གི་རྒོལ་རྡུང་གཏོང་ས་ཉུང་ས་ལ་ལྟ་དུས་དམག་འཁྲུག་ཇེ་ཆེར་འགྲོ་མི་ཕོད་པ་ལ་གཟབ་གཟབ་བཟོ་བཞིན་ཡོད་པ་གསལ་པོ་རེད་ཟེར་བཞིན་ཡོད་རེད། མང་གཙོ་སྲུང་སྐྱོབ་ཐེབས་རྩ་ཁང་གི་བྷེ་ནེ་བྷེན་ཏེབ་ལོ་གིས། I think the U.S. definitely wanted to focus on the chemical weapons issue and not get tangled into ངས་བསམ་ན་ཨ་མི་རི་ཀས་རྫས་འགྱུར་མཚོན་ཆ་ལ་མི་འཚེ་མི་མེད་རྒྱུ་དེ་ཨ་སད་དང་ནག་ཤོག་ར་ཤི་ཡ་དང་ཨི་རན་མཉམ་པོ་ཆབ་སྲིད་དང་དམག་དོན་རྩོད་རྙོག་ནང་འཛིན་འདོད་མེད་པ་དེ་གསལ་པོ་རེད་ཟེར་གི། རོའི་ཊར་གསར་འགྱུར་ཁང་གི་ལས་འཛིན་བརྙན་པར་ནང་ཧྥ་རན་སི་གི་དམག་འཐབ་སྒྲ་འཇུག་གནམ་གྲུ་ཚོས་གནམ་ཐང་ནས་བསྐྱར་འགྲོ་བཞིན་ཡོད་པ་གི་པར་རིག་རྒྱུ་ཡོད་རེད། འཇར་མ་ནི། ཁེ་ན་ཌ། ཨོ་སི་ཀྲི་ལི་ཡ་དང་ཉི་ཧོང་བཅས་ཀྱིས་མཁའ་དབྱིངས་ནས་རྒོལ་རྡུང་གཏོང་རྒྱུ་དེ་འབྲིང་དུས་རྒྱབ་སྐྱོར་ཡོད་མཛད་ཡོད་རེད། ཡུ་རོབ་མཉམ་འབྲེལ་ལྷན་ཁང་གི་སྲིད་འཛིན་ཌོ་ནལ་ཊ་སི་ཀིས་ཡུ་རོབ་མཉམ་འབྲེལ་གྱི་བདེན་པ་ལ་རྒྱབ་སྐྱོར་བཟོ་བར་ནག་ཤོག་ཚོས་ཀྱི་རྒྱབ་ལ་ལངས་རྒྱུ་ཡིན་གསུང་གི། བྱང་ཨ་ཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་ཇེན་སི་སི་ཊོལ་ཊེན་བྷར་གྱིས་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བཟོ་མཁན་ཚོ་ལ་ཉེས་པ་བཅད་དགོས་ཀྱི་རེད་གསུང་གི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡོད་པའི་རྒྱ་ནག་གི་རྒྱུན་བཞུགས་གཞུང་ཚབ་ཆེན་མོ་མཱ་ཧྥ་ཤུ་གིས་འབྲེལ་ཡོད་ཚང་མ་ལ་གཟབ་གཟབ་བགྱིད་རྒྱུ་འབོད་སྐུལ་བཟོ་དུས། 另一方面呢，我们也同安理会的各个成员 དོན་གཅོད་ལྷན་ཁང་གི་ལྷག་བསམ་རྣམ་དག་གི་གནས་སྟངས་ཇེ་སྡུག་འགྲོ་མི་ཕོད་པར་འབད་བརྩོན་བཟོ་བཞིན་ཡོད་པ་དེ་ལམ་ལྷོང་འགྲོ་བ་ལ་གནས་སྟངས་ཛ་དྲག་ཇེ་ཆེར་མི་འགྲོ་བར་གཟབ་གཟབ་བགྱིད་ཀྱི་རེད། སི་རི་ཡ་གི་གནད་དོན་དེ་ཆབ་སྲིད་འབྲེལ་བ་ཐོག་ནས་སེལ་ཐུབ་ཐབས་བགྱིད་ཀྱི་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཏ་རེས་ཀྱིས་ཚང་མ་ལ་རྒྱལ་སྤྱི་གི་ཁྲིམས་ལ་བརྩི་བཀུར་ཡོད་རྒྱུའི་ཉེན་བརྡ་གཏོང་གི། ར་ཤི་ཡའི་གཞུང་གིས་ར་ཤི་ཡ་གི་མནའ་ཤོག་ཐོག་ལོག་བསྐྱོད་ནས་དམག་འཁྲུག་ཐུག་རྒྱུའི་ཉེན་ཁ་ཡོད་པ་སྡིགས་ར་བསྐུལ་ཡོད་རེད། ད་འཛམ་བུ་གླིང་པས་ར་ཤི་ཡ་ཁ་དན་ཚིག་ལ་གནས་འོང་ན་བསམ་ལྟ་བསྡད་ཡོད་རེད། གོང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཡིན་ཁྱེད་ཚོ་རྫུ་ཐུབ་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀ་གི་རྒྱལ་ས་ལ་ཡོད་པའི་སྙན་གྲགས་ཆེ་བའི་རྙིང་ཞེན་ཤོག་ཁག་གི་ཆོས་རིག་ཐེབས་རྩ་ཁང་ཟེར་བས་རྒྱ་ནག་གིས་ཆོས་ལུགས་ལ་གནོད་སྐྱོན་ཐེབས་མང་གཏོང་བཞིན་ཡོད་པའི་གནད་དོན་སྐོར་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་ལྟར་ཡོད་འོས་ཀྱི་ཡིན། ད་རེས་ཀྱི་ཚོགས་འདུ་གཙོ་སྐྱོང་གནང་མཁན་ནི་རྒྱུན་སྲོལ་ཐེབས་རྩ་ཨེ་ཤེ་ཡ་ཞིབ་འཇུག་ལྟེ་གནས་ཀྱི་ཆབ་སྲིད་དབྱེ་ཞིབ་པ་ཨོ་ལི་པི་ཡ་ཨེ་ནོ་སི་ཡིས་གསུངས་དོན། ལི་པོ་ཀུང་འདས་གྲོངས་མ་ཕྱིན་པའི་གོང་གི་དུས་ཐུང་ནང་ཁོང་དང་ཐུག་འཕྲད་བྱུང་ཡོད་པ་དང་། སྐབས་དེར་ལི་པོ་ཀུང་གི་གདོང་ལ་ལྟ་སྐབས་གཟུགས་པོ་བདེ་ཐང་ཡིན་པ་ལྟ་བུ་ཡོད་པ་ལས་ཁོང་ལ་སྐྲན་ནད་ཕོག་པའི་རྣམ་པ་མཐོང་ཡས་མེད་པས། ཡིན་ནའང་ཁོང་འཚོ་སྡོད་སྐབས་ཉེས་རྡུང་དྲག་པོ་ཕོག་མྱོང་བ་དང་སྲོག་ལ་ཉེན་ཁ་ཡང་འཕྲད་མྱོང་ཡོད་པས། ཁོང་འདས་གྲོངས་ཕྱིན་པའི་རྗེས་ལ་འཕྲལ་མར་དབང་འཛིན་པས་ཕུང་པོ་མེར་སྲེག་བཏང་ཡོད་པས། དེ་དག་ཚང་མའི་ཐོག་ནས་དོགས་གཞི་ཆེན་པོ་མི་བྱེད་ཐབས་མེད་བཟོས་ཡོད་པའི་འགྲེལ་བརྗོད་དང་། ཡང་ཨོ་ལི་པི་ཡ་ཨེ་ནོ་སི་ཡིས་གསུངས་དོན། དགེ་རྒན་ཆེན་མོ་ལི་པོ་ཀུང་དང་རྒྱ་ནག་གི་དཔའ་མཛངས་ལྡན་པའི་མི་སྣ་མང་པོས་ལམ་གཅིག་གི་ཐོག་སྒེར་གྱི་རང་དབང་གི་ཆེད་དུ་འཐབ་རྩོད་བྱས་ནས། རྒྱ་ནག་མི་མང་གི་ཆོས་དད་རང་དབང་རྩོད་ལེན་བྱས་ཡོད་པ་རེད། ཡིན་ནའི་སྟབས་མི་ལེགས་པ་ཞིག་ལ། རྒྱ་ནག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རང་གི་སྲིད་དབང་རྒྱུན་མི་ཆད་པར་སྲ་བརྟན་གཏོང་བཞིན་ཡོད་པ་དེས་ཆོས་དད་རང་དབང་གི་སྟོང་ཆ་དེ་སྒོ་བརྒྱབ་བཞིན་ཡོད་པའི་འགྲེལ་བརྗོད་གནང་འདུག་རྒྱ་ནག་དམངས་ཀྱི་ཁེ་དབང་སྲུང་སྐྱོབ་བྱེད་མཁན་མི་སྣ་ཀྲང་ཧའེ་ཐའོ་ཡི་བཟའ་ཟླ་ལི་ཨེ་ཅེ་གིས་ལོ་3་ཡིན་པའི་ཕྲུ་གུ་བུ་དེ་མཉམ་ཁྲིད་བྱས་ནས་ཚོགས་འདུར་མཉམ་ཞུགས་བྱས་པ་དང་། ཉིན་དེའི་ཞིབ་འཇུག་ཚོགས་འདུའི་སྐབས་ཡང་བསྐྱར་ཁོ་མོས་འཛམ་གླིང་མི་མང་ལ་དཀའ་སྡུག་གི་ཉམས་ཉེས་ནང་ཚུད་པའི་ཁོ་མོའི་བཟའ་ཟླར་དོ་སྣང་དགོས་པའི་འབོད་སྐུལ་བྱས་ནས་བརྗོད་དོན། ང་ལ་ངའི་བཟའ་ཟླ་དགོས་ཀྱི་ཡོད་ལ། ངའི་ཕྲུ་གུར་ཡང་ཕྲུ་གུའི་པ་ཕ་དགོས་ཀྱི་ཡོད་པ་རེད་ཞེས་གསལ་སྟོན་བྱས་འདུག་སྤྱི་ལོ་1971་ལོར་སྐྱེས་པའི་ཀྲང་ཧའེ་ཐའོ་ནི་ཤིན་ཅང་ལ་གནས་སྡོད་བྱེད་མཁན་ཡེ་ཤུའི་ཆོས་དད་པ་ཞིག་ཡིན་པ་དང་། ཁོང་གིས་དྲ་ལམ་ཐོག་རྒྱ་ནག་གི་ཁྲིམས་འཛིན་དྲང་བདེན་དགོས་པ་དང་། ཤིན་ཅང་མི་རིགས་ཀྱི་ལས་དོན་ཟེར་བའི་རྩོམ་ཡིག་འགྲེམས་སྤེལ་བྱས་པར་བརྟེན་ནས། རྒྱ་ནག་དབང་འཛིན་པས་ཁོང་ལ་ཁྲིམས་ཆད་ བཙོན་འཇུག་ལོ་19་བཏང་ཡོད་པས། ད་ལྟ་ཤིན་ཅང་གི་བཙོན་ཁང་ནང་ཉེས་ཁྲིམས་འཁུར་བཞིན་ཡོད་པ་རེད། མ་གཞི་རྒྱ་ནག་ནང་དེ་འདྲའི་ཉེས་དོན་ནི་བཤད་ནས་བཤད་ཚར་ཡ་མེད་ཞེས་དང་། ཡང་ལི་ཨའེ་ཅེ་ཡིས་བརྗོད་དོན། ངས་ངའི་བཟའ་ཟླའི་ཆེད་དུ་སྡུག་བསྔལ་དང་ངུ་འབོད་བྱེད་ཀྱི་ཡོད་ལ། ངས་རྒྱ་ནག་གི་ས་གཞི་ཆེན་པོ་འདིའི་ཐོག་གི་རང་དབང་ཤོར་བའི་མིའི་ཆེད་དུ་ངུ་འབོད་བྱེད་ཀྱི་ཡོད་ཞེས་འགྲེལ་བརྗོད་བྱས་འདུག་ཚོགས་ཞུགས་མི་སྣ་ཚོས་ཁྱོན་ཡོངས་ནས་རྒྱ་ནག་ནང་གི་ཡེ་ཤུའི་ཆོས་དད་པ་དང་ཤིན་ཅང་ཡུ་གུར་ཁ་ཆེའི་ཆོས་དད་པ། བོད་ཀྱི་ནང་པའི་ཆོས་དད་པ། རྩ་རླུང་སྒོམ་སྒྲུབ་པ་བཅས་ལ་བཀག་སྡོམ་དང་རྒྱུན་རིང་གནོད་འཚེ་ཕོག་བཞིན་པའི་ཐད་བགྲོ་གླེང་བྱས་ཡོད་པ་རེད། རྒྱ་ནག་གི་ཆོས་དད་རང་དབང་ལ་ལྟ་ཞིབ་བྱེད་མཁན་སྒྲིག་འཛུགས་རྒྱ་ནག་རོགས་སྐྱོབ་ལྷན་ཚོགས་ཟེར་བའི་དབུ་འཛིན་བོ་ཤི་ཆུ་ཡིས་གསུངས་དོན། ཤིན་ཅང་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཅུན་གོ་ཡི་དབང་སྒྱུར་འོག་ཤིན་ཅང་ཡུ་གུར་གྱི་མི་མང་པོ་གུ་ལ་ཀ་ཟེར་བའི་སློབ་སྦྱོང་འཛིན་གྲྭར་སྐྱེལ་གྱི་ཡོད་པ་དང་། དེ་གར་ཤིན་ཅང་གི་མི་ཚོར་ཕག་ཤ་ཟ་རུ་བཅུག་པ་དང་། ད་དུང་སྒྲ་ཉན་ཡས་ཀྱི་འཕྲུལ་ཆས་ཆུང་ཆུང་རྣ་ཅོག་ལ་ཆུ་ཚོད་24་རིང་གྱོན་དུ་བཅུག་ནས། དེའི་ནང་གཟའ་འཁོར་གཅིག་གི་ཉིན་གྲངས་བདུན་རིང་གུང་ཁྲན་དམར་ཤོག་ཚོགས་པའི་དྲིལ་བསྒྲགས་ཉན་དུ་བཅུག་གི་ཡོད་པས། གནས་ཚུལ་དེ་འདྲའི་འོག་མི་ཧ་ཅང་མང་པོ་སྨྱོ་གི་ཡོད་པ་དང་། ཡང་ཁོང་ནས་ཁྱེད་རང་ནས་ཉིན་རེ་ཆུ་ཚོད་24་རིང་འཕྲུལ་ཆས་དེ་རྣ་ཅོག་ལ་བཞག་ནས་ཉན་པ་ཡིན་ན། རྒྱུན་མི་རིང་བར་ཁྱེད་རང་སྨྱོ་གི་རེད་ཞེས་ཁོང་ནས་གསལ་སྟོན་གནང་བཞག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཁང་གི་དབུ་འཛིན་གཞོན་པ་ཁི་རི་སི་ནི་ཡ་ཨ་རི་ཅ་ཡིས་གསུངས་དོན། རྒྱ་ནག་དབང་འཛིན་པས་ཆོས་ལུགས་དད་ལྡན་པ་ཚོར་གནོད་འཚེ་གཏོང་ཡས་དེ་ཧ་ཅང་ཚབས་ཆེན་ཞིག་ཆགས་ཡོད་པ་རེད་ཞེས་དང་། ཡང་རྒྱ་ནག་དབང་འཛིན་པས་ངོ་ཚ་ཞེ་ཁྲེལ་མེད་པའི་ཐོག་ནས་བཤད་དོན། རྒྱ་ནག་གི་མི་ཚོས་ཆོས་དད་རང་དབང་ལོངས་སུ་སྤྱོད་ཀྱི་ཡོད་པ་རེད་ཞེས་བཤད་ཀྱི་ཡོད་ན་ཡང་། ཡིན་ནའི་དེ་ནི་རྒྱ་ནག་དབང་འཛིན་པའི་བྱེད་ཐབས་ལྟར་ཆོས་དད་རང་དབང་ཟེར་བ་ལོངས་སུ་སྤྱོད་དགོས་ཀྱི་ཡོད་པ་ནི་སྤྱི་ཚོགས་རིང་ལུགས་ཀྱི་བྱེད་ཐབས་དེ་ཡིན་པ་དང་། དེ་ནི་རྒྱ་ནག་དབང་འཛིན་པས་སྤོབས་པ་ཆེན་པོ་བྱེད་པའི་རྣམ་པ་དེ་ཡིན། དེ་ཡང་མིའི་ཁེ་དབང་འདི་རྒྱལ་ཁབ་ཀྱིས་གསོལ་རས་གནང་གི་ཡོད་པ་དེ་ཡིན་པས། དེར་བརྟེན་རྒྱལ་ཁབ་ཀྱིས་ཁེ་དབང་དེ་དག་བཙན་འཕྲོག་བྱེད་ཆོག་པ་དེ་རེད། ཡང་ཁི་སི་ནི་ཡ་ཨ་རི་ཅ་ཡིས་གསུངས་དོན། ང་ཚོ་མི་ཚང་མས་ཤེས་དགོས་པ་ནི། འགྲོ་བ་མིའི་ཐོབ་ཐང་འདི་རྒྱལ་ཁབ་ནས་སྤྲད་པ་ཞིག་མ་ཡིན་པར། འགྲོ་བ་མིའི་ཐོབ་ཐང་ནི་རྒྱལ་ཁབ་ལས་འདས་པ་ཞིག་ཡིན་པས། དེར་བརྟེན་རྒྱ་ནག་སྲིད་གཞུང་གིས་འཇིགས་སྣང་བྱེད་དགོས་པ་དེ་གནད་དོན་དེའི་ཐོག་ཐུག་ཡོད་པ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་འདུག་ད་དུང་ཁོང་ནས་གསུངས་དོན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་ནག་གི་དྲང་སེམས་ཅན་གྱི་བཙོན་པའི་ཁྱིམ་མི་དང་མངོན་གསལ་གྱི་ཐུག་འཕྲད་གནང་ཡོད་པ་རེད། ཡིན་ནའི་ཐུག་འཕྲད་ཅིག་གིས་གནད་དོན་གྱི་རྩ་བ་ཐག་གཅོད་ཐུབ་ཐབས་མེད་ཀྱང་། ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་སྐུ་གཞོན་གྱིས་བྱེད་ཐབས་ཕྱག་བཞེས་གནང་ནས། གནོད་འཚེ་ཕོག་མཁན་དེ་དག་གི་ཆེད་དུ་རྒྱ་ནག་སྲིད་གཞུང་ལ་ཧ་ཅང་གསལ་བའི་རྣོ་ངར་ཆེ་བའི་གོ་བརྡ་ཞིག་སྤྲད་གནང་ཡོད་པ་རེད་ཞེས་ཁོང་ནས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ལ་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁ་རྩང་ཟླ་བ་4་པ་གི་ཚེས་24་ཉིན་མོ། མཚོ་སྔོན་ཡུལ་ཤུལ་ཁུལ་གྱི་མི་མང་ཚོ་གིས་ལོ་8་ཀྱི་སྔོན་ལ་སངས་རྒྱས་ཀྱི་གོད་ཆག་འོག་ཤུལ་རྫས་ཚོ་གི་དོན་ཆོས་ཕྱོགས་ཀྱི་མཛད་སྒོ་རྒྱ་ཆེ་ཙམ་སྤེལ་ཡོད་སྐོར། བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་ཏེ་ཡོད་འོས་རྒྱུ་ཡིན། སྙིང་རྗེའི་ལྷ་ལ་གསོལ་འདེབས་ཞུས་ཏེ་ཡུལ་ཤུལ་ཁུལ་དུ་4.14་ཉིན་མོ་དྲན་གསོ་ཞུས་འདུག་ཁམས་ཡུལ་ཤུལ་དུ་རང་བྱུང་གོད་ཆག་ས་ཡོམ་བརྒྱབ་སྟེ་མི་ལོ་8་ཧྲིལ་པོ་འཁོར་བའི་ཉིན། ཡུལ་ཤུལ་བ་བརྒྱ་ཕྲག་མང་པོ་འཛོམས་ཏེ་བསྔོ་སྨོན་གསུངས་འདུག་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་ཤིག་གིས་གསུངས་པ་ལྟར་ན། སྐྱེ་དགུ་དགོན་པར་མི་འབོར་ཆེན་པོ་འཛོམས་ཏེ་བསྔོ་སྨོན་གསུངས་ཡོད་པ་དང་། གཞན་ཡང་ཉིན་མོ་དེར་སྒ་སྐྱེ་དགུའི་བཀའ་བརྒྱུད་འདམ་དཀར་དགོན་པའི་ཉེ་འདབས་ཀྱི་རི་བོར་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཐང་ཆེན་པོ་བཤམས་པའི་མདུན་དུ། ཡུལ་མི་གཙོ་བོར་གྱུར་པའི་དད་ལྡན་པ་མང་པོས་མཇལ་དར་ཕུལ་ཏེ་གུས་པ་ཆེན་པོས་མཇལ་ཁ་ཞུས་པ་དང་། འདམ་དཀར་དགོན་པའི་དོལ་མོ་ཆོས་རྗེ་རིན་པོ་ཆེ་དབུ་བཞུགས་གནང་ཡོད་པ་རེད། འདས་པའི་ཉིན་ཤས་ནས་བཟུང་སྤྱི་ཚོགས་དྲ་རྒྱའི་ཐོག་ཡུལ་ཤུལ་དུ་ས་ཡོམ་སྐབས་འདས་གྲོངས་སུ་གྱུར་པའི་ཕུང་པོ་སྡེབ་ཏུ་བསྲེགས་པའི་པར་རིས་དང་། མཆོད་མེའི་པར་རིས། མ་ཎི་གཟུངས་སྔགས་དང་ཕྱག་རྒྱ་བྱས་པའི་པར་མཚོན་བཞག་སྟེ་དྲན་གསོ་ཞུ་མཁན་བོད་མི་ཁག་ཅིག་འདུག་པས། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཚོའི་སེམས་ཁོངས་སུ། བོད་ཁུལ་གྱི་ས་ཡོམ་གྱི་གོད་ཆག་ཆེན་པོ་བརྗེད་མེད་པ་མཚོན་ཐུབ་ཀྱི་འདུག་བོད་མི་ཞིག་གིས། ཕྱི་ཚེས་13་ཉིན་སྤྱི་ཚོགས་དྲ་རྒྱའི་སྟེང་ལ། སང་ཉིན་ནི་བརྗེད་ཐབས་མེད་པའི་4.14་ཡུལ་ཤུལ་ས་ཡོམ་མུན་ནག་གི་དུས་ངན་ཉིན། སྤུན་ཟླ་མང་པོའི་ཚེ་སྲོག་ཤོར་ཡོད་པར་བརྟེན། ང་ཚོ་ཚང་མས་དུས་དྲན་ཉིན་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་ངེས་པར་དུ་འཇུག་དགོས་ཞེས་སྐུལ་མ་ཞུས་འདུག་དྲ་རྒྱ་སྤྱོད་མཁན་བོད་མི་གཞན་ཞིག་གིས། 4.14་ཉིན་ནག་ཞེས་འབོད་དེ། གངས་ལྗོངས་མཐོ་སྒང་གི་གྲོང་ཚོ་སྟེ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ལ་ཉམས་རྒུད་ཀྱི་གོད་ཆག་ཤོར་བའི་ལོ་ནག་ སྤུན་ཟླ་མིང་སྲིང་ཁྲི་སྟོང་གི་ཚེ་སྲོག་གི་གསང་བ་ཤོར་བའི་ཟླ་ནག་ཤི་གསོན་འབུམ་ཕྲག་དུ་མས་སྐད་ངན་གྱི་འབོད་སྒྲ་ཐོས་པའི་ཞག་ནག་འཁེལ་བའི་སྐབས། དངོས་ཤུགས་བརྒྱུད་གསུམ་གྱི་རོགས་ཕན་གནང་མཁན་གྱི་མི་རིགས་ཡོངས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་། འདས་པོ་ཡོངས་ཀྱི་དུས་དྲན་ལ་རྣམ་དཀར་དགེ་བའི་བྱ་བར་འབད་དགོས་ཞེས་སྐུལ་མ་ཞུས་འདུག 2010་ལོའི་ཟླ་བ་4་པའི་ཚེས་14་ཉིན་ཡུལ་ཤུལ་ལམ་སྒ་སྐྱེ་རྒུ་མདོར་ས་འགུལ་ཨ་མི་རི་ཀའི་ས་གཞི་དཔྱད་རིག་ཁང་ལྟར་ན་ཤུགས་ཚད་6.9་དང་། རྒྱ་ནག་གི་ས་འགུལ་ལས་ཁུངས་ལྟར་ན་7.1་བརྒྱབ་ཡོད། གཞུང་འབྲེལ་ཐོག་མི་འདས་གྲོངས་སུ་གྱུར་བའི་ཁ་གྲངས་ནི་མི་3000་ཙམ་ཟེར་གྱི་ཡོད་ཀྱང་། ས་གནས་སུ་རོགས་པ་བྱེད་མཁན་དང་དང་བླངས་པ་ཚོས་མི་འདས་གྲོངས་ཕྱིན་པའི་ཁ་གྲངས་དེ་ལས་ལྷག་པ་ཡིན་པ་ཚོད་དཔག་བྱས་ཡོད་པ་རེད། ཡུལ་ཤུལ་ས་འགུལ་གོད་ཆག་བྱུང་བའི་སྐབས་འདས་གསོན་གཉིས་ཀར་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་ཚོས་རོགས་པ་བྱས་པ་མཐོང་རྒྱུ་ཡོད་པ་ནི་ནང་ཆོས་ཀྱི་བསླབ་བྱ་དང་མཐུན་ཞིང་། ས་གནས་ས་ཐོག་གི་དཀའ་སྡུག་འཕྲད་མཁན་ཚོར་ངལ་སེལ་དང་རེ་བའི་འོད་སྣང་སྦྱིན་པ་མ་ཟད། དགེ་སེམས་ཀུན་ནས་བསླངས་པའི་བྱ་འགུལ་གྱི་པར་རིས་དང་གནས་ཚུལ་ནི་མི་མང་པོའི་ཡིད་སེམས་འགུལ་ཐུབ་ཡོད་པ་རེད། ས་ཡོམ་བརྒྱབ་པའི་རྗེས་སུ་ཡུལ་ཤུལ་གྱི་བོད་མི་རྣམས་ཀྱི་མི་ཚེར་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་དང་། ལྷག་པར་དུ་ས་ཡོམ་བྱུང་ཚར་མཚམས་ཀྱི་སྐབས་སུ་བོད་མི་མང་པོ་དགུན་ཁའི་གྲང་ངར་ཁྲོད་གུར་ནང་སྡོད་དགོས་བྱུང་བ་སོགས་དཀའ་ཚེགས་རིམ་པ་མང་པོ་འཕྲད་ཡོད་པས། རྒྱ་ནག་གཞུང་གིས་དངུལ་གྱི་འགྲོ་སོང་མང་པོ་བཏང་སྟེ་ཡུལ་ཤུལ་བསྐྱར་དུ་འཛུགས་སྐྲུན་བྱས་པའི་གཞུང་འབྲེལ་ལས་གཞི་དེའི་ཁྱད་ཆོས་དང་། ས་གནས་བོད་མིའི་འཚོ་བར་ཕན་ཐོགས་མ་བྱུང་བ་ནི་ས་ཆ་བཙན་འཕྲོག་བྱས་པའི་མི་མང་གི་ངོ་རྒོལ་ཁག་ལས་གསལ་པོ་ཆགས་ཀྱི་ཡོད་པ་དང་། གཞུང་གི་འདོད་ཕྱོགས་དང་འཆར་གཞི་ལ་དཔག་པའི་བསྐྱར་དུ་འཛུགས་སྐྲུན་བྱས་པའི་གནས་ཚུལ་རིམ་པར་ཐོན་ཡོད་པ་རེད། ས་ཡོམ་བྱུང་སྟེ་ལོ་ངོ་5་ཕྱིན་པའི་རྗེས་སུ། ཨ་མི་རི་ཀའི་ཊའིམ་དུས་དེབ་ཀྱིས་ཡུལ་ཤུལ་སྐོར་ལ་གནས་ཚུལ་སྤེལ་བའི་འགོ་བརྗོད་ནི། རྒྱ་ནག་གཞུང་གི་གཟུགས་བརྙན་དང་མཐུན་པའི་སྒོ་ནས་བོད་པའི་གྲོང་ཁྱེར་འཛུགས་སྐྲུན་བྱས་པ་ཡུལ་ཤུལ་ཞེས་འཁོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚིགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་ཅིག་ཕྱོགས་བསྒྲིགས་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་6་ནས་12་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུན་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུན་ལ། བཞུགས་སྒར་ལ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་འཐུས་མི་ལྕམ་ཨེ་ལི་ན་རོ་སི་ཐེ་ནན་དང་ཀློ་ཌི་ཡ་ཏེ་ནི་གཉིས་སྐུ་འཁོར་བཅས་ཀྱི་ཉིན་གསུམ་རིང་གི་འཚམས་འདྲི་མཇུག་བསྒྲིལ་ཡོད་པ་དང་། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམ་གཉིས་བཞུགས་སྒར་ནས་ཐོན་ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་ཚེས་6་ཉིན་མོ་གཏོང་རྩིས་གནས་ཚུལ་དེ་ཡོད་རྒྱུ་ཡིན། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་ད་ལན་བཞུགས་སྒར་དུ་ཕེབས་པ་དེ་དམིགས་བསལ་ཅན་ཞིག་བྱུང་སྐོར་གསུང་བཞིན་འདུག་ཟླ་བ་འདིའི་ཕྱི་ཚེས་4་ནས་དེ་རིང་བར་ཨ་རིའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ལྕམ་ཨེ་ལེ་ན་རོ་སི་ལེ་ཏི་ནན་མཆོག་དང་། ལྕམ་ཀློ་ཌི་ཡ་ཊེ་ནི་ལགས་གཉིས་ད་ལན་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ཐེངས་དང་པོ་ཕེབས་པ་ཆགས་ཀྱི་ཡོད་པ་ལྟར། དེ་རིང་ཁོང་རྣམས་བཞུགས་སྒར་ནས་ཕྱིར་ལོག་མ་གནང་གོང་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཟུར་མཇལ་ཞིག་གནང་ཡོད་སྟབས། མཇལ་ཁ་གྲུབ་རྗེས་གསར་འགོད་པ་ཚོས་ཁོང་རྣམས་ལ་ད་ལན་གྱི་འཚམས་གཟིགས་ག་འདྲ་བྱུང་མིན་བཀའ་འདྲི་ཞུས་སྐབས། Well, we've just had a great time and ང་ཚོའི་ལས་རིམ་ཧ་ཅང་བཟང་པོ་བྱུང་ལ་སྣེ་ལེན་ཡང་གཟབ་རྒྱས་བྱུང་། ད་ལན་བཞུགས་སྒར་དུ་སླེབས་ཐུབ་པ་དེ་ནི་བསམ་ཡུལ་ལས་འདས་པ་ཞིག་བྱུང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་རྒྱུ་བྱུང་བ་དེས་ད་ལན་གྱི་ལས་རིམ་དེ་དེ་བས་དམིགས་བསལ་ཅན་ཞིག་ཆགས་སོང་ཞེས་གསུངས་སོང་། Than being in a very special place already. ཡང་གསར་འགོད་པ་ཚོས་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་བྱུང་བ་འདིའི་སྐོར་བཀའ་འདྲི་ཞིག་ཞུས་སྐབས། ལྕམ་ཨེ་ལེ་ན་རོ་སི་ལེ་ཏི་ནན་ལགས་ཀྱིས། It's always a delight when we get to share some special times with His Holiness. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ག་དུས་མཇལ་འཕྲད་ཞུ་རྒྱུ་བྱུང་ན་ཡང་དེ་ནི་དགའ་བ་དཔག་མེད་སྐྱེ་རྒྱུའི་དུས་ཚིགས་ཤིག་རེད། གང་ཡིན་ཞུས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྙིང་རྗེའི་ལམ་སྟོན་རྣམས་ནི་འཇིག་རྟེན་ཀུན་ཁྱབ་ཡིན་དུས། སྙིང་རྗེའི་ལམ་སྟོན་དེ་དག་ང་ཚོ་ཨ་རི་བ་ཚོ་དང་རང་དབང་འདོད་མཁན་ཚང་མར་འབྲེལ་བ་ཡོད་པ་ཞིག་རེད། ང་ཚོ་གྲོས་ཚོགས་འཐུས་མི་ཚོར་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་དང་ཕྱག་རྟགས་གནང་བ་རྣམས་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཞིག་ཡིན། དེ་ནས་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་བཀའ་མོལ་ཞུས་པའི་གནད་དོན་གཙོ་བོ་ཞིག་ནི། ཁོང་རྣམ་པའི་ཐུགས་འདོད་བཞིན་རང་སྲིད་རང་སྐྱོང་གི་གནད་དོན་འདིའི་སྐོར་རེད། བོད་ནང་སོ་སོའི་གནའ་བོའི་ལུགས་སྲོལ་དང་ རིག་གཞུང་། ལམ་ལུགས། སྐད་ཡིག་བཅས་པར་གུས་བརྩི་ཞུས་པའི་ཐོག་ནས་སྲུང་སྐྱོབ་ཡོང་ཐབས་དེ་རེད་ལ། ང་ཚོའི་རེ་བ་ཡང་དེ་དེ་བཞིན་ཡིན། ང་ཚོས་ཨ་རིའི་གྲོས་ཚོགས་ནང་དུ་ཡང་བོད་ནང་གི་བོད་མི་ཚོར་རྒྱ་ནག་གི་གཉའ་གནོན་དང་འཇིགས་སྣང་འོག་གནས་མི་དགོས་པར། སོ་སོའི་ཆོས་དང་རིག་གཞུང་བཅས་པ་སྲུང་སྐྱོབ་ཡོང་ཆེད་གྲོས་འཆར་ཁག་ཅིག་འདོན་སྤེལ་ཞུས་ཡོད་རེད་ལ། གྲོས་ཚོགས་དེ་ཡང་དེ་འདྲ་ཞིག་གི་ཆེད་དུ་ཡིན་དུས། རྒྱ་ནག་གཞུང་གི་ངོས་ནས་ཀྱང་བོད་མི་རྣམས་ལ་འཇིགས་སྐུལ་བྱ་རྒྱུ་མཚམས་འཇོག་གིས། བོད་མི་རྣམས་རང་དབང་གི་ཐོག་ནས་སོ་སོའི་ཆོས་ལ་དད་མོས་ཞུ་ཆོག་དགོས་པ་མ་ཟད། རིག་གཞུང་རྣམས་གཅེས་འཛིན་བྱ་རུ་བཅུག་དགོས་ཀྱི་རེད་ཅེས་གསུངས་སོང་། The Chinese should not fear the people of Tibet and should give them the freedom to express their religion and respect their traditions. ད་ལན་སྐུ་ཚབ་རྣམས་བཞུགས་སྒར་དུ་བཞུགས་ཡུན་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུས་གཙོས། བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་ཀྱི་དཔེ་མཛོད་ཁང་། བོད་ཕྲུག་ཁྱིམ་སྡེ་བཅས་པར་གཟིགས་སྐོར་དང་འབྲེལ་ཡོད་རྣམས་དང་མཇལ་འཕྲད་གནང་གི་ཡོད་སྟབས། སྤྱི་ཡོངས་ཀྱི་མཛད་འཆར་གང་འདྲ་བྱུང་མིན་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ནས་ངོ་སྤྲོད་གནང་གསལ། ཞེ་དྲག་ཡག་པོ་བྱུང་སོང་། དེ་ནས་ཁ་སང་བོད་ཁྱིམ་ལ་ཡ་གཟིགས་སྐོར་ཞུས། དེ་རྗེས་ལ་ཡ་དགོང་དག་ཟློས་གར་ཡི་གེ་ལ་ཡ་རིག་གཞུང་འཁྲབ་སྟོན་དང་གསོལ་ཚིགས་འདུག་སེ་དེ་སྐབས་ལ་ཡ་དེ་ཚོ་རྣམ་པ་ཚང་ཕེབས་ཤག་ད་རེས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་མཇལ་ཁ་ལྷོད་ལྷོད་བྱེད་བྱས་པའི་ལྷོད་མཇལ་རྒྱུན་རིང་པོ་གནང་། བར་དུ་བཀའ་མོལ་བཀའ་བསྡུར་ཞེ་དྲག་ཡག་པོ་བྱུང་སོང་། སྤྱི་འཐུས་ཁོ་རང་ཚོ་ཞེ་པོ་ཞིག་རྦད་དེ་འདོད་པ་ཚིམ་པ་འདྲ་པོ་ཞིག་ཆགས་སོང་ལ། ད་བོད་དོན་ཐོག་ལ་ཡང་མུ་མཐུད་བྱས་ཅིག་ཞབས་ཕྱི་ཞུ་གི་ཡིན། རོགས་པ་བྱེད་ཀྱི་ཡིན་ཟེར་བྱས་སྐུ་མདུན་ལ་ཞལ་བཞེས་ཕུལ་སོང་། ད་ལྟ་སྲིད་སྐྱོང་ལ་དེ་འདྲ་ཞིག་བྱས་ཁས་ལེན་རོགས་བྱས་སོང་། དེ་འདྲ་ཡིན་དུས་ཡག་པོ་ཞེ་པོ་ཞིག་བྱུང་སོང་། ད་ལྟ་ཁོང་ཚོ་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་ད་དེ་གྲོས་ཚོགས་འཐུས་མི་གི་ད་གཞུང་འབྲེལ་སྐུ་ཚབ་དེ་ཆགས་ཀྱི་ཡོད་རེད། བྱེད་དུས་ཡང་ཐག་ཆོད་བྱུང་སོང་ཞུ་བ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་ད་ལན་བཞུགས་སྒར་དུ་མ་ཕེབས་གོང་བྱང་ཀོ་རི་ཡ་དང་ཐེ་ཝན་ལ་ཡང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མི་རིགས་ཁྲིམས་འཛིན་34པ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་མདུན་བཅར་ཡོད་སྐོར། བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་གྱི་ནང་དོན་ལ། ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་སྲོག་ཤིང་རྒྱལ་དབང་སྨན་རིའི་ཁྲི་འཛིན་34པ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གསར་མཇལ་ཞུས་གནང་སོང་། སྤྱི་ལོ་2018ཟླ་བ་དང་པོའི་ཚེས་1ཉིན་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་ཤེས་ལྡན་སྨན་རི་གླིང་དུ་ཞྭ་དཀར་བསྟན་པའི་སྲོག་ཤིང་རྒྱལ་བ་སྨན་རིའི་ཁྲི་འཛིན་34པའི་ཟན་བརྟག་སྒྲིལ་བའི་འབྲས་རྟགས་སུ། སྨན་རིའི་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་མོ་ཨ་མདོ་ཤར་པ་དྲང་སྲོང་ཟླ་བ་དར་རྒྱས་མཆོག་སྨན་རི་མཁན་ཆེན་དུ་གཏན་འབེབས་བྱུང་བ་དང་། སྤྱི་ཟླ་2པའི་ཚེས་20འམ་ལོ་གསར་ཚེས་5ཉིན་ཁྲི་འདོན་གནང་ཡོད་པ་ལྟར། དེ་རིང་སྐུ་ཉིད་སྨན་རི་ཁྲི་འཛིན་པར་གསར་དུ་ཕེབས་པའི་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་གསར་མཇལ་ཞུ་བར་ཕེབས་འདུག་པ་དང་། མཇལ་ཁ་དང་འབྲེལ་བའི་སྐོར་ལ་རིན་པོ་ཆེ་ལ་བཀའ་འདྲི་ཞིག་ཞུས་སྐབས། ང་ཚོ་ཡང་འདི་ན་དེ་རིང་མཇལ་ཁ་རང་རེད་མ་གཏོགས་ཅིག་དམིགས་བསལ་གྱི་ཅིག་དེ་ཞུ་འདོད་ཡ་དང་འདི་འདྲ་གང་ཡང་ཡོད་མ་རེད། ད་ང་རང་སྨན་ཁྲི་འཛིན་34པའི་གི་ད་ཅིག་མིང་དེ་ངའི་མགོ་ལ་སླེབས་ནས་ད་དེ་སྐུ་མདུན་ལ་མཇལ་ཁ་ཞིག་རག་ན་སོ་སོ་བསོད་བདེ་བསོད་ནམས་རེད་བསམ་ནས། ཨ་ནི་དེ་རིང་མཇལ་ཁ་ཞུ་ཡས་རེད་མ་གཏོགས་ཟེར་དེ་ལ་ཅིག་དམིགས་བསལ་ཅིག་སྐུ་མདུན་ལ་སྙན་སེང་ཞུ་འདོད་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་སྐུ་མདུན་གྱི་ནི་ང་ཚོ་ད་ཁོང་རེ་དེ་རིང་གར་གར་གནང་སོང་པ་ན། བོན་པོ་ད་སྤྱི་བཏང་གི་བསླབ་པ་སློབ་གཉེར་ཐོག་ནས་ཡག་པོ་འདུག་ཟེར་དེ་རིགས་རྗེས་སུ་ཡི་རང་བྱེད་ཀྱི་ཡིན། སྤྱི་བཏང་གི་ད་ཆུང་ཆུང་མ་ཡིག་ཡོད་རེད་བ། མ་ཆེན་མ་ཆུང་ལ་ཡ་དེ་ཚོ་ལོ་རྒྱུས་ཤེས་མཁན་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡོད་རེད་ཟེར་ནས་ག་ད་གསུངས་འདུག་དེ་ནས་ད་སྤྱི་བཏང་ཉི་མ་རྡོ་རྗེ་གདན་དང་འདི་ཚོ་ལ་བོན་པོ་གྲྭ་པ་དགེ་བཤེས་རྣམ་པ་དེ་ཚོ་ཕེབས་ནས་ཨ་ནི་དག་ས་དང་དེ་ཚོ་དཔེ་ཡག་པོ་བྱུང་སོང་། སྤྱི་བཏང་གི་ད་ང་ཚོ་ཀྱི་ནམ་རྒྱུན་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་ད་ཅིག་གཞུང་ཆེན་ལ་སློབ་གཉེར་བྱས་ནས་དེ་ཚོ་དེ་ལ་གལ་ཆེན་པོ་རེད་ལབ་ནས་འདི་འདྲས་ཅིག་ཨ་ནི་གསུངས་འདུག་དེ་ནས་ད་ཁོང་རེ་ད་རྗེས་སུ་ཡི་རང་ད་བོན་པོ་གི་ད་ཅིག་མི་རིགས་ཁྲི་འཛིན་གདམ་སྟངས་ཡིན་ན་དེ་ཚོ་ཚང་མ་དེ་ཅིག་ད་ཅིག་དཔེ་ཡག་པོ་རེད་འདུག་རྗེས་སུ་ཡི་རང་ཡོད་ཟེར་དེ་འགྲོ་སྟངས་ད་ཅིག་ལས་རུང་འགྲོ་སྟངས་ཡིན་ན་དེ་འདྲས་ཡག་པོ་འདུག་དེ་འདྲས་གསུངས་འདུག་དེ་ནས་ད་སྤྱི་བཏང་གི་བསླབ་པ་སློབ་གཉེར་ཐོག་ལ་ཞུ་ནམ་རྒྱུན་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་གཞུང་ཆེན་ལ་སློབ་གཉེར་བྱས་ཏེ་འབད་བརྩོན་བྱེད་དགོས་ཀྱི་འདུག་ལབ་ནས་ད་དེ་རྗེས་ང་ཚོ་སྤྱི་བཏང་གི་རྒྱ་གར་སྨན་རི་དགོན་པ་དང་བལ་ཡུལ་ནས་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ཡོད་རེད། འོ་འདི་གཉིས་ནས་ག་འདྲས་བྱེད་ཀྱི་འདུག་ཟེར་འདི་ཡང་སྔ་མ་རང་འཇགས་ནང་བཞིན་འགྲོ་གི་ཡོད་ལབ་ནས་འདི་འདྲས་ཅིག་ཡར་ཞུས་ཡིན། དེ་འདི་ག་ལ་ད་དེ་ཡག་པོ་འདུག་འདི་འདྲས་སོང་སོང་འདིའི་ཐོག་ལ་བསླབ་པ་སློབ་གཉེར་ཐོག་ལ་ནས་འདི་ནས་འགྲོ་ཐུབ་ན་ཡག་པོ་རེད། ད་ལྟ་རྡོག་རྡོག་དེ་དེ་འདྲས་རེད་འདུག་ལགས་སོ། སྨན་རི་ཁྲི་འཛིན་34པ་འདེམས་ཐོན་གནང་ཕྱོགས་དང་འབྲེལ་བའི་ཐད་སྐྱབས་རྗེ་སྨན་རིའི་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གིས་དབུས་པའི་བོད་ཕྱི་ནང་གི་བོན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་དང་། གནད་ཡོད་མི་སྣ་མང་པོས་བཀའ་གྲོས་ཡུན་རིང་གནང་བའི་མཐར། སྔར་སྲོལ་བཞིན་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་ཤེལ་ལྡན་སྨན་རི་གླིང་དུ་གནང་གཏན་འཁེལ་ཡོད་སྟབས། སྔར་སྲོལ་གྱི་གནང་ཕྱོགས་འདིའི་ཐད་ལ་དེ་སྔོན་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སུ་བཀའ་འདྲི་ཞུས་པ་ཞིག་སླར་ཡང་གསན་རོགས་གནང་། སྔོན་མ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་སློབ་མ་རིན་ཆེན་རྒྱལ་མཚན་ལ་ཅིག་ད་ཁྱེད་རང་ངེད་ཀྱི་རྒྱལ་ཚབ་དེ་བྱེད་དགོས་རེད། དེའི་གཞུག་གུ་ལ་ནི་དགོན་པ་འདིའི་ནང་ལ་ཡོད་པའི་མཚན་ཉིད་རབ་འབྱམས་གང་རེ་ཡིན་པ་ཡིན་ན་དེ་ལྷ་དང་སྲུང་མ་བསྐོས་ནས་སྟ་རེ་བསྒྲིལ། སྟ་རེ་བསྒྲིལ་ཚར་བའི་གཞུག་གུ་ལ་ཨ་ནི་སུ་བོས་པ་ཡིན་ན་དེ་གིས་ངའི་རྒྱལ་ཚབ་བྱེད་དགོས་རེད། དེ་ལ་ཨ་ནི་ཅིག་ཡང་ལྷ་དང་སྲུང་མ་དེ་ཚོ་གིས་གདོང་འདྲུ་བྱེད་ཀྱི་རེད་གསུངས། དེ་གསུངས་ཡོད་དུས་ད་ང་ཚོ་དེ་གཞི་བཞག་གི་ཐོག་ནས་དེ་རིང་གནང་སྟངས་དེ་དེ་གནང་བ་རེད། ཡིན་ན་ད་ཡུལ་དུས་གནས་བབ་ཀྱི་ཐོག་ནས་གཙོ་བོ་ད་ང་ཚོ་དེ་ལ་གདན་ས་དཔལ་ཤེལ་ལྡན་སྨན་རི་གླིང་དང་བལ་ཡུལ་ལ་ཁྲི་བརྟན་ནོར་བུ་རྩེ་དགོན་པ་གཉིས་མ་གཏོགས་ད་ཅིག་བཤད་གྲྭ་ཡོད་ས་དེ་མེད་རེད། དེའི་གི་ཨ་ནི་དགེ་བཤེས་རྣམ་པ་ད་ཅིག་མཚན་ཐོ་དེ་བསྡུས། དེའི་ནང་ནས་ཨ་ནི་ཅིག་གོ་སྐབས་ཅིག་ཕུལ་ནས་ད་སོ་སོ་རང་རང་གི་ཡང་ད་མ་འོངས་པ་ལ་འགན་ཆེན་པོ་འཁུར་དགོས་ཀྱི་ཡོད་དུས་དེ་ཚོ་ཅིག་ད་ཐོབ་དང་མི་ཐོབ་འཇོན་དང་མི་འཇོན་དེ་འདྲའི་གནས་སྟངས་ཡོང་གི་ཡོད་པ་ཡིན་ན་ད་སོ་སོ་བསམ་བློ་གཏོང་ཡག་གི་ཆེད་དུ་ཅིག་དགོངས་པ་ཞུ་ཡག་གི་གོ་སྐབས་ཅིག་ཕུལ་ནས་མཐའ་མ་དེ་ལ་ད་ཅིག་དགེ་བཤེས་61གི་མཚན་གཞུང་དེ་ད་དེ་རིང་སྟ་རེ་དེ་བསྒྲིལ་བ་རེད། ད་དེ་སྟ་རེ་བསྒྲིལ་དུས་ཨ་ནི་དཔལ་ཤེལ་ལྡན་སྨན་རི་གླིང་ལ་ཐུགས་འགན་བཞེས་མཁན་དེ་སྨན་རི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་དང་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་མཁན་རིན་པོ་ཆེ་བསྟན་པ་གཡུང་དྲུང་རྣམ་གཉིས་རེད། དེ་ནི་དེ་ཚོ་གིས་ད་ཐུགས་འགན་བཞེས་ནས་ད་སྟ་རེ་རིམ་པ་དེ་གཉིས་སུ་བསྒྲིལ། ཨ་ནི་མཐའ་མ་དེ་ལ་ད་ཐོན་ཡོང་བ་རེད། ཐོན་པ་དེ་ད་དེ་རིང་དགེ་བཤེས་ཟླ་བ་དར་རྒྱས་ལགས་ཐོན་པ་རེད། ད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་གི་ནུབ་བུར་ཁུལ་འཁོར་ཡོངས་ལ་འཇིགས་རྐྱེན་སློབ་ཕྲུག་30་27ཐེ་ཉིན་གྲངས་30ལ་སྲོག་སྐྱོན་ཕོག་ཡོད་པའི་གནས་ཚུལ་གསན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་འདས་པ་ལ་ཐུགས་སྨོན་དང་། མངའ་སྡེ་སྤྱི་ཁྱབ་ཀྱིས་ནང་མི་ཚོ་ལ་ཐུགས་གསོ་གནང་ཡོད་རེད། དེ་ཚེས་ཀྱི་རྐྱེན་གནས་ཚུལ་རྒྱས་པ་གི་ཐོག་མ་མཐུད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྗེས་ལ། ཟླ་བ་4པ་གི་ཚེས་7ཉིན་མོ་བཞུགས་སྒར་རྡ་རམ་ས་ལ་ལ་བོད་དང་རྒྱ་གར་གྱི་སྨན་ཁང་ཁག་གི་འཕྲོད་བསྟེན་མི་སྣ་ཚོ་གིས་ས་གནས་མི་མང་ལ་སྨན་དང་སྨན་རིན་མི་ལེན་པར་འཕྲོད་བསྟེན་བརྟག་དཔྱད་ཀྱི་རྗེས། འཛམ་གླིང་གི་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཡོད་པ་རེད། ནིའུ་ཡོག་གྲོང་ཁྱེར་ནང་རྒྱལ་སྤྱི་གི་བོད་རང་བཙན་ལྷན་གྱི་སློབ་ཕྲུག་ཚོ་གི་སྒྲིག་འཛུགས་ཀྱི་གདུང་སེམས་མཉམ་སྐྱེད་ཚོགས་འདུ་ཐེ་ཝན་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཐོབ་ཐང་བཙན་ཁྱེར་ལིན་ཧྥེ་ཧྥེན་དང་ཚེས་7ཉིན་མོ་ཐུག་འཕྲད་མཛད་ཡོད་པའི་གནས་ཚུལ་ཐོན་ཡོད་རེད། ཚེས་9ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀ་གི་སྙན་གྲགས་ཅན་གྱི་གཙུག་ལག་སློབ་གྲྭ་ཨེ་མོ་རི་ནང་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་སྐོར་གསུང་བཤད་དང་། ཚེས་10ནས་ཨ་མི་རི་ཀ་གི་རྒྱལ་ས་ནང་མཛད་འཕྲིན་སྐྱོང་གནང་མཛད་བཞིན་ཡོད་རེད། སྲིད་སྐྱོང་གི་མཛད་འཕྲིན་རྒྱ་ཆེ་གཟིགས་ཁྱེད་ཉི་མ་རེ་རེ་གི་མཛད་འཕྲིན་སྐོར་འོས་ཐུག་ཐོག་མི་འགི་ཡིན་ནས། ཚེས་12ཉིན་མོ་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་གསར་འགོད་པ་དང་བློ་གྲོས་ཚོགས་པ་དང་མཇལ་འཕྲད་གནང་ཡོད་པ་ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་གྱི་ནང་དོན་དེ་གི་རྗེས་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་གཞུང་འབྲེལ་མཛད་དོན་ཆེད་ཕེབས་ནས་ཉིན་གསུམ་པ་ཁ་སང་ཕྱི་ཚེས་12ཉིན་གསར་འགོད་པར་ཐུག་འཕྲད་དང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་མཇལ་མོལ་སོགས་ཀྱི་མཛད་འཆར་ཡོད་པའི་སྐོར་འདི་ག་VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་སྣེ་ཁྲིད་སྐབས་གསུངས་ཡོད་པར་སོང་། དེའི་སྐོར་ཞིབ་ཕྲ་སྲིད་སྐྱོང་མཆོག་དང་ལྷན་དུ་བཅར་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་གནས་འདྲི་ཞུ་གི་ཡིན། ད་ལྟ་གོང་དུ་ཞུ་བ་གཞིར་བཟུང་རེད། སྐུ་ངོ་ད་དེ་རིང་སྐུ་ངོ་སྲིད་སྐྱོང་མཆོག་ནས་ཡང་གསར་འགོད་པར་ཐུག་འཕྲད་དང་དེ་འདྲའི་བཀའ་མོལ་ག་རེ་གནང་ཡོད་ན་ལོ། ལགས། ད་རང་སྔ་དྲོ་ང་ཚོ་གསར་འགོད་པ་གསུམ་ཝ་ཤིང་ཊོན་པོ་སི་ཀྱི་ཁོ་རང་ཚོ་རེད། བྱེད་དུས་ཙམ་པ་དེའི་སྐབས་ལ་ཡ་ད་ཤུགས་ཆེ་བ་དེ་ཨ་ནི་འདིར་ཕེབས་དགོས་ཡ་རྒྱུ་མཚན་དེ་ཚོ་སྐོར་ལ་ཡ་བཀའ་འདྲི་གནང་སོང་། ཨ་ནི་ད་ག་ནང་བཞིན་ང་ཚོའི་ད་ལྟ་རྒྱུ་མཚན་དེ་ཚོ་ད་དེ་ལ་ཡ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཡས་ཀྱི་དེ་ཚོའི་མཇུག་གནོན་ཞུ་ཡས་དང་ད་ག་ནང་བཞིན་ཅིག་བར་ལམ་ཨ་རི་སྲིད་གཞུང་ནས་ཕྱག་དངུལ་དཔལ་འབྱོར་གྱི་ས་ཐོག་རོགས་སྐྱོར་དེ་སྔོན་ལས་སྔོན་མ་ལས་ལྷག་གནང་ཡོད་རེད། དེ་ཚོ་ཐུགས་རྗེ་ཆེ་ཞེས་དང་ཆབས་ཅིག་ལ་ཡ་ད་བོད་པའི་གནད་དོན་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཡང་ཅིག་གི་ཨ་རིའི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་ཨ་ནི་འདི་བ་ལ་ཡ་ཅིག་གི་ད་ལྟ་བློ་གྲོས་ཚོགས་ཆུང་ཟེར་གྱི་འདུག་ལ་ཐིང་ཊེང་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཡང་ཅིག་གོ་རྟོགས་སྤེལ་དང་གསལ་འདེབས་ཞུ་ཡ་ལ་སོགས་པ་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་ཐོག་ལ་ཡ་ཕེབས་པ་ཞིག་གསུངས་སོང་། དེ་ནས་ཁོང་ཚོས་ཅིག་ཡང་བོད་ནང་གི་ད་ལྟ་ཆོས་ལུགས་ཀྱི་ཐོག་གི་གནས་སྟངས་དེ་ཚོ་མཚོན་པའི་ཨ་ནི་བོད་མིའི་གནས་སྟངས་སྤྱིའི་ཐོག་ལ་ཡང་བཀའ་འདྲི་གནང་སོང་། ད་ག་ནང་བཞིན་ཅིག་བལ་ཡུལ་གྱི་གནས་ཚུལ་སྐོར་ལ་བཀའ་འདྲི་གནང་གི་འདུག་ཆབས་ཅིག་ལ་ཡ་ཅིག་རྒྱ་གར་ནང་ལ་ཡ་བོད་མི་ཚོས་རྒྱ་གར་ལ་གནས་སྡོད་བོད་མི་ཚོས་ཨ་ནི་རྒྱ་གར་མི་སེར་བྱེད་ཕྱོགས་སྐོར་ལ་ཡ་ཨ་ནི་ཡང་བསམ་ཚུལ་དང་དེ་ཚོ་ག་འདྲ་ཡོད་མེད་དེ་ཚོ་སྐོར་ལ་བཀའ་འདྲི་གནང་སོང་ཨ་ལ། དེ་ཚོ་ནང་ལ་ཕར་དེ་ཚོ་ད་གསལ་བཤད་དང་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། ལགས་ལགས་སོ། ད་ཉིན་གསུམ་པའི་སྐབས་ལ་ཡ་ད་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ད་འཐུས་མི་མི་སྣ་སུ་དང་སུ་མཇལ་འཕྲད་གནང་ཡོད་ན་ལོ། གྲོས་ཚོགས་ཀྱི་འཐུས་མི་ད་གྲོས་ཚོགས་ད་རེས་ཤུགས་ཆེ་སྟབས་ཀྱིས་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་ཚོ་མཉམ་དུ་མཇལ་འཕྲད་ཞུ་གི་ཡོད་རེད། བྱེད་དུས་ཙམ་པ་ད་ལྟ་ང་ཚོ་ཕྱི་འབྲེལ་སྡེ་ཚན་གྱི་ཨ་ནི་ཚོགས་ཆུང་གི་ཚོགས་གཙོ་བོབ་ཀོ་ཀར་མཆོག་མཇལ་འཕྲད་ཞུས་པ་རེད། དེ་ནས་ཕིལིབ་ཌེན་ཞུ་མཁན་ཁོང་མཇལ་འཕྲད་གནང་བ་རེད། དེ་ནས་ད་ལྟ་ང་རང་ཚོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་དང་ཇིམ་མེག་གྷ་ཝན་ཡོད་པ་ལོ། ལགས་རེད། ཁོང་རྣམ་ཚོ་བྱས་ད་ལྟ་ཨི་ལི་ཡ་ན་དང་དེ་ནས་སི་ཊིབ་ཆེ་པཊ་ཞུ་མཁན་ད་ལྟ་ཐའེ་ཝན་གྱི་ཐོག་ལ་ཡ་ཁོ་རང་ཡང་དམིགས་བསལ་གྱི་ཐུགས་སྣང་གནང་མཁན་ཅིག་ཡོད་རེད། འོ་དེ་ཚོའི་ཐོག་ལ་ཡ་ང་ཚོས་ད་རེས་ཅིག་ཞུས་བྱས་དེ་ལྟ་བུ་བྱུང་སོང་། ལགས་ལགས་སོ། ད་ལྟ་ཁོང་ད་ལྟ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ཡ་བཅར་རེས་ཀྱི་དཔོན་རིགས་དང་མཇལ་འཕྲད་བྱུང་ཡོད་རེད་པས་ལོ། ལྷན་ཁང་ནང་ལ་མ་རེད། ལགས་སོ། ཡིན་ན་ཡང་ཕྱི་སྲིད་དང་ད་ག་ནང་བཞིན་ད་ལྟ་གནད་ཡོད་ཀྱི་མི་སྣ་མང་པོ་མཉམ་དུ་ལས་བྱེད་དེ་དཔེ་ཡག་པོ། སྔོན་མ་ང་ཚོ་ཐོག་མའི་ཆ་ལ་ཡང་གནད་ཡོད་མི་སྣ་གཉིས་མ་གཏོགས་མཇལ་འཕྲད་གནང་ཡས་ཀྱི་འཆར་གཞི་གང་ཞིག་ཡོད་མ་རེད་དེ། དངོས་སུ་ཕེབས་དུས་ཙམ་པ་ལ་ཡ་ཨེ་ཤི་ཡ། ཤར་ཨེ་ཤི་ཡ། ལྷོ་ཨེ་ཤི་ཡ། སྡེ་ཚན་མང་པོ་གི་ལས་བྱེད་དང་གནད་ཡོད་མི་སྣ་ཚོ་མཇལ་འཕྲད་དཔེ་ཡག་པོ་བྱུང་སོང་ཨ་ལ། འདི་གཅིག་བྱུང་བ་རེད། ཁ་ཚ་དམིགས་བསལ་གྱི་འདི་འདྲ་བློ་གྲོས་ཚོགས་ཆུང་། གོང་དུ་ད་ལྟ་སྐུ་ངོ་འདི་གསུངས་སོང་། ད་ཐེངས་འདི་ཨ་མི་རི་ཀའི་ནང་ཅིག་ཐིང་ཊེང་ཞུ་གི་ཡོད་རེད། ད་ག་བོད་པས་ཟེར་ན་བློ་གྲོས་ཚོགས་ཆུང་སོང་། ད་ལྟ་བློ་གྲོས་ཚོགས་ཆུང་མཉམ་ལ་སུ་སུ་ཕེབས་ཡོད་རེད། ད་འདི་གཅིག་གིས་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་རེད་ཀྱི་ཡང་ཁྱད་པར་ག་འདྲ་རེད་ཅེ་ན་ལོ། ཁོང་ཚོ་མཉམ་པོ་བཀའ་མོལ་ག་རེ་བྱུང་ཡོད་ན་ལོ། ཨོ། བློ་གྲོས་ཚོགས་ཆུང་འདི་ནང་ལ་ད་ཁོ་ཚོ་སྡེ་ཚན་མང་པོ་ནས་མི་ད་ཕལ་ཆེར་30 40ཅིག་ཕེབས་ཤག་ལགས་སོ། བྱེད་དུས་ད་གཙོ་བོ་ད་ལྟ་བརྗོད་གཞི་དེ་ཚོ་མང་ཆེ་བོད་དོན་དང་འབྲེལ་བ་ཡོད་པའི་སྐོར། རྒྱ་ནག་དང་བོད་ཀྱི་གནས་སྟངས་སྐོར། བོད་ཡིག་རྒྱ་གར་དང་བོད་ཀྱི་གནས་སྟངས། རྒྱ་ནག་བོད་ཨ་ནི་རྒྱ་གར་ད་དེ་འདྲས་ཀྱི་བར་ལམ་རྒྱ་ནག་གི་ནང་གི་འཕོ་འགྱུར་ཤུགས་ཆེན་པོ་རུ་ཡོང་བསྡད་ཀྱི་ཡོད་དུས་དེ་ཚོའི་ཐོག་ལ་ཡ་སྤྱི་ཡོངས་ཀྱི་ཨ་ནི་ཡང་ཅིག་གནས་སྟངས་དང་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་སྐོར་ལ་ཡ་ཁོ་རང་ཚོ་བཀའ་འདྲི་གནང་། དཔལ་ལྡན་སྲིད་སྐྱོང་མཆོག་གི་དགོངས་ཚུལ་དང་གཟིགས་ཚུལ་དང་དེ་ཚོ་བཀའ་གནང་སོང་ཨ། ལགས་ལགས། དེ་དུས་ཞེ་དྲག་ཁོ་རང་ཚོས་དགའ་པོ་ཞེ་པོ་བྱས་གནང་བ་ཡག་ཐག་ཆོད་བྱུང་སོང་། ད་མཐའ་སྡོམ་ཅིག་ད་བློ་གྲོས་ཚོགས་ཆུང་མཁས་པ་ཚོས་ཀྱིས་གསུངས་པ་བྱས་ན་ད་ལྟ་བོད་དོན་འགྲིག་འཇགས་ཡོང་ཡ་ལ་ཁོང་ཚོའི་ངོས་ནས་ད་ཐབས་ལམ་ཅིག་ག་རེ་རེ་ཅིག་བཤད་ཀྱི་ན་ལོ། ད་དུང་ད་རེས་སྤྱི་ཡོངས་ཀྱི་དཔེར་ན་ད་ལྟ་སྔོན་མ་ཡིན་པ་ཡིན་ན་བོད་དོན་གནས་སྟངས་འདི་ཅིག་འགྲོ་བ་མིའི་ཐོབ་ཐང་གི་བཟོ་འདྲ་ཅིག་སྒང་ལ་ཡ་གནས་བབ་དེ་འདྲ་ཅིག་སྒང་ལ་ཡ་ཅིག་སླེབས་བསྡད་ཀྱི་འདུག་བ། ད་ད་ལྟའི་ཆ་ལ་ཡ་ཁོ་རང་ཚོས་ཨིན་ཌོ་པེ་སི་ཕིག་ཟེར་བྱས་ཅིག་ཁྱོན་ཡོངས་ཀྱི་གཞི་རྒྱ་ཆེ་ས་ནས་ཨ་ནི་ག་ཚོད་རེད། ད་ད་ལྟ་ཨ་རིའི་སྲིད་གཞུང་ནང་ལ་ཡ་འབྲེལ་བ་ནི་མ་སོང་ནས་ཆགས་ཡོང་ས་དེའི་གི་ནང་ལ་ཡ་ཨ་ནི་བོད་པའི་གནད་དོན་འདི་གལ་ཆེའི་རང་བཞིན་གྱི་ཕྱི་ཐོག་ལ་ཡ་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་འཛམ་བུ་གླིང་གི་མི་གི་རྒྱ་ནག་གི་ཨ་ནི་གནས་སྟངས་ཡག་པོ་ཤེས་པ་བྱས་པ་ལ་བོད་པའི་གནས་སྟངས་དང་པོ་ཡག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ད་བོད་ལ་གང་བྱུང་བ་དེ་རིམ་པས་ཀྱིས་ད་འཛམ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡོང་དང་ཡོང་བཞིན་པ་ཆགས་ཡོང་གི་འདུག་ཟེར་གྱི་ཨ་ནི་རབ་བསྟོད་དང་སྦྲགས་བྱས་གནས་ཚུལ་ཞུ་ཡོང་དུས་ཁོང་ཚོས་དེ་གསལ་པོ་ཞེ་པོ་ཞིག་རྟོགས་ཡོང་གི་འདུག་བ། དེ་འདྲའི་གི་ཐོག་ནས་ཨ་ནི་རིམ་པས་ཀྱིས་ད་གང་ལྟར་བོད་ཀྱི་གནད་དོན་དེ་མགྱོགས་པོ་ཅིག་གིས་དེ་སྒང་ལ་ཡ་རང་བཞིན་གྱི་ཐབས་ཇུས་ཀྱི་ཐོག་ནས་དཀའ་ངལ་སེལ་ཐབས་ཅིག་བྱེད་དགོས་ཡ། དེ་ཚོ་ཁོང་ཚོས་ལྷག་པར་དུ་དཔེར་ན་ཕྱི་སྲིད་སྡེ་ཚན་ཕྱི་སྲིད་ལས་ཁུངས་འབྲེལ་ཡོད་ཚོ་རེད། དེ་ད་ལྟ་བློ་འདྲི་ཚོགས་ཆུང་རེད། ཁོ་རང་ཚང་མས་ཀྱི་བསམ་བློའི་ནང་དེ་རྦད་དེ་ཅིག་ག་ཚོད་རེད། ངེས་པ་རྙེད་པ་འདྲ་པོ་ཅིག་ཡག་པོ་ཆགས་སོང་བསམ་བསམ་འདྲ་པོ་བྱུང་ལ། ད་ལྟ་མཛད་བྲེལ་ཡོད་ས་རེད། ད་མཛད་བྲེལ་སྐབས་ལ་ང་ཚོ་དེ་འདྲའི་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན་སྐུ་ངོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་10ཉིན་མོ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ནང་གསེར་གྱི་རྟགས་མ་དེ་མོན་གྷོ་འདོད་རྒུ་གླིང་བུད་མེད་ཀྱི་ཤག་གི་རུ་ཁག་ལ་རག་ཡོད་པའི་གནས་ཚུལ་ཐོན་ཡོད་རེད། སུ་ཌན་གྱི་འབྲེལ་ཡོད་གཉིས་ནས་བོད་མི་ཡི་ཟིན་གྱི་རྩིས་ལ་རྒྱ་ནག་གཞུང་གིས་དེ་བོད་ཀྱི་སྤྱི་ཚོགས་ནང་སོ་ཉུལ་བཟོས་ཡོད་པའི་ནག་བཙུགས་ཡོད་རེད། རིག་འཛིན་ལགས་ཀྱིས་མཁོ་སྤྲོད་བཟོས་པའི་གནས་ཚུལ་གྱི་ནང་དོན་ལ། ཡུ་རོབ་རྒྱལ་ཁབ་སུའེ་ཏེན་གཞུང་གིས་སུའེ་ཏེན་དང་དེ་བཞིན་ནོར་ཝེ་ནང་གནས་འཁོད་བཙན་བྱོལ་བོད་མི་ཚོའི་ཐོག་སོ་ཉུལ་ལས་དོན་སྤེལ་མཁན་རྒྱ་མི་སོ་པ་ཞིག་ལ་ཉེས་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སུའེ་ཏེན་གཞུང་གི་ཁྲིམས་རྩོད་པ་མེ་ཐི་ཇུང་ཝིས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་མིའི་སོ་པ་རྡོ་རྗེ་རྒྱལ་མཚན་ཞུ་བ་ཞིག་གིས་ས་གནས་བོད་མི་ཚོའི་ཐོག་སོ་ཉུལ་ལས་དོན་སྤེལ་ཏེ། བོད་མི་ཚོའི་སྒེར་གྱི་རྒྱབ་ལྗོངས་གནས་ཚུལ་དང་ནང་མིའི་གནས་སྟངས། དེ་ག་ནང་བཞིན་ཆབ་སྲིད་ལས་འགུལ་དང་ཚོགས་འདུ་སོགས་ཀྱི་གནས་ཚུལ་མང་པོ་ཞིག་རྒྱ་ནག་གཞུང་ཚབ་ལས་ཁང་ལ་རྩིས་སྤྲོད་བྱས་ཡོད་པ་དང་། རྒྱ་ནག་གཞུང་ལས་ཁང་གིས་ཁོ་པར་དངུལ་གྱི་རིན་འབབ་སྤྲད་བཞིན་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། རྡོ་རྗེ་རྒྱལ་མཚན་གྱིས་ཁོ་པར་སུའེ་ཏེན་གཞུང་གིས་གྱོད་འཛུགས་བྱས་པ་ཁག་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་ཅེས་དོགས་གཞི་ཡོད་པའི་རྒྱ་མིའི་སོ་པ་རྡོ་རྗེ་རྒྱལ་མཚན་གྱི་ཁྲིམས་རྩོད་པ་མའེ་ཁལ་སོ་ཌར་བརག་གིས་གསར་འགོད་པ་ཚོ་ལ་འགྲེལ་བརྗོད་བྱས་ཡོད་ཅིང་། གལ་ཏེ་ཁོང་ལ་ཉེས་འཛུགས་བྱས་པ་ཁག་བདེན་དཔང་ར་སྤྲོད་བྱུང་བ་ཡིན་ན། ཁོང་ལ་ལོ་ངོ་4་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པའི་གནས་སྟངས་ཆགས་ཡོད་པ་རེད། ཕྱི་ལོ་2000་ནང་ཁོ་པ་སུའེ་ཏེན་ནང་གནས་སྡོད་ཆོག་པའི་སྐྱབས་བཅོལ་བའི་ལག་འཁྱེར་ཐོབ་སོན་བྱུང་ཡོད་པ་དང་། སྐབས་དེར་ཁོ་པ་བོད་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཡིན་པའི་རྣམ་པ་གསལ་སྟོན་བྱས་ཡོད་རེད་ཅེས་སུའེ་ཏེན་གཞུང་གི་ཁྲིམས་རྩོད་པས་མུ་མཐུད་འགྲེལ་བརྗོད་གནང་འདུག། སུའེ་ཏེན་ནང་གནས་འཁོད་བཙན་བྱོལ་བོད་མིའི་ཁྲོད་ནས་གནས་ཚུལ་བསྡུ་རུབ་བྱ་རྒྱུར་དམིགས་ཏེ། དེ་སྔའི་ནོར་ཝེ་ནང་བོད་མི་ཚོས་རྒྱ་ནག་གཞུང་ཚབ་ལས་ཁང་མདུན་ལ་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་སུ། ཁོ་པས་ངོ་རྒོལ་ལས་འགུལ་ལ་མཉམ་ཞུགས་བྱས་ཡོད་པ་མ་ཟད། ༸གོང་ས་མཆོག་ནོར་ཝེ་ལ་ཆིབས་བསྒྱུར་མཛད་པའི་སྐབས་སུ། ཁོང་གིས་ནོར་ཝེ་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་གཏོང་བའི་ལས་འགན་བསྒྲུབས་ཡོད་རེད་ཅེས་སུའེ་ཏེན་གཞུང་གི་ཁྲིམས་རྩོད་པས་འགྲེལ་བརྗོད་བྱས་ཡོད་པ་རེད། རྡོ་རྗེ་ཞུ་བ་ཁོང་གིས་ཕྱི་ལོ་2015་ལོའི་ཟླ་བ་7་པ་ནས་འགོ་བཙུགས་ཏེ་ཕྱི་ལོ་2017་ལོའི་ཟླ་བ་2་པ་བར་རྒྱ་ནག་གཞུང་གི་སོ་ཉུལ་བའི་ལས་དོན་བསྒྲུབས་ཡོད་པ་དང་། ཕྱི་ལོ་2017་ལོའི་ཟླ་བ་2་པར་ཁོ་པ་སུའེ་ཏེན་གྱི་བདེ་འཇགས་མི་སྣས་འཇུ་བཟུང་བྱས་ཡོད་པའི་གནས་ཚུལ་སྤེལ་འདུག། སུའེ་ཏེན་གཞུང་གི་ཁྲིམས་རྩོད་པས་AFP་གསར་ཁང་ལ་འགྲེལ་བརྗོད་གནང་དོན་ལ་གཞིགས་ན། ཁོང་གིས་ལས་དོན་སྤེལ་བ་དེ་ནི་ནག་ཉེས་ཧ་ཅང་ཚབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སོ་ཉུལ་གྱི་ལས་དོན་འདིས་མི་སྣ་མང་པོར་ཤུགས་རྐྱེན་དང་གནོད་འཚེ་བྱུང་ཡོད་རེད་ཅེས་ཁོང་གིས་འགྲེལ་བརྗོད་གནང་ཡོད་པ་དང་། སྲིད་དབང་གཅིག་སྡུད་རིང་ལུགས་ཀྱི་དམ་དྲག་ཆེ་བའི་དབང་སྒྱུར་འོག་ནས་བྲོས་བྱོལ་བྱེད་མཁན་ཚོ་སུའེ་ཏེན་ནང་ལ་འབྱོར་བའི་སྐབས་སུ་ཉེན་ཚབས་གང་ཡང་མེད་པ་ཚོར་ཐུབ་དགོས་པ་དང་། དེ་ག་ནང་བཞིན་སུའེ་ཏེན་གྱི་རྩ་ཁྲིམས་ནང་ལ་གསལ་བའི་ཁྲིམས་མཐུན་རང་དབང་ཁག་ཞེད་སྣང་གང་ཡང་མེད་པའི་ཐོག་ནས་ལོངས་སུ་སྤྱོད་ཐུབ་དགོས་པ་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་འདུག། སུའེ་ཏེན་ནང་ལ་གནས་འཁོད་བོད་མིའི་ཁྲོད་ལ་བོད་ནང་ལ་ནང་མི་སྤུན་མཆེད་ཡོད་མཁན་གང་འཚམ་མང་པོ་ཡོད་དུས། གནས་ཚུལ་དེ་ཐོག་མ་བྱུང་བའི་སྐབས་སུ་ས་གནས་བོད་མི་ཚོའི་ཁྲོད་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་ཡོད་རེད་ཅེས་སུའེ་ཏེན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་ཨ་རི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། སུའེ་ཏེན་ནང་ལ་བོད་མི་ཁྱོན་130་ཙམ་གནས་སྡོད་བྱེད་བཞིན་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་མིའི་སོ་ཉུལ་ཡིན་པ་དོགས་གཞི་བྱེད་བཞིན་པའི་མི་སྣ་རྡོ་རྗེ་ཞུ་བ་ཁོང་གིས་པོ་ལན་ནང་གི་རྒྱ་མིའི་གཞུང་ཚབ་ལས་ཁང་གི་དྲུང་ཆེ་དང་ཐེངས་མང་པོ་ཐུག་འཕྲད་བྱས་ཏེ། བོད་མི་ཚོ་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་མཁོ་སྤྲོད་བྱས་ཡོད་པ་དང་། རྒྱ་མིའི་གཞུང་ཚབ་ལས་ཁང་བརྒྱུད་ནས་མ་དངུལ་མང་པོ་ལེན་ཡོད་པ། སུའེ་ཏེན་གཞུང་གི་ཁྲིམས་རྩོད་པས་དོགས་གཞི་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། དེ་ག་ནང་བཞིན་གོང་ཞུས་མི་སྣ་དེ་ཧྥིན་ལན་ལ་གནས་འཁོད་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཞིག་དང་འབྲེལ་མཐུད་བྱེད་བཞིན་ཡོད་པ་དང་། གནས་ཚུལ་འདི་སུའེ་ཏེན་གྱི་གསང་བའི་ལྷན་ཁང་དང་བདེ་འཇགས་མི་སྣ་ཚོས་ཤེས་རྟོགས་མི་ཡོང་བའི་ཆེད་དུ། རྒྱ་ནག་གཞུང་དང་འབྲེལ་མཐུད་བྱེད་ས་མང་ཆེ་བ་དེ་སུའེ་ཏེན་གྱི་ཕྱི་ཕྱོགས་རྒྱལ་ཁབ་ནང་བྱེད་བཞིན་ཡོད་ལུགས་ཁོང་ལ་གྱོད་འཛུགས་བྱས་པའི་ཡིག་ཆའི་ནང་ལ་གསལ་ཡོད་པ་རེད། ཁོ་པ་པོ་ལན་གྱི་རྒྱལ་ས་ཝར་སོ་ནས་དངུལ་རྐྱང་པ་ཨ་སྒོར་6000་ཁྱེར་ཏེ་སུའེ་ཏེན་ལ་ཕྱིར་ལོག་ཡོང་བའི་སྐབས་སུ། སུའེ་ཏེན་གཞུང་གི་བདེ་འཇགས་མི་སྣས་ཁོ་པ་འཇུ་བཟུང་བྱས་ཡོད་པ་དང་། མ་དངུལ་དེ་རྒྱ་ནག་གཞུང་ཚབ་ལས་ཁང་གིས་མཁོ་སྤྲོད་བྱས་པ་ཞིག་ཡིན་པ་གཞུང་གི་ཁྲིམས་རྩོད་པས་ཡིད་ཆེས་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་འདུག། ལས་རིམ་ཕྱོགས་སྒྲིག་ཡོང་ཆེད་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་གཟུགས་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན། ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་ལ་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་དུ་ཡོད་པའི་མངའ་སྡེ་ཝི་ཇི་ནི་ཡའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། འདི་ཟླའི་ཚེས་13་དང་14། 15། རེས་གཟའ་པ་སངས་དང་སྤེན་པ་ཉི་མ་བཅས་ཉིན་གསུམ་དང་། དེ་བཞིན་བདུན་ཕྲག་རྗེས་མའི་རེས་གཟའ་པ་སངས་དང་སྤེན་པ་ཉི་མ། ད་ག་ནང་བཞིན་ཡང་ཕྱི་ཚེས་27་དང་28། 29། རེས་གཟའ་པ་སངས་སྤེན་པ་ཉི་མ་བཅས་ད་དེ་འདྲའི་བདུན་ཕྲག་བསྟུད་བསྟུད་བསྟུད་ལ་ཡ་ཨ་ནི་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ཡི་ཨ་ནི་ཆོས་ཕྱོགས་ཀྱི་མཛད་འཆར་མང་པོ་ཞིག་བསྐྱང་གི་ཡོད་པ་འཁོད་འདུག། ཨ་ནི་དེའི་སྐོར་ལ་ཡ་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཨ་ནི་མཁན་པོ་བསམ་གྲུབ་ལགས། ལགས། ལགས་འོང་། ཨ་ནི་ངས་ད་ལྟ་གོང་དུ་ཞུས་པ་ནང་ལྟར་ཨ་ནི་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ཡིས་ཨ་ནི་ང་རང་ཚོའི་ཆོས་ཚོགས་ཀྱི་ནང་ལ་ཡ་ད་ཆོས་ཕྱོགས་ཀྱི་མཛད་འཆར་མང་པོ་ཞིག་བསྐྱང་གི་ཡོད་པ་དེའི་སྐོར་ལ་ཡ་ཐོག་མར་ངོ་སྤྲོད་ཅིག་གནང་དང་། ལགས་སོ། ཀུན་བཟང་སྒྲོལ་མ་ལགས། ད་ལྟ་ཁྱེད་གོང་ནས་གསུངས་པ་ནང་བཞིན་རེད། སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ཁ་སང་8་པ་གི་ཚེས་10་ཉིན་མོ་དེ་ལ་དེ་ནས་ཨ་རི་རྫོང་ནང་ནས་ཚུར་རྒྱལ་ས་ཝ་ཤིང་ཊོན་ཉེ་འཁོར་གྱི་ད་འབྲི་གུང་དྷརྨ་སི་རི་ཡི་ཆོས་ཚོགས་ལ་ཚུར་ཆིབས་བསྒྱུར་གནང་ཡོད་རེད། ལགས། དེ་ལ་ད་བཞུགས་ཡག་དེ་བདུན་ཕྲག་གསུམ་གྱི་མཛད་རིམ་དེ་འདྲ་ཡོད་རེད། ལགས། བདུན་ཕྲག་གསུམ་གྱི་མཛད་རིམ་ནང་ལོགས་ལ་ད་ལྟ་ཁྱེད་གོང་ནས་གསུངས་པ་ནང་བཞིན་རེད། བདུན་ཕྲག་དང་པོ་དེ་ལ་མི་ལ་རས་པ། ཨ་ནི་གྲུབ་ཆེན་མི་ལ་རས་པ་གི་བཀའ་དབང་དང་། ཨ་ནི་མི་ལ་རས་པ་གི་གསུངས་བཞག་པའི་གསུང་མགུར་དེ་འདྲ་གི་ཐོག་ནས་ད་གཙོ་ཆེ་ཤོས་ཉམས་ལེན་གྱི་ཐོག་ལ་ཨ་ནི་བཀའ་སློབ་ཟེར་ན་ད་བཀའ་ཆོས་དེ་འདྲ་གསུང་ཡག་རེད། བདུན་ཕྲག་ད་ཉི་མ་གཉིས་ཀྱི་རིང་ལ། ལགས། དེ་ནས་དེ་སྐབས་སུ་ད་ལྟ་དེ་བདུན་ཕྲག་ད་གཉིས་ཀྱི་རིང་ལ་དེ་བཀའ་ཆོས་དེ་བྱས། དེ་དང་མཉམ་དུ་ཨ་ནི་ཡང་དེ་རིང་སྤྱིར་བཏང་ཉིན་གུང་ཟེར་ན་ད་དགོང་དག་དེ་ལ་ཝ་ཤིང་ཊོན་ཌི་སི་གི་ནང་ལོགས་ལ་ཨ་ནི་མི་མང་ལ་བཀའ་སློབ་དེ་འདྲ་བྱས་ཡོད་རེད། དོ་དགོང་དགོང་དག་དེ་ལ། ཨ་ལས། ཨ་ནི་དེ་ལ་ད་བྱམས་དང་སྙིང་རྗེ་གི་སྐོར་དེ་འདྲ་གི་ཐོག་ནས་བཀའ་སློབ་མི་མང་ལ་དོ་དགོང་དགོང་དག་ཌི་སི་ལ་ཡོད། དེ་སྐོར་དུ་སྤྱིར་བཏང་ནས་ད་དེ་རིང་ཌི་སི་ལ་ཡོད་བསྡད་པ་ཁོ་ཚོ་ད་ཚོགས་པ་ཅིག་ཡོད་རེད། དེ་གི་ཨ་ནི་ཝ་ཤིང་ཊོན་ཕོ་སི་ཊི་ཟེར་ནས་ཅིག་གསར་འགྱུར་ལས་ཁང་ཅིག་འདུག་ཨོ་རེད། གསར་འགྱུར་ལས་ཁང་། དེ་ཚོ་ནང་ལོགས་ལ་མང་པོ་བཏང་གི་འདུག་དེ་རིང་མང་པོ་བཏང་འདུག་ལགས་སོ་ལགས་སོ། དེ་ནས་དེའི་བདུན་ཕྲག་དེ་ལ་ད་སང་ཉིན་ནས་འགོ་བཟུང་སྟེ་དེ་ནས་མི་ལ་རས་པའི་བཀའ་དབང་གནང་ཡ་ཅིག་དེ་ནས་ད་གནངས་ཉིན་ཁ་ནས་དེ་ནས་ཆུ་ཚོད་10་པ་ནས་འགོ་བཙུགས་ནས་ད་དགོང་དག་ཆུ་ཚོད་5་དང་ཕྱེད་ཀའི་བར་དུ་ལ་ད་ལྟ་དེ་བཀའ་ཁྲིད་དེ་ནས་དེ་འདྲའི་ད་མཛད་རིམ་ཡོད་རེད་ལ། ནོ། རྩ་བའི་ད་ང་རང་ལ་ཡང་ཐོས་རྒྱ་དང་མཐོང་རྒྱ་དེ་འདྲས་ཆེན་པོ་མེད་པ་ལ་བརྟེན་ནས་ཡིན་ནའི་འདྲ་འདུག་ཡང་གང་ལྟར་རྗེ་བཙུན་མི་ལ་རས་པའི་བཀའ་དབང་གནང་མཁན་ནི་བླ་མ་ཧ་ཅང་དཀོན་པོ་ཡིན་པ་ཅིག་ཚོར་སྣང་ཡོང་གི་འདུག་རེད་བ། ཨ་ནི་ཡིན་ནའི་རྗེ་བཙུན་མི་ལ་རས་པའི་གི་མགུར་གླུ་འདི་འདྲས་ད་མང་པོ་གོ་ཐོས་བྱུང་། ཨ་ནི་དམིགས་བསལ་གྱི་མི་ལ་རས་པའི་གི་བཀའ་དབང་འདི་ག་འདྲ་ཞིག་ཡོད་ན་ངོ་སྤྲོད་ཅིག་གནང་ཐུབ་རེད། ངོ་སྤྲོད་འདི་པ་འདྲ་བོ་ཞུ་བ་ཡིན་ན་ད་དབང་ལ་ཡ་འདི་སྤྱིར་བཏང་ནི་གནད་འགག་ཚང་མ་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་ལ། ནོ། ད་རྗེ་བཙུན་མི་ལ་རས་པ་གི་བཀའ་དབང་དེ་དང་དེ་ནས་སྤྱིར་བཏང་ནས་ང་ཚོ་ད་རྒྱུན་ལྡན་གྱི་བཀའ་དབང་གནང་བསྡད་ཡོད་པའི་བཀའ་དབང་དེ་ཚོ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། ནོ། དེ་ནས་ད་ལྟ་དེ་རྗེ་བཙུན་མི་ལ་རས་པ་དེ་གང་ལྟར་དབང་ལ་ཡ་དེ་གཙོ་ཆེ་ཤོས་དེ་གང་ལྟར་ཡི་དམ་གྱི་ལྷ་དེ་གི་ད་ངོ་སྤྲོད་དེ་གི་ཚིག་གི་ཉམས་ལེན་ལ་མ་འགྱུར་བ་སྨན་ལ་ཨ་ནི་དེ་དབང་གི་ང་ཚོ་ད་སློབ་མ་ཐམས་ཅད་བླ་མ་རྣམས་ཀྱིས་བསྐུར་གནང་གི་ཡོད་རེད་བ། ནོ། དེ་འདྲ་ཡིན་དུས་སྤྱིར་བཏང་ནས་རྒྱུན་ལྡན་གྱི་དབང་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ནོ། ཨ་ནི་མི་ལ་རས་པ་དེ་ང་རང་ཚོ་གི་སྤྱིར་བཏང་གི་སྤྲུལ་སྐུ་གི་ཕྱག་བཞེས་མ་ཡིན་པ་ཅིག་ཡི་དམ་གྱི་ལྷ་ངོ་བོ་ཉིད་ཀྱི་ཨ་ནི་བསམ་བློ་བཏང་འདུག་ནས་དེ་ཐོག་ནས་ཚེ་དབང་ལ་ལེན་གྱི་ཡོད་རེད། ཨ་ནི་བསྐུར་མཁན་ད་དེ་མི་ལ་རས་པ་གང་ལྟར་དབང་བསྐུར་མཁན་གྱི་བླ་མ་རེད། དེ་ཚོ་ཞུ་མཁན་དང་དེ་ཚོ་ཆ་རྐྱེན་ཚང་དགོས་ཡ་དེ་ཚོ་སྤྱི་ཡོངས་ཀྱི་དབང་དེ་ད་འདྲ་བོ་གཅིག་པ་ཅིག་ཆགས་ཀྱི་ཡོད་རེད་བ། ནོ། ཨ་ནི་དབང་དེ་ལ་ད་གཙོ་ཆེ་ཤོས་ནས་དེ་བླ་མ་དེ་གི་ཡི་དམ་གྱི་ལྷ་དབང་ག་རེ་བསྐུར་བ་ཡིན་ན་ཡང་དེ་ཡི་དམ་གྱི་ལྷ་དེ་གང་ལྟར་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་བསྙེན་པ་གི་ཚད་ཡོད་རེད། དེ་བསྙེན་པ་གི་ཚད་དེ་ཚོ་ཙམ་སྤྱི་ཡོངས་ཀྱི་ཐོག་ནས་གོམས་འདྲིས་ཡོད་པ་ཅིག་གནང་དགོས་ཀྱི་ཡོད་རེད། ཉམས་ལེན་ཅིག་གནང་དགོས་ཀྱི་ཡོད་རེད། བླ་མ་དེ་བསྐུར་མཁན་དེ། ཨ་ནི་བསྐུར་ས་དེ་སློབ་མ་དེ་ཚོ་གི་གཙོ་ཆེ་ཤོས་དེ་ད་དད་པ་དགོས་ཀྱི་ཡོད་རེད། ཨ་ནི་དད་པ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་བླ་མ་དེ་གི་དབང་བསྐུར་ཡོད་རེད། སློབ་མ་གི་རྒྱུད་ལ་རང་བཞིན་གྱི་ཨ་ནི་གཅིག་ཅན་རྟེན་འབྲེལ་ཕུན་སུམ་ཚོགས་པ་ད་དེ་འདྲའི་ཅིག་ཚོགས་ཡོང་དུས་དེ་ལམ་འཇུག་ཡག་ཅིག་ཡོང་གི་ཡོད་རེད། དབང་ལ་ཡ་དེ་གཙོ་ཆེ་ཤོས་དེ་ད་ངོ་སྤྲོད་ཆགས་ཀྱི་ཡོད་རེད་ལ། ཨ་ནི་ངོ་སྤྲོད་ལ་ཡ་དེ་ང་རང་ཚོ་གི་ཐ་མལ་པ་གི་ལུས་ངག་ཡིད་གསུམ་དེ་ཨ་ནི་ཡི་དམ་གྱི་ལྷ་གི་དེ་ནི་ལུས་ངག་ཡིད་གསུམ་ལ་ངོ་སྤྲོད་ཡོང་གི་ཡོད་རེད། ནོ། དེ་ཡིན་དུས་ཐ་མལ་གྱི་ལུས་ངག་ཡིད་གསུམ་དེ་ཚོ་ཕར་སྦྱངས་འདུག་ནས་ཨ་ནི་ང་རང་ཚོའི་ཅིག་ལུས་ངག་ཡིད་གསུམ་དེ་ཚོ་ཡི་དམ་གྱི་ལྷ་གི་ལུས་ངག་ཡིད་གསུམ་ལ་སྦྱོར་ལ་ན་འདྲ་དེ་དེ་ཉམས་ལེན་བྱེད་ཡ་ལ་ཨ་ནི་ནུས་པ་ཡོད་པ་ཅིག་ད་དེ་འདྲའི་གི་བག་ཆགས་རྒྱུད་ལ་ཡོད་འདུག་ནས། ཨ་ནི་ང་རང་གིས་དེ་ལྷ་དེ་སྒྲུབ་པ་ཡིན་ན་སྒྲུབ་ཐག་ཉེ་བ་དང་། ཨ་ནི་ཅིག་དེ་སྒྲུབ་ན་ཨ་ནི་ལྷ་དེ་དང་འབྲེལ་བ་ཐུབ་པ་ཅིག་ད་དབང་གི་ཆེད་དུ་དང་གོ་དོན་འདྲ་བོ་དེ་འདྲ་ཅིག་ནས་ཡོང་གི་ཡོད། ལགས་ལགས་སེ། ཨ་ནི་དམིགས་བསལ་གྱི་རྗེ་བཙུན་མི་ལ་རས་པའི་གི་ད་མགུར་གླུ་དེ་འདྲས་མང་པོ་ལྗགས་རྩོམ་ཞུ་བ་རེད་པས། ད་དེ་འདྲས་འགྲོ་བ་སེམས་ཅན་ལ་ཡ་སེམས་རྒྱུད་འདུལ་ཡས་ཀྱི་ཆེད་དུ་མགུར་གླུ་དེ་འདྲས་མང་པོ་གསུངས་གནང་འདུག་བ། འདི་གསུང་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ད་ད་ལྟ་བླ་མ་མཛད་ན་འདྲ་ཁོང་རྣམ་པ་དགེ་བའི་བཤེས་གཉེན་དེ་ནས་ད་སངས་རྒྱས་ཁོང་ལ་མཛད་པ་འཕྲིན་ལས་རྣམ་པ་སྣ་ཚོགས་པ་ཡོད་རེད་བ་ལ། ནོ། ད་རྗེ་བཙུན་མི་ལ་རས་པ་འདྲ་བོ་ཡིན་ན་ཁོང་རྒྱུན་ལྡན་ང་རང་ཚོའི་ཚང་མས་ད་ཅིག་དཔེ་འཇོག་ས་འདྲ་བོ་ཅིག་ཚེ་གཅིག་ལུས་གཅིག་ལ་ད་སངས་རྒྱས་པ་རྗེ་བཙུན་མི་ལ་རས་པ་དང་ཅིག་ཚང་མ་གི་ད་སྤྱི་ཡོངས་ཡོངས་གྲགས་ཀྱི་དེ་འདྲ་གསུངས་བསྡད་ཀྱི་ཡོད་རེད་བ། ནོ། ཨ་ནི་ཁོང་འདྲ་བོ་ཡིན་ན་ད་དང་པོ་ལོ་རྒྱུས་ཀྱི་ཐོག་ནས་ཞུ་བ་ཡིན་ན་ད་སྡིག་པ་དེ་འདྲ་ཅིག་རྐྱེན་མང་པོ་ཅིག་ལ་འཕྲད་ནས་སྡིག་པ་གི་ལས་མང་པོ་ཅིག་བསགས་ཡོད་རེད། ཨ་ནི་ཡང་རྐྱེན་གྱི་དེ་ལ་བརྟེན་ཏེ་ནས་ཨ་ནི་ད་བླ་མ་དགེ་བའི་བཤེས་གཉེན་གང་ལྟར་སངས་རྒྱས་བསྡད་པ་གི་སངས་རྒྱས་ཨ་ནི་མར་པ་ལོ་ཙཱ་ད་དེ་འདྲའི་དངོས་སུ་མཇལ་ནས་ཨ་ནི་དེ་བརྒྱུད་ནས་ཁོང་གི་མར་པ་ལོ་ཙཱ་གི་མདུན་ནས་ད་སྡིག་སྒྲིབ་དེ་ཚོ་ཕར་སྦྱངས་ནས་ཨ་ནི་མར་པ་ལོ་ཙཱ་གི་གསུངས་བཞག་པའི་ཆོས་དེ་ཚོ་ཉམས་ལེན་གནང་ནས་ཨ་ནི་ད་ཅིག་དངོས་གནས་ཆེད་དུ་ད་རི་ཁྲོད་དང་གངས་ཁྲོད་ཁོ་ན་ལ་ཉམས་ལེན་གནང་ནས་བསྒོམས་ནས་ཨ་ནི་ཚེ་གཅིག་ལུས་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་ཐོབ་སོང་བ་ད་མི་ལ་རས་པ་ཆགས་ཀྱི་ཡོད་རེད། རེད་རེད། ཁོང་གིས་ད་འདི་མ་སློབ་མ་ཐམས་ཅད་ལ་རྒྱུན་ལྡན་བཀའ་ཆོས་གསུང་དེ་འདྲའི་ཟེར་བའི་གནས་སྐབས་ལ་ད་མགུར་གྱི་ཐོག་ནས་གསུང་གནང་གི་ཡོད་རེད། གང་ཡིན་ཟེར་ན་ཁོང་ཉམས་ལེན་གྱི་ཐོག་ནས་ཚུར་ རང་གི་ཐད་ནས་ཉམས་ལེན་ཟེར་བཞག་པ་དེ་མ་ཚང་མ་ཐམས་ཅད་ལ་དེ་རང་བཞིན་གྱི་ཕར་ངོ་སྤྲོད་ནས་གནང་ཡོང་གི་ཡོད་རེད་བ། རྒྱུན་ལྡན་ང་ཚོ་གི་ད་ཅིག་ཆོས་བཤད་པ་དང་འདྲ་གི་ཡོད་མ་རེད་བ། རྒྱུན་ལྡན་ང་ཚོ་ཆོས་ཕར་དེ་ནས་སློབ་མ་ཐམས་ཅད་ལ་བཤད་པའི་གནས་སྐབས་ལ་ད་ཡང་ཅིག་སངས་རྒྱས་ཀྱི་གསུང་བཞག་རྒྱུ་དེ་ནང་བཞིན་ཅིག་གི་དེ་ནས་པཎ་གྲུབ་17གྱི་གསུང་བཞག་རྒྱུ་གི་གསུང་དེ་ཚོ་ལ་གཞི་བཞག་ནས་དེ་ནས་མ་སློབ་མ་ཐམས་ཅད་ལ་འགྲེལ་བཤད་རྒྱག་དེ་མ་བཤད་བསྡད་ཀྱི་ཡོད་རེད་བ། རེད། ཡིན་ན་ཡང་དེ་དག་མི་ལ་རས་པ་ཁོང་རང་གི་དེ་གསུང་བཞག་རྒྱུ་དེ་ཚོ་སྤྱིར་བཏང་ནས་སངས་རྒྱས་གསུང་དང་གཅིག་པ་རེད་ཁོ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཞག་པ་དེ་ལས་ལྷག་ཙམ་ཡོད་རེད་ཟེར་ནས་བཤད་ཐུབ་ཡ་ཡོད་མ་རེད་དེ། དེ་གི་གསུང་བཞག་རྒྱུ་གི་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཞག་རྒྱུ་གི་ཆོས་དེ་ཡ་རང་གི་སྙིང་པོ་འདྲ་བོ་དེ་མ་གང་ལྟར་སློབ་མ་ཐམས་ཅད་ལ་ཉམས་ལེན་གྱི་ཐོག་ནས་གདམས་ངག་གི་ཐོག་ནས་མ་གསུང་བཞག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། མི་ལ་མགུར་འབུམ་ལབ་ནས་དེ་ནི་མགུར་མང་པོ་ཅིག་གསུངས་ཡོད་རེད་བ། རེད་རེད་རེད། དེ་ཚོ་མགུར་དེ་ཚོ་དེ་ནི་གང་ལྟར་གང་ཟག་རེ་རེ་ལ་སློབ་མ་རེ་རེ་རྗེས་སུ་འཛིན་པའི་གནས་སྐབས་ལ་དེ་ནི་མགུར་རེ་རེ་གསུངས། ད་དེ་འདྲའི་ཟེར་ནས་རྐྱེན་དེ་འདྲའི་ཡང་འཕྲད་ཡོང་བའི་གནས་སྐབས་ལ་མགུར་གསུངས། དེ་འདྲའི་མགུར་གྱི་ཐོག་ནས་དེ་འདྲ་མ་གསུངས་བཞག་རྒྱུ་ཆགས་ཀྱི་ཡོད་རེད་དེ། སྤྱིར་བཏང་ནི་ང་ཚོ་དེ་ད་གྲུབ་ཐོབ་ཐམས་ཅད་ཀྱི་བཀའ་ཆོས་གནང་བའི་སྐབས་སུ་ད་མ་ཕལ་ཆེར་དེ་འདྲ་བོ་ཅིག་རེད་དོ། ནོ། ད་ལྟ་དེ་ང་ཚོ་ཏེ་ལོ་པ་ནས་ནཱ་རོ་པ། དེ་ནས་མར་པ་ལོ་ཙཱ། མི་ལ་རས་པ། སྒམ་པོ་པ། ཕག་མོ་གྲུ་པ། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན། ད་དེ་ནས་མ་དེ་འདྲའི་ཚེ་ནས་བཀའ་བརྒྱུད་ཀྱི་ད་གྲུབ་ཆེན་མང་པོ་ཡོད་རེད་བ། ལའོ་ལའོ། དེ་ཚོ་གི་མ་རྒྱུན་ལྡན་གསུང་བཞག་རྒྱུ་ཕལ་ཆེ་ཆེ་གནད་འགག་ཅན་ཡོད་པ་དང་། ལྷག་པར་དུ་ཉམས་ལེན་གྱི་ཐོག་ལ་གསུང་བཞག་རྒྱུ་གདམས་ངག་དེ་ཚོ་སློབ་མ་དེ་ཚོ་ལ་མགུར་གྱི་ཐོག་ནས་གསུང་བཞག་རྒྱུ་ཆགས་ཀྱི་ཡོད་རེད་ལ། ཨ་ལས་ལོ་ལགས་སེ། དེ་འདྲའི་གི་མགུར་དེ་འདྲ་དཔེ་མང་པོ་ཡོད་རེད། ད་ལྟ་འདི་བཀའ་བརྒྱུད་མགུར་མཚོ་ལབ་ཡ་ཡོད་རེད། ད་བླ་མ་ད་ལྟ་འདི་གྲུབ་ཐོབ་དེ་ཚོ་གི་བཞག་རྒྱུ་དེ་ཚོ་ཕྱོགས་བསྒྲིགས་ཟེར་ཡོང་བ་དེ་ཚོ་གི་མགུར་མཚོ་བཟོ་འདྲ་དེ་ནི་མགུར་གྱི་ཐོག་ནས་མ་སློབ་མ་ཐམས་ཅད་ལ་ཆོས་ཀྱི་ངོ་སྤྲོད་ཟེར་བཞག་རྒྱུ་ཡོད་རེད་བ། རེད་རེད། དེ་འདྲའི་ཅིག་ཡོད་རེད། དེ་ནས་གཙོ་བོ་ཆེ་ཤོས་དེ་ད་ལྟ་འདི་ཏེ་ལོ་པ་གི་དེ་ནས་ནཱ་རོ་པ་ལ་གསུང་བཞག་རྒྱུ་གི་ད་རྒྱ་གར་གི་ཆུ་བོ་གངྒཱ་གི་འགྲམ་ནས་གསུང་བཞག་རྒྱུ་གི་ད་ས་ཆེན་གངྒཱ་མ་ལབ་ཡ་ཅིག་ཡོད་རེད་བ། ལོ། དེ་ཡང་མ་མགུར་གི་ཐོག་ནས་གསུང་བཞག་རྒྱུ་ས་ཆེན་གངྒཱ་མ་དེ་ད་མགུར་གི་ཐོག་ནས་མ་སྤྱིར་བཏང་གསུང་ཡ་དེ་ཏེ་ལོ་པ་གི་ནཱ་རོ་པ་ལ་གསུང་བ་ནང་བཞིན་ཅིག་གི་ཡང་དེ་ངའི་གོང་ནས་ཡང་ས་ར་ཧ་གི་དེ་འདྲའི་གི་དོ་ཧ་གི་མགུར་ལབ་ཡ་དེ་འདྲ་མང་པོ་ཡོད་རེད་བ། ལོ། ཨ་ནི་གྲུབ་ཆེན་དེ་ཚོ་གི་ད་མང་ཆེ་ཤོས་ཀྱི་གསུང་དེ་ཚོ་ཚང་མ་མགུར་གྱི་ཐོག་ནས་མ་དེ་ནས་སློབ་མ་ཐམས་ཅད་ལ་ཆོས་ཀྱི་གནས་ལུགས་དེ་ངོ་སྤྲོད་ཡ་འདྲ་བོ་ད་དེ་འདྲའི་ཅིག་མ་བརྒྱུད་པ་ཆགས་ཡོང་དུས་དེ་བརྒྱུད་པ་དེ་ལ་ཕལ་ཆེ་ཤོས་དེ་ལ་ང་ཚོ་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ལབ་ཀྱི་ཡོད་རེད་ལ། ཨ་ལས་ལོ་ལགས་སོ། དེ་ནས་རྒྱུན་ལྡན་ང་ཚོ་དེ་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་ཡོང་བ་དེ་ལ་ཟབ་མོ་སྟོང་ཉིད་ཀྱི་བརྒྱུད་པ་ལབ་ཀྱི་ཡོད་རེད་བ། རེད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་གསུངས། དེ་ནས་འཇམ་པའི་དབྱངས་ཀྱིས། དེ་ནས་འཇམ་པའི་དབྱངས་ནས་མར་སློབ་དཔོན་ཀླུ་སྒྲུབ་ནས་བརྒྱུད་ཡོང་བ་དེ་ཚོ་ལ་ཟབ་མོ་སྟོང་པ་ཉིད་ཀྱི་བརྒྱུད་པ། ཡང་སངས་རྒྱས་བཅོམ་ལྡན་འདས་ནས་གསུངས་བཞག་པའི་ཆོས་དེ་ཚོ་ད་ལྟ་དེ་རྒྱལ་ཚབ་བྱམས་པ་མགོན་པོ་ནས་མར་ཐོགས་མེད་ནས་མར་བརྒྱུད་ཡོང་བ་དེ་ཚོ་བྱམས་དང་སྙིང་རྗེ་གི་ད་མར་སྒོ་ནས་བརྒྱུད་པ་ཅིག་ཆགས་ཡོད། ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་ཟེར་གཉིས་ཡོང་གི་འདུག་བ། ལོ། ཀླུ་སྒྲུབ་ནས་མར་བརྒྱུད་པ་དེ་ལ་ཟབ་མོ་ལྟ་བརྒྱུད། ཐོགས་མེད་དེ་ན་ད་ལྟ་ནས་མར་བརྒྱུད་ཡོང་བ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཟེར་ནས་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། ཨ་ལས། ད་ལྟ་དེ་བཀའ་བརྒྱུད་པ་གི་གྲུབ་ཐོབ་ཀྱི་དེ་ཚོ་ནས་མར་བརྒྱུད་ཡོང་བ་དེ་ཚོ་ལ་དེ་ནི་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་གསུངས་ཡོད། ཨ་ལས། དེ་འདྲ་ཡིན་དུས་དེ་ད་དེ་རིང་གི་བཀའ་ཆོས་དེ་གཙོ་ཆེ་ཤོས་དེ་མར་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པའི་ཐོག་ནས་གསུངས་བཞག་རྒྱུ་གི་བཀའ་ཆོས་དེ་ཆགས་ཀྱི་ཡོད་རེད་ལ། ལོ་ལོ་ལོ། ད་ག་ནང་བཞིན་ཨ་ནི་འབྲི་གུང་བཀའ་བརྒྱུད་ཆོས་ལུགས་ཀྱི་འཕོ་བའི་དབང་དང་ཨ་ནི་འདི་འདྲའི་རྒྱལ་བ་འོད་དཔག་མེད་སྒོམ་སྟངས་འདི་འདྲའི་ཅིག་སྔོན་མ་དེ་སྔ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གིས་དེ་ཡ་བསྩལ་གནང་པ་ཅིག་ང་དྲན་གྱི་འདུག་དེ་དང་ཨ་ནི་ད་རེས་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་གིས་གནང་རྒྱུའི་འཕོ་བའི་དབང་གཉིས་གཅིག་མཚུངས་ཡིན་ན། རེད་ལ། ད་དེ་པ་དེ་ཡང་ད་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པའི་ཐོག་ནས་འགྲོ་གི་ཡོད་རེད། རེད་རེད། དེ་ནས་དེ་སྔོན་མ་འདི་ན་ད་འགྲོ་མགོན་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་འཕོ་བ་མི་མང་ལ་གནང་ཡ་དེ་དང་ད་དེ་རིང་འདི་ན་ཡང་བདུན་ཕྲག་གཉིས་པའི་སྐབས་སུ་ཨ་ནི་དགའ་ཆེན་རིན་པོ་ཆེ་གི་གནང་ཡ་གི་འཕོ་བ་དེ་འཕོ་བ་གཅིག་པ་རེད་ལ། ལོ་ལོ། དེ་ནས་དེ་རིང་ད་དེ་ག་རེ་ཡོད་ལབ་ན། དེ་རིང་གི་འཕོ་བ་དེ་ལ་འཕོ་བ་མར་གནང་ནས་དེ་ནས་ཡང་འཕོ་བ་ཏོག་ཙམ་ཉམས་ལེན་ཟེར་ཡོད་རེད་བ། དེ་ཉམས་ལེན་ཟེར་ཡ་དེ་དེ་སུ་ཡོད་རེད་དེ་རིང་གི་ལ། ཨ་ལས། ཉམས་ལེན་བྱེད་སྟངས། དེ་ཉམས་ལེན་མ་ཟེར་ཡ་དེ་སྐོར་ལ་མ་བཀའ་ཁྲིད་ཡོད་པ་དང་བྱས་དེ་ནས་ཉམས་ལེན་མཉམ་དུ་ཟེར་ཡ་ཅིག་དགའ་ཆེན་རིན་པོ་ཆེ་མཉམ་དེ་ནས་སློབ་མ་ཚང་མ་གི་ཉམས་ལེན་ཟེར་ཡ་ཅིག་ཡོད་རེད་མཉམ་ན། འདྲ་འོང་འཕོ་བ་ཉམས་ལེན་ཟེར་ཡ་ཅིག་དེ་དང་མཉམ་དུ་ད་གོང་དེ་ནས་འཕོ་བ་མ་གནང་བའི་སྔོན་ལ་དེ་ནས་དེ་རིང་གི་དབང་དེ་ལ་ད་དེ་རྡོ་རྗེ་ཕག་མོ་གི་དབང་གནང་མཛད་ཀྱི་རེད་ལ། ཨ་ལས། དེ་ནས་རྡོ་རྗེ་ཕག་མོ་དེ་གང་ཡིན་ཟེར་ན་འཕོ་བ་ཉམས་ལེན་ཟེར་བའི་གནས་སྐབས་ལ་ང་རང་ཚོ་གི་གཟུགས་པོ་དེ་དེ་ནས་རྡོ་རྗེ་ཕག་མོ་ལ་སྒོམ་དགོས་ཀྱི་ཡོད་རེད། ལགས། ང་རང་ཚོའི་གཟུགས་པོ་དེ་ད་ལྟ་ཐ་མལ་པའི་གཟུགས་པོ་ཅིག་སྒོམ་བསྡད་པ་ཡིན་ན་ དེ་ལ་ཕོག་ཐུབ་ཀྱི་ཡོད་མ་རེད། ཐ་མར་བ་དེ་གཟུགས་པོ་དེ་ཕར་ཆག་བསྡད་ན་འདྲ། ནམ་མཁའ་ནས་ང་རང་ཚོ་གི་དེ་ཞེན་ཆགས་བསྡད་ན་འདྲ། དེ་ཕར་རྒྱང་གཏོང་ནས་དེ་ནི་ཡི་དམ་གྱི་ལྷ་དེ་ལིང་ངེར་སྒོམ་དགོས་ཀྱི་ཡོད་རེད། དེ་ནི་ཡི་དམ་གྱི་ལྷ་སྒོམ་དགོས་པ་ཡིན་དུས་ཅིག་དེ་དག་དེ་འཕོ་བ་གི་འཇུག་པ་དེ་འདྲ་ཞིག་ཡོང་དུས་སྐབས་ལ་དེ་ནི་རང་གི་ལུས་ཀྱི་རྡོ་རྗེ་ཕག་མོ་ལ་སྒོམ་དགོས་གསུང་གི་ཡོད་རེད་བ། ནོ། དེ་ནས་དེ་ཡིན་དུས་རྡོ་རྗེ་ཕག་མོ་གི་བཀའ་དབང་ཡོད་རེད། དང་པོ་འཕོ་བ་མ་གནང་སྔོན་ལ། ཨ་ལས། འཕོ་བ་གནང་ཚར་ནས་ད་དེ་ད་དང་པོ་རྡོ་རྗེ་ཕག་མོ་གི་བཀའ་དབང་གི་དེ་ནས་འཕོ་བ་གནང་། དེ་ནས་དེ་རྗེས་ལ་འཕོ་བ་གི་ཉམས་ལེན་བྱེད་ཡ་མཉམ་ན་དེ་འདྲ་ཡོད་རེད། འཕོ་བ་གི་མཚམས་འདྲ་བོ་ཞིག་རེད་བ། ནོ། ཁོ་མཚམས་ལ་བསྡད་ནས་ཉམས་ལེན་བྱེད་ཡ། ཁོ་ག་རེ་བྱས་ན་སྤྱིར་བཏང་ནས་ང་རང་ཚོ་སློབ་མ་མང་པོ་ཅིག་གི་འདི་ནས་འཕོ་བ་ཐོབ་བསྡད་ཀྱི་ཡོད་རེད་དེ། ཨ་ནི་ཅིག་མང་ཆེ་ད་ཅིག་དངོས་སུ་བླམ་འདི་ནས་ཚུར་འཕོ་བ་བྱེད་ཡ་མ་གཏོགས་པ་གི་རང་གི་ཉམས་ལེན་བྱེད་ཡ་དེ་ཞེ་དྲག་གནང་གི་ཡོད་མ་རེད་བ། རེད་རེད། ལྷག་པར་དུ་ང་ཚོ་བོད་ཀྱི་ད་ཅིག་མི་མང་གི་བསམ་བློ་བཏང་སྟངས་དེ་ལ་དེ་ནི་བླ་མ་འདི་འཕོ་བ་ཚུར་གནང་གི་བ་མ་གཏོགས་པ་གི་རང་གི་དངོས་སུ་ཅིག་དེ་འཕོ་བ་དེ་སྒོམ་ནས་ཉམས་ལེན་བྱས་ནས་ཨ་ནི་ཚར་ནས་བསྡད་ཡ་དེ་འདྲའི་དཔེ་ཉུང་ཉུང་ཆགས་ཀྱི་ཡོད་རེད། ཨ་ནི་དེ་རིང་གི་དེ་ལ་ང་རང་ཚོ་འཕོ་བ་ཚུར་གནང་རུང་ག་དེ་མོ་ཅིག་གནང་བ་ཙམ་མ་ཟད་པ་གི་ཨ་ནི་འཕོ་བ་གི་མཚམས་ཟེར་དེ་ཉམས་ལེན་གནང་ཡ་ཡོད་རེད་སྙམ་ན། དེ་འཕོ་བ་དེ་ཉམས་ལེན་གནང་དགོས་ཡ་དེ་ཆེན་པོ་ཆགས་ཀྱི་ཡོད་རེད། རང་སྐྱེ་བའི་གནས་སྐབས་ལ་ཅིག་རང་གི་སེམས་དེ་ཡར་བདེ་བ་ཅིག་གཞན་དུ་འཕོ་ཐུབ་ཡ་དེ་འདྲ་ཆགས་ཡ་དཔེ་ཁག་པོ་ཅིག་ཡོད་རེད། ནོ། ཡིན་མ་ཚད་ཡང་ཅིག་བླ་མ་དགེ་བའི་བཤེས་གཉེན་གཞན་པ་ཅིག་ལ་འཕོ་བ་གནང་རོགས་ཅིག་ལབ་ཡ་དེ་འདྲ་འཕོ་བ་གནང་མཁན་ལེན་མཁན་གཞན་སྐྱེ་བའི་གནས་སྐབས་ལ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་རང་ཉིད་ཀྱི་མི་ནས་འཕོ་བ་ཡག་པོ་ཅིག་སྦྱང་ཐུབ་སོང་བ་ཡིན་ན་དེ་གནས་སྐབས་ལ་བླ་མ་དེ་འདྲ་འཕོ་བ་སྦྱང་མཁན་མེད་པ་ཡིན་ན་ཡང་རང་གིས་རང་ལ་འཕོ་དེ་འདྲ་ཆགས་ཀྱི་ཡོད་རེད། རང་གིས་འཕོ་བ་སྦྱང་ཐུབ་པ་ཡིན་ན། ལའོ་རེད་རེད། དེ་འདྲ་ད་ལྟ་སྤྱིར་བཏང་ནས་ང་ཚོ་ཕྱི་རྒྱལ་ཁག་ལ་འཕོ་བ་གནང་བའི་གནས་སྐབས་ལ་འཕོ་བ་གནང་བ་གཅིག་པུ་མ་ཡིན་པ་གི་འཕོ་བ་དེ་གི་ཉམས་ལེན་དེ་ཚོ་མཉམ་དུ་བྱེད་ཀྱི་ཡོད་རེད་སློབ་མ་དེ་འདྲ་ལ། འཕོ་བའི་དབང་གཅིག་ཐོབ་ཚར་བའི་རྗེས་ཡང་བསྐྱར་ཡང་བསྐྱར་འཕོ་བའི་དབང་ཞུས་པ་ཡིན་ན། སོ་སོའི་ཚེ་སྲོག་ལ་བར་ཆད་ཡོང་རྒྱུའི་ཉེན་ཁ་ཡོད་པའི་སྐོར་གསུང་མཁན་ཞིག་བྱུང་། དེ་འདྲ་བདེན་པ་ཡིན་མིན་བཀའ་འདྲི་ཞུས་པར་མཁན་པོ་བསམ་གྲུབ་ལགས་ཀྱིས་དེ་ནི་བདེན་པ་རྩ་བ་ནས་མ་རེད་ཅེས་དང་། འཕོ་བའི་དབང་ཇི་ཙམ་ཞུས་ཀྱང་དེ་ཚོད་ཀྱི་ཕན་ཡོན་དང་སོ་སོའི་སེམས་རྒྱུད་མ་དུལ་བ་དེ་དག་དག་པའི་སངས་རྒྱས་དང་ཡི་དམ་གྱི་སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་ཐུབ་པའི་ནུས་པ་ཡོང་གི་རེད་ཅེས་གསུང་གི་འདུག། འཕོ་བ་ག་ཚད་ཞུ་ཐུབ་པ་ཡིན་ན་ཡག་ཡོད་རེད་བ། ཨ་ལས་ལོ། དེ་ནས་གང་ཡིན་ཟེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་ཡང་འཕོ་བ་ཕལ་ཆེར་ལོ་རེ་རེ་ལ་ཐེངས་ཁ་ཤས་ཅིག་ཐུབ་ཀྱི་འདུག། ཨོ། ད་བླ་མ་དེ་འདྲའི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་འཕོ་བ་གནང་མཛད་འདུག་ཡོད་རེད་རྒྱུན་ལྡན། རེད་རེད། དེ་འདྲའི་ལོ་ནས་ཐེངས་མང་པོ་ཚུར་ཞུ་ཡག་གོ་སྐབས་ཡོང་འདུག། ཨ་ནི་དེ་ནང་བཞིན་ཅིག་གི་སྐབས་སྐབས་ལ་ཡང་སློབ་མ་ཐམས་ཅད་ལ་ཕར་ཁྲིད་ཡག་དང་ཡང་འཕོ་བ་མཚམས་ལ་བསྡད་ཡག་དེ་འདྲའི་ཡང་མང་པོ་བྱེད་ཐུབ་འདུག་བ། དེ་གི་དངོས་གནས་དཔེ་ཕན་ཐོགས་ཆེན་པོ་ཡོང་གི་འདུག། རང་གི་ཆེད་དུ་དང་ཚུལ་རྒྱུན་ལྡན་ཅིག་ཤེས་བྱ་བ་མ་ཡིན་པ་གི་ཨ་ནི་ཡང་ནས་ཡང་དུ་ཅིག་འཕོ་བ་བྱེད་ཡག་གོ་སྐབས་ཡོད་ན། དང་དེ་ནས་ཡང་སྐབས་སྐབས་ང་གི་སྦྱང་ཡག་གི་དུས་ཚོད་འདྲ་བོ་འཕོ་བ་ཅིག་མཚམས་ལ་བསྡད་ཡག་དེ་འདྲ་སོང་བ་ཡིན་ན། དེ་གི་གྲུབ་འབྲས་དེ་ཡར་ཡར་འགྲོ་ཆེར་ཆེར་འགྲོ་གི་ཡོད་བ། ཆོས་ལབ་ཡག་དེ་ལ་ག་རེ་ཟེར་ན་ག་ཚད་ཅིག་ཚུར་ཞུ་ཐུབ་པ་དང་དེ་ནང་བཞིན་ཅིག་ག་ཚད་ཉམས་ལེན་བྱེད་ཐུབ་པ་ཡིན་ན་དེ་ཡག་ས་ཅིག་ཡག་ག་ཡོད་རེད་བ། རེད་རེད། དེ་འདྲའི་ང་རང་ཚོ་གི་ཉི་མ་རེ་རེ་ལ་ཨ་ནི་རྣམ་རྟོག་དང་འཛིན་པ་དང་ཆགས་སྡང་དེ་ག་ཚད་ག་ཚད་ཅིག་སྐྱེ་འགྲོ་གི་ཡོད་རེད་བ། རེད་རེད། དེ་ཚོ་གི་བག་ཆགས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་བ། ནའོ། ད་ལྟ་ཆོས་ཉམས་ལེན་བྱེད་ལབ་ཡ་དེ་གི་བག་ཆགས་དེ་ཚོ་ཕར་ཆུང་རུ་ཆུང་རུ་བཏང་འགྲོ་གི་ཡོད་རེད། ཕར་སྦྱང་འགྲོ་གི་ཡོད་རེད་བ། ཉི་མ་རེ་རེ་བཞིན་དུ་ཁོ་གང་དུ་ཉམས་ལེན་ག་ཚད་གནང་ཞུ་བྱེད་ཐུབ་པ་དང་ཚུར་ཆོས་བྱེད་ཡ་ག་རེ་ཡིན་ན་ཡང་དེ་གའི་ཙམ་མང་དུ་ཚུར་ག་ཚད་བྱེད་ཐུབ་པ་ཡིན་ན་ཡང་རང་ཉིད་ལ་ཕན་ཐོགས་ཡོང་གི་ཡོད་རེད། ཆོས་ཉམས་ལེན་བྱེད་ཡ་དེ་ཆོས་ག་རེ་ཡིན་ན་ཚུར་བྱེད་ཡ་དེ་ཕར་སྡིག་སྒྲིབ་ཐམས་ཅད་སྦྱང་རང་གི་དེ་ནས་ག་རེ་ཟེར་ན་བསོད་ནམས་ཀྱི་ཚོགས་དེ་ཚོ་གོང་དུ་འཕེལ་ཡ་དང་། དེ་ནང་བཞིན་ཅིག་གི་དེ་ནས་རང་གི་ཆེད་དུ་ད་ལྟ་དགེ་བ་དེ་ཚོ་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད་ཡ། རེད་རེད། རང་གི་རྒྱུད་ཀྱི་བག་ཆགས་དེ་ཚོ་ཕར་ཤུགས་ཆུང་རུ་ཆུང་རུ་བཏང་ཐུབ་ཀྱི་ཡོད་རེད། ང་ཚོ་འཁོར་བ་ལ་སྐྱེ་ལབ་ཡ་དེ་ཚོ་རང་གི་བག་ཆགས་ལ་ཐུག་བསྡད་ཡོད་རེད་བ། རེད། དེ་ནས་བག་ཆགས་དེ་འཁོར་བ་གི་འདི་ད་ལྟ་ང་རང་ཚོ་རྒྱུན་ལྡན་གྱི་ཐ་མལ་པ་གི་དེ་བག་ཆགས་དེ་ཤུགས་ཆེན་པོ་ཡོང་ཡོང་དུས་དེ་དབང་གིས་དེ་ནས་དེ་བག་ཆགས་དེའི་དབང་གིས་ང་རང་ཚོ་རང་དབང་ཡོད་མ་རེད། འཁོར་བ་ལ་འཁོར་འགྲོ་གི་ཡོད་རེད་བ། རེད། དེ་ནས་ད་ལྟ་དཔེར་ན་ཁྱེད་རང་ཉི་མ་གཅིག་ལ་འཕོ་བ་རྒྱག་ཡག་གི་གོ་སྐབས་བྱུང་བ་ཡིན་ན་ཡང་ཉི་མ་གཅིག་ལ་ཁྱེད་རང་གི་དེ་བག་ཆགས་དེ་མཚམས་བཅད་ཐུབ་ཀྱི་ཡོད་རེད་བ། རེད་རེད། ལོ་རྗེས་མ་འདྲ་བོ་གཅིག་ལ་དེ་ནང་བཞིན་དེ་གོ་སྐབས་གཅིག་བྱུང་བ་ཡིན་ན་དེ་ཡང་ནང་བཞིན་གཅིག་གི་དེ་བག་ཆགས་དེ་སྦྱོང་བཅད་ཐུབ་ཀྱི་ཡོད་རེད་བ། རེད། དེ་འདྲ་ཟེར་དུས་ཆོས་ལབ་ཡ་དེ་གང་ལྟར་ཉམས་ལེན་བྱེད་ཡ་དེ་ནོར་འགྲོ་བ་དང་འཐོར་འགྲོ་བ་ག་གེ་ཡོད་མ་རེད། ཁོ་ག་ཚད་ཅིག་ང་ཚོ་ཉམས་ལེན་བྱེད་ཐུབ་པ་དང་དབང་མང་པོ་ག་ཚད་ཐོབ་པ་ཡིན་ན་ཡང་ཡ་དེ་ཕན་ཐོགས་ཡོང་གི་ཡོད་རེད། དབང་ལབ་ཡ་དེ་ཚོ་དངོས་གནས་ཟེར་བ་ཡིན་ན་གསོག་སྦྱོང་བྱ་གི་ཡོད་རེད། སྡིག་པ་ཐམས་ཅད་ཕར་སྦྱང་། དགེ་བ་ཐམས་ཅད་ཡར་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། དགེ་བ་འཕོ་བ་དེ་ཁོ་ཉམས་ལེན་གནང་ག་ཚད་གནང་ཐུབ་པ་ཡིན་ན་ཡང་དེ་ཙམ་གཅིག་གིས་ང་རང་ཚོ་གི་སྡིག་སྒྲིབ་དང་བག་ཆགས་དང་ཨ་ནི་ད་ དེ་ཚོ་ཚང་མ་འཇམ་འགྲོ་གི་ཡོད་རེད། དེ་འཇམ་ཐུབ་པ་ཡིན་ན་དེ་ནང་བཞིན་ཅིག་གི་ཚེ་རིང་ཡག་དེ་ཙམ་ལ་འགྲོ་ང་རང་ཚོ་གི་རྐྱེན་གེགས་བར་ཆད་བྱེད་ཡག་ལ་ཕན་གི་ཡོད་རེད་མ་གཏོགས་པ་གི་དེ་གི་གནོད་འགྲོ་ཡག་ག་ཡོད་མ་རེད་ལ། ལོ་ལོ། དེ་ནས་དེ་མ་ཚད་པ་གི་ད་ལྟ་དེ་འོད་དཔག་མེད་སྒོམ་ནས་ཉམས་ལེན་གནང་གི་ཡོད་རེད། འཕོ་བ་སྦྱངས་ནས། དེ་ནས་འོད་དཔག་མེད་དེ་མཐའ་མ་ང་རང་ཚོ་གི་ཚུར་གཟུགས་པོ་ལ་ཐིམ་ནས་དེ་ནས་ཚེ་དཔག་མེད་ལ་འགྱུར་སོང་བསམ་ནས་རང་ཉིད་གཟུགས་པོ་ཚེ་དཔག་མེད་ལ་འགྱུར་འགྲོ་བའི་གནས་སྐབས་ལ་དེ་ནས་རང་གི་ཚེ་དེ་ཚོ་ཡར་རིང་འགྲོ་ཡ་དང་ཚེ་གི་བར་ཆད་དེ་དག་ཐམས་ཅད་ཕར་སྤང་འགྲོ་བ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ལ། ལོ་ལོ་ཟེར། ཐུགས་རྗེ་ཆེ། ཨ་ནི་དེ་དང་ཆབས་ཅིག་ད་དེ་ནས་བདུན་ཕྲག་མཐའ་མ་དེ་ལ་ཡ་ཟླ་བ་འདིའི་ཕྱི་ཚེས་27 28 29ལ་ཡ་ཨ་ནི་འཁོར་ལོ་བདེ་མཆོག་གི་དབང་གནང་ཡ་རེད་བ། རེད་ལ། སྐྱབས་རྗེ་དགའ་ཆེན་རིན་པོ་ཆེ་གིས་འཁོར་ལོ་བདེ་མཆོག་འདི་གི་སྐོར་ལ་སྙིང་བསྡུས་ཅིག་གསུངས་དང་། ད་འཁོར་ལོ་བདེ་མཆོག་དེ་ད་ལྟ་དེ་ད་ལྟ་ངས་ཁྱེད་ལ་གོང་ལ་བཤད་ཡིན་པ་དེ་བཀའ་བརྒྱུད་ཀྱི་གྲུབ་ཐོབ་མང་པོ་ཅིག་ད་ལྟ་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ཅིག་བཤད་ཡིན་པ། ཡང་། དེ་ཡིན་དུས་འཁོར་ལོ་བདེ་མཆོག་དེ་ད་བཀའ་བརྒྱུད་དེ་གྲུབ་ཐོབ་ད་སྔོན་མ་གོང་མ་ཐམས་ཅད་ཕེབས་བསྡད་མཁན་ཚང་མ་གི་ཡི་དམ་གྱི་ལྷ་དེ་ཡི་དམ་འཁོར་ལོ་བདེ་མཆོག་ཆགས་བསྡད་ཡོད་རེད། ལགས་ལགས། ཨ་ནི་ད་ཡི་དམ་འཁོར་ལོ་བདེ་མཆོག་གི་ཉམས་ལེན་གནང་ནས་ཨ་ནི་ཁྱེད་ཚོ་ད་ཡི་དམ་དེ་འཁོར་ལོ་བདེ་མཆོག་དེ་འདྲ་ཞིག་ཉམས་ལེན་གནང་བ་དེ་ལ་བརྟེན་ནས་ད་ད་ལྟ་འདི་ག་རེ་ཟེར་ན་གྲུབ་པ་ཐོབ་བསྡད་པ་གི་གྲུབ་ཆེན་མང་པོ་ཅིག་ད་རྒྱུན་མ་ཆད་པ་ཡོང་བསྡད་པ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་བཀའ་བརྒྱུད་ལ་ཡ་དེ་གི་ད་ཕུག་ཐུག་ས་འདྲ་བོ་ཟེར་ན་འདྲ་དེ་གི་ཡི་དམ་གི་ལྷ་གཙོ་བོ་དེ་ད་ཡི་དམ་འཁོར་ལོ་བདེ་མཆོག་རེད་དེ་ཡོད་རེད། ནོ། དེ་ཡིན་དུས་དེ་ནས་འདི་ལ་ད་ལྟ་གོང་ན་ཞུས་སོང་བ་ནང་བཞིན་རེད། ཚེས་པ་27ནས་བཟུང་སྟེ་28 29དེ་ཚོ་ལ་ཨ་ནི་ཡི་དམ་སྤྱིར་བཏང་ཚེས་པ་27ཉིན་མོ་དེ་ལ་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་གནང་ཡ་བྱས། ཨ་ནི་དེ་མཇུག་དེ་ལ་ད་ལྟ་ས་ཆེན་གངྒཱ་མ་གི་བཀའ་ཆོས་ཡོད་རེད། ཨ་ལས། ས་ཆེན་གངྒཱ་མ་གི་བཀའ་ཆོས་དེ་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་དེ་ལ་ཡང་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལགས། ཨ་ནི་ད་ལྟ་ས་ཆེན་གངྒཱ་མ་དེ་གསུང་མཁན་དེ་ཏེ་ལོ་པ་རེད་བ། ལགས། དེ་ནི་ཏེ་ལོ་པ་ཁོང་རྣམ་པ་གི་ད་ཡི་དམ་གི་ལྷ་དེ་ཡི་དམ་འཁོར་ལོ་བདེ་མཆོག་ཆགས་བསྡད་ཡོད་རེད། ཡི་དམ་དེ། ལགས། ཨ་ནི་དེ་ཡིན་དུས་ད་ཡི་དམ་ལ་ཡ་དེ་དང་ཨ་ནི་ཉམས་ལེན་དེ་གི་བཀའ་དབང་དེ་ཤོད་འདུག་ནས་ཨ་ནི་ད་ལྟ་ས་ཆ་ཆེན་པོ་དེ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཁོ་ད་དེ་གི་ཆེད་དུ་རང་གི་རྒྱུད་ལ་བྱིན་རླབས་འཇུག་ཡ་དང་ཉམས་ལེན་དེ་ཚོ་གི་ནུས་པ་ཐོན་ཡ་ཨ་ནི་ཐུན་མོང་མ་ཡིན་པ་ཅིག་ཡོང་གི་ཡོད་རེད། ལགས་སོ། ཨ་ནི་དེ་མེད་པ་གི་ད་ལྟ་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་གནང་མཁན་དེ་ཚོ་གཙོ་ཆེར་བླ་མ་ཉམས་ལེན་ཅིག་ཐོག་ནས་ད་བཀའ་དབང་དེ་གནང་དགོས་ཀྱི་ཡོད་རེད་ལ། ལགས་ལགས། དེ་ནང་ང་རང་ཚོ་དབང་གནང་གནས་སྐབས་ལ་དབང་ད་གསུང་མཁན་བླ་མ་ཞིག་བསྐོར་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཚོ་ག་ལེ་ཟེར་ན་ཡི་དམ་འཁོར་ལོ་བདེ་མཆོག་དང་ཨ་ནི་རྡོ་རྗེ་ཕག་མོ་དེ་ཚོ་ལ་འགྲོ་དེ་ཚོ་གི་བཀའ་དབང་དེ་ཞེ་ས་དེ་དེང་སང་བླ་མ་ཡང་ཉམས་ལེན་ཅིག་བྱེད་འདོད་ཅིག་ཡོད་པ་ཡིན་ན་དེ་གི་བརྒྱུད་ནས་བྱིན་རླབས་འཇུག་ཡ་དང་དེ་གི་ཆེད་ཀྱི་བ་ད་ལྟ་གོང་ལ་ཞུས་པ་ནང་བཞིན་དེ་ས་ཆ་ཆེན་པོ་དེ་ཚོ་ཉམས་ལེན་བྱེད་པའི་གནས་སྐབས་ལ་དེ་གི་ནུས་པ་ཐོན་ཡ་དེ་དེ་གི་མ་འདྲ་བ་ཡོང་གི་ཡོད་རེད་ལ། དེ་འདྲ་ཡིན་ཙང་དེ་ནས་ད་དགའ་ཆེན་རིན་པོ་ཆེ་ཁོང་རྡོ་རྗེ་ཕག་མོ་རེད། ད་ཡི་དམ་འཁོར་ལོ་བདེ་མཆོག་རེད། དེ་ཚོ་གི་ཉམས་ལེན་དེ་ཚོ་ད་ཅིག་ཚད་དང་ལྡན་པ་ཅིག་གནང་ཡོད་རེད། ཅིག་གི་ཁོང་རྣམ་པ་ལ་ད་རང་ཁོང་རྣམ་པ་གི་ངོ་བོ་ནས་ཡང་ཨ་ནི་དེ་གི་ནུས་པ་ཅིག་ཐོན་ཡོང་དུས་ཨ་ནི་དེ་གི་ཅིག་སློབ་མ་ཐམས་ཅད་ལ་དེ་ཡང་ནང་བཞིན་དེ་གི་ཕན་ཐོགས་ཡོང་གི་རེད་བ། རེད་རེད། ཨ་ནི་ད་ལྟ་དེ་དེ་དང་ས་ཆེན་གངྒཱ་མ་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་གི་རྒྱུ་མཚན་དེ་ནི་ད་ལྟ་ང་ཚོ་དེ་མཛད་རིམ་ནང་ན་ད་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་ཨ་ནི་དེ་མཇུག་དེ་ལ་ས་ཆེན་གངྒཱ་མ་གི་བཀའ་ཆོས་དེ་འདྲ་ཟེར་ནས་རིམ་པ་ནང་བཞིན་མ་ཡོང་གི་ཡོད་རེད་ལ། དེའི་རྗེས་ལ་ཡང་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ཡ་རེད། ཨ་ནི་རྗེས་ལ་ད་ལྟ་དེ་ཕྱི་ཟླ་5པ་གི་ཚེས་པ་2ཉིན་མོ་འདི་ནི་ཨོ་ཧ་ཡོ་ལ་ཡར་ཕེབས་ཡ་རེད་ལ། ཨ་ལེ་ལོ། དེ་ནས་ཨོ་ཧ་ཡོ་ལ་ད་ལྟ་དགའ་ཆེན་རིན་པོ་ཆེ་གི་བཀའ་ཆོས་དེ་ལ་ང་ཚོ་གདམས་ངག་གི་སྐོར་དུ་གསུང་ཡ་ཡོད་རེད། ཉམས་ལེན་གི་ཁོང་རང་གི་ཉམས་ལེན་གི་ཐོག་ནས་དམིགས་བསལ་གི་གདམས་ངག་དེ། དེ་ནས་དེ་དམིགས་བསལ་གི་གདམས་ངག་ལ་ཡ་དེ་ཡང་ད་དགའ་ཆེན་རིན་པོ་ཆེ་ཁོང་བཙོན་ཁང་ལ་ལོ་20ཙམ་ཅིག་བཞུགས་རེད་བ། རེད། དེའི་སྐབས་སུ་ཁོང་གི་དགེ་བའི་བཤེས་གཉེན་ད་དེ་དག་མཁན་པོ་མིང་སེར་ལ་ཡ་ཅིག་མཇལ་ནས་བཙོན་ཁང་གི་ནང་ལོགས་ནས་གདམས་ངག་མང་པོ་ཅིག་ཐོབ། དེ་ནས་དེ་དགའ་ཆེན་རིན་པོ་ཆེ་ཁོང་གིས་ཉམས་ལེན་གནང་ནས་བཙོན་ཁང་གི་ནང་ལོགས་ནས་ཉམས་ལེན་གནང་བ་དེ་ལ་བརྟེན་ནས་བཙོན་ཁང་དེ་ད་གང་ལྟར་མཚམས་ཁང་ནང་བཞིན་ཅིག་འགྱུར་ཐུབ་ཡོད་རེད། ཁོང་རྣམ་པ་ཉམས་ལེན་གནང་བཞིན་དུ་ཐུབ་པས། ལོ་20དེ་ལ་མཚམས་ལ་ཡོང་བ་ནང་བཞིན་ཅིག་ཟེར་ནས། དེ་ཡིན་དུས་དེའི་ད་ཚེ་མ་ཐོབ་བསྡད་ཆོག་ད་དེའི་སྐབས་སུ་ཁོང་རྣམ་པ་གིས་ཉམས་ལེན་གནང་བྱ་བ་དེ་ཉམས་མྱོང་གི་ཐོག་ནས་ད་མ་བཀའ་ཆོས་གསུང་ཡ་དེ་འདྲའི་གི་བདུན་ཕྲག་གཉིས་ནས་མཛད་རིམ་ཡོད་རེད་ལ། ལོ་ལོ་ཟེར། ང་ཚོ་བཀའ་འདྲི་ཞུ་ཡ་གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་30། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་15་རེས་གཟའ་ཉི་མ་ཉིན་གི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་འགོ་འཛུགས་འོས་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཁམས་ཡུལ་ཤུལ་དུ་རང་བྱུང་གོད་ཆག་ས་ཡོམ་བརྒྱབ་སྟེ་མི་ལོ་8་ཧྲིལ་པོ་འཁོར་བའི་ཉིན། ཡུལ་ཤུལ་བ་བརྒྱ་ཕྲག་མང་པོ་འཛོམས་ཏེ་བསྔོ་སྨོན་གསུངས་འདུག། ཨ་རིར་ཡོད་པའི་ཤེས་རིག་ཐེབས་རྩ་ལྷན་ཚོགས་ཤིག་ནས་རྒྱ་ནག་གི་ཆོས་ལུགས་ལ་གནོད་འཚེ་གཏོང་ཡའི་ཤུགས་ཀྱིས་ཕྱིན་པའི་གནད་དོན་ཐད་ཞིབ་འཇུག་གི་ཚོགས་འདུ་ཞིག་ཚོགས་ཡོད་པ། དེ་རིང་ང་ཚོའི་ལས་རིམ་དང་། དེ་ནས་ཆོས་ལུགས་ཀྱི་ལས་རིམ་དང་ཆེད་ལས་ངོ་སྤྲོད་ཀྱི་ལས་རིམ་ཡང་བསྒྱུར་ཡོད། གསར་འགྱུར་ནང་ཆོས། ད་དེ་རིང་གི་ལས་རིམ་འགོ་འཛུགས་འོས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སི་རི་ཡའི་གཞུང་གིས་རང་གི་མི་སེར་ཐོག་དུག་རྫས་བེད་སྤྱོད་བཟོས་ཡོད་པ་ལ། ཨ་མི་རི་ཀ་དང་དབྱིན་ཇི་ཧྥ་རན་སི་བཅས་རྒྱལ་ཁབ་གསུམ་གྱིས་རེས་གཟའ་སྤེན་པ་ཉིན་སི་རི་ཡའི་གཞུང་ལ་དུག་རྫས་དང་སྐྱེ་དངོས་རིག་པ་བཅས་པ་ལས་བཟོས་དུག་རྫས་བེད་སྤྱོད་བཟོ་རྒྱུ་གི་ནུས་པ་མེད་པ་བཟོ་རྒྱུ་ལ་དམིགས་པ་རྒོལ་རྡུང་བཏང་ཡོད་པ་ལ། འཛམ་གླིང་ནང་རྒྱབ་སྐྱོར་དང་སྐྱོན་བརྗོད་བཟོ་མཁན་བྱུང་བ་རེད། དུག་རྫས་དང་འབྲེལ་བའི་སི་རི་ཡ་གི་བསྟི་གནས་ཁང་སོགས་ཐོག་རྒོལ་རྡུང་བཏང་བ་ལ་ར་ཤི་ཡའི་གཞུང་གིས་སྐྱོན་བརྗོད་ཤུགས་ཆེན་བཟོས་ཡོད་སྐོར་ལོན་ཌོན་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིས་ཝེལ་གྱིས་སྤེལ་ཟིན་གནས་ཚུལ་དེ་གི་རྒྱུ་ཡིན། གསན་བཞིན་པ་དེ་རོའི་ཊར་སི་དང་APTN་གསར་འགྱུར་ཁང་གིས་མཁོ་སྤྲོད་བཟོ་ཟིན་བརྙན་པར་ནང་མཁའ་དབྱིངས་ནས་སི་རི་ཡ་ནང་གི་རྒྱང་འཕེན་ཐོག་རྒོལ་རྡུང་གཏོང་བཞིན་ཡོད་པ་གི་སྒྲ་རེད། རྒོལ་རྡུང་ས་གནས་ཀྱི་སྔ་དྲོ་ཆུ་ཚོད་4་པ་ཐོག་བཏང་བ་རེད། ཌ་མ་སི་ཀ་སི་གྲུ་པ་འབར་རྫས་ཀྱི་ཉེན་རྟོག་གི་ཁྲག་མིག་མིག་བཟོས་ཡོད་རེད། སི་རི་ཡའི་གཞུང་གིས་ཉི་ཤུ་སྤུན་ཟླ་13་བར་ཆ་ལག་རྩལ་ལ་གཏོར་ཟིན་ཡིན་ཟེར་བཞིན་ཡོད་རེད། སི་རི་ཡ་གི་གཞུང་འབྲེལ་བརྙན་པར་ནང་གཟའ་སྤེན་པ་གི་སྔ་དྲོ་སྲིད་འཛིན་བྷ་ཤར་ཨལ་ཨ་སад་ལས་ཁུངས་ལ་འབྱོར་དུས་ཀྱི་པར་བསྟན་པ་མི་གྲོགས་མི་ཚིག་གི་རྣམ་པ་བསྟན་ཡོད་རེད། APTN་གསར་ཁང་གི་མཁོ་སྤྲོད་བཟོ་ཟིན་བརྙན་པར་ནང་ཌ་མ་སི་ཀ་སི་ནང་མི་མང་བརྒྱ་ཚོ་ཁ་ཤས་ཀྱིས་ཨ་སад་ལ་རྒྱབ་སྐྱོར་དང་འབར་རྫས་ཀྱི་རྒོལ་རྡུང་གཏོང་བ་ལ་ངོ་རྒོལ་བཟོ་བཞིན་ཡོད་པའི་པར་རིག་རྒྱུ་འགི། རོའི་ཊར་གསར་ཁང་གི་ལས་འཛིན་བརྙན་པར་ནང་སི་རི་ཡ་གི་གནའ་ཤུལ་ར་ཤི་ཡའི་གཞུང་གི་དམག་ཤུགས་ངོ་མ་སི་རི་ཡ་ནང་དམག་དུག་སོགས་མང་པོ་དང་དམག་གི་ལྗི་བའི་ཡོ་ཆས་བཀྲམ་བཞིན་ཡོད་པ་རིག་རྒྱུ་ཡོད་རེད། རོའི་ཊར་གསར་འགྱུར་ཁང་གི་ལས་འཛིན་བརྙན་པར་ནང་ར་ཤི་ཡ་གི་སྲིད་འཛིན་བ་ལ་ཏི་མིར་པུ་ཊིན་གྱིས་ར་ཤི་ཡའི་གཞུང་གི་ཉིན་ནས་སི་རི་ཡ་ཐོག་རྒོལ་རྡུང་གཏོང་རྒྱུ་དེ་མ་འོས་པ་ཡིན་ཟེར་ཁ་རྡུང་དྲག་པོ་དང་བཅས་སྐྱོན་བརྗོད་ཟིན་གི། ར་ཤི་ཡ་གི་དམག་ཤུགས་གནས་ཡོད་ཚད་ཀྱིས་ར་ཤི་ཡའི་གཞུང་གིས་སི་རི་ཡའི་གཞུང་ལ་ད་སོང་ཡོད་ཟིན་ཚེ་ཡི་དེང་དུས་ཅན་གྱི་ཉི་ཤུ་སྤུན་ཟླ་གི་མ་ལག་སྤྲད་རྒྱུ་ཡིན་པ་བཤད་གི། ར་ཤི་ཡ་གི་དམག་ཤུགས་ཁང་གི་དམག་དོན་ལས་འགུལ་ལག་བསྟར་ཁང་གི་སྤྱི་ཁྱབ་སར་གེ་རོ་སི་ཀོ་གིས་ར་ཤི་ཡ་སྐད་ལ་ངི་ཟིག་གི་དུག་རྫས་ཀྱི་རྒོལ་རྡུང་བཏང་ཡོད་པ་སེམས་ལ་འཆར་བ་དེ་ལ་ཡ་ལན་སློག་པ་ཡིན་པ་ངོས་འཛིན་མེད། སི་རི་ཡ་གི་གཞུང་དམག་ལ་དམག་ས་ལ་རྒྱལ་ཁ་རག་པ་རྒྱལ་སྤྱི་གི་འཇིགས་སྐུལ་རིང་ལུགས་པ་ཚོ་གི་ལག་ནས་ས་ཆ་ཆེན་པོ་བཅིངས་འགྲོལ་གཏོང་ཐུབ་བཞིན་ཡོད་པ་དེ་ལ་མི་འགུལ་བ་གི་རྣམ་པ་ཡིན་པ་ངོས་འཛིན་བཟོ་བཞིན་ཡོད་ཟེར་གི། རོའི་ཊར་གསར་ཁང་གིས་ཌ་མ་སི་ཀ་སི་གི་གྲོང་མཐའ་ལ་ཆགས་ཡོད་པ་འབྲུག་མ་ནང་དུ་དུག་རྫས་ཀྱི་རྒོལ་རྡུང་གཏོང་དུས་ལས་འཛིན་བརྙན་པར་རིག་རྒྱུ་ཡོད་རེད། ཨ་མི་རི་ཀ་ ཧྥ་རན་སི་དང་དབྱིན་ཇིའི་གཞུང་གི་ཕར་རྒོལ་བཟོ་ས་ཚོས་བདེན་ཡིག་རྙིང་མ་དུག་རྫས་བེད་སྤྱོད་བཟོ་བ་ཉུང་མཐའ་ལ་ཞི་བའི་འཆམ་པོ་40་ཙམ་བསད་ཡོད་པའི་གནད་དོན་དང་འབྲེལ་བ་ཡོད་ས་གནས་གསུམ་ལ་བསྡུར་རྩིས་ཡིན་ཟེར་བཞིན་ཡོད་རེད། རོའི་ཊར་སི་དང་APTN་གསར་ཁང་གི་ལས་འཛིན་བརྙན་པར་ནང་དབྱིན་ཇི་གི་དམག་འཐབ་སྒྲ་འཇུག་གནམ་གྲུ་ཚོས་ཕར་རྒོལ་བཟོ་ས་ནས་འགོ་ཐེངས་རེས་གཟའ་སྤེན་པ་གི་སྔ་དྲོ་སའེ་པྲ་སི་ནང་གི་དབྱིན་ཇི་གི་དམག་སྒར་ལ་ལོག་འོང་བཞིན་ཡོད་པའི་པར་རིག་རྒྱུ་ཡོད་རེད། དབྱིན་ཇི་གི་སྲིད་བློན་ཐེ་རེ་ས་མེ་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཚོགས་ས་ལ་རྫས་འགྱུར་མཚོན་ཆ་བེད་སྤྱོད་མི་ཆོག་པ་བཟོ་རྒྱུ་དེ་ཕྱི་འབྲེལ་གྱི་ལམ་ལ་མ་སོང་ཟིག་རེད་གསུངས་དུས་སྲིད་བློན་ཐེ་རེ་ས་མེ་གིས། Just this week, the Russians vetoed a draft resolution that would have established an independent investigation into this latest attack. དེ་འོས་བསྡུ་ནང་སུད་སི་ལ་བརྟེན་མི་རྒྱུན་གྱི་རང་དབང་ཆ་ཚང་ཡོད་པའི་ཞིབ་འཇུག་ཚོགས་པ་ཚོས་ལ་དུག་རྫས་ཀྱི་རྒྱུ་ཆ་ཁག་གསར་ཤོག་དེ་ལ་ཞིབ་འཇུག་བཟོ་བཅུག་པ་ལ་འབྲེལ་ཡོད་གྲོས་ཆོད་དེ་ར་ཤི་ཡ་གཞུང་གི་གྲོས་ཆོད་ལ་བདག་སྤྲོད་མི་བགྱིད་པ་གི་དབང་ཆ་བེད་སྤྱོད་བཟོ་བ་བཀག་ཟིན་རེད། མ་ཟད། གནད་དོན་དེ་ནང་དབྱིན་ཇི་གི་ལག་ཡོད་པ་མ་ཉེས་ཁ་ཡོང་ཡོང་ཟིན་ཡོད་རེད་གསུངས་བཞིན་ཡོད་རེད། རོའི་ཊར་སི་དང་APTN་གསར་ཁང་གི་ལས་འཛིན་བརྙན་པར་ནང་སི་རི་ཡ་ཐོག་མཁའ་དབྱིངས་ནས་རྒོལ་རྡུང་གཏོང་བཞིན་ཡོད་པ་གི་སྒྲ་རེད། ཆབ་སྲིད་དང་དམག་དོན་དབྱེ་ཞིབ་པ་ཚོས་གི་རྒོལ་རྡུང་གཏོང་ས་ཉུང་ས་ལ་ལྟ་དུས་དམག་འཁྲུག་ཇེ་ཐུ་འགྲོ་མི་ཕོད་པ་ལ་གཟབ་གཟབ་བཟོ་བཞིན་ཡོད་པ་གསལ་པོ་རེད་ཟེར་བཞིན་ཡོད་རེད། མང་གཙོ་སྲུང་སྐྱོབ་ཐེབས་རྩ་ཁང་གི་བྷེ་ནེ་བྷེན་ཏེབ་ལོ་གིས། I think the U.S. definitely wanted to focus on the chemical weapons issue and not get tangled into ངས་གསུངས་ན་ཨ་མི་རི་ཀས་རྫས་འགྱུར་མཚོན་ཆ་ལ་མི་འཚེ་མི་མེད་རྒྱུ་དེ་ཨ་སад་དང་ནག་ཤོག་ར་ཤི་ཡ་དང་ཨི་རན་མཉམ་པོ་ཆབ་སྲིད་དང་དམག་དོན་རྩོད་རྙོག་ནང་འཛིན་འདོད་མེད་པ་དེ་གསལ་པོ་རེད་ཟེར་གི། རོའི་ཊར་གསར་འགྱུར་ཁང་གི་ལས་འཛིན་བརྙན་པར་ནང་ཧྥ་རན་སི་གི་དམག་འཐབ་སྒྲ་འཇུག་གནམ་གྲུ་ཚོས་གནམ་ཐང་ནས་བསྐྱར་འགྲོ་བཞིན་ཡོད་པ་གི་པར་རིག་རྒྱུ་ཡོད་རེད། འཇར་མ་ནི། ཁེ་ན་ཌ། ཨོ་སི་ཀྲི་ལི་ཡ་དང་ཉི་ཧོང་བཅས་ཀྱི་མཁའ་དབྱིངས་ནས་རྒོལ་རྡུང་གཏོང་རྒྱུ་དེ་འབྲིང་དུས་རྒྱབ་སྐྱོར་ཡོད་མཛད་ཡོད་རེད། ཡུ་རོབ་མཉམ་འབྲེལ་ལྷན་ཁང་གི་སྲིད་འཛིན་ཌོ་ནལ་ཊ་སི་ཀིས་ཡུ་རོབ་མཉམ་འབྲེལ་གྱི་བདེན་པ་ལ་རྒྱབ་སྐྱོར་བཟོ་བར་ནག་ཤོག་ཚོས་ཀྱི་རྒྱབ་ལ་ལངས་རྒྱུ་ཡིན་གསུང་གི། བྱང་ཨ་ཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་ཇེན་སི་སི་ཊོལ་ཊེན་བྷར་གྱིས་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བཟོ་མཁན་ཚོ་ལ་ཉེས་པ་བཅད་དགོས་ཀྱི་རེད་གསུང་གི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡོད་པའི་རྒྱ་ནག་གི་རྒྱུན་བཞུགས་གཞུང་ཚབ་ཆེན་མོ་མཱ་ཧའོ་ཤུ་གིས་འབྲེལ་ཡོད་ཚང་མ་ལ་གཟབ་གཟབ་བགྱིད་རྒྱུ་འབོད་སྐུལ་བཟོ་དུས། 另一方面呢，我们也同安理会的各个成员 བདེ་འཇགས་ལྷན་ཁང་གི་ལྷག་བསམ་རྣམ་དག་གི་གནས་སྟངས་ཇེ་སྡུག་འགྲོ་མི་ཕོད་པར་འབད་བརྩོན་བཟོ་བཞིན་ཡོད་པ་དེ་ལམ་ལྷོང་འགྲོ་བ་ལ་གནས་སྟངས་ཛ་དྲག་ཇེ་ཆེར་མི་འགྲོ་བར་གཟབ་གཟབ་བགྱིད་ཀྱི་རེད། སི་རི་ཡ་གི་གནད་དོན་དེ་ཆབ་སྲིད་འབྲེལ་བ་ཐོག་ནས་སེལ་ཐུབ་ཐབས་བགྱིད་ཀྱི་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཏ་རེས་ཀྱིས་ཚང་མ་ལ་རྒྱལ་སྤྱི་གི་ཁྲིམས་ལ་བརྩི་བཀུར་བགྱིད་རྒྱུའི་ཉེན་བརྡ་གཏོང་གི། ར་ཤི་ཡ་གཞུང་གིས་ར་ཤི་ཡ་གི་མནའ་ཤོག་ཐོག་ལག་བརྐྱངས་ནས་དམག་འཁྲུག་ཐུག་རྒྱུའི་ཉེན་ཁ་ཡོད་པ་སྡིགས་ར་བསྐུལ་ཡོད་རེད། ད་འཛམ་བུ་གླིང་པས་ར་ཤི་ཡ་ཁ་དན་ཚིག་ལ་གནས་འོས་ན་བསམ་ལྟ་བསྡད་ཡོད་རེད། གོང་གི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཡིན་ཁྱེད་ཚོ་རྫུ་ཐུབ་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀ་གི་རྒྱལ་ས་ལ་ཡོད་པའི་སྙན་གྲགས་ཆེ་བའི་རྙིང་ཞེན་ཤོག་ཁག་གི་ཆོས་རིག་ཐེབས་རྩ་ཁང་ཟེར་བས་རྒྱ་ནག་གིས་ཆོས་ལུགས་ལ་གནོད་སྐྱོན་ཐེབས་མང་གཏོང་བཞིན་ཡོད་པའི་གནད་དོན་སྐོར་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་ཐོ་ཡོད་རྒྱུ་ཡིན། ད་རེས་ཀྱི་ཚོགས་འདུ་གཙོ་སྐྱོང་གནང་མཁན་ནི་རྒྱུན་སྲོལ་ཐེབས་རྩ་ཨེ་ཤེ་ཡ་ཞིབ་འཇུག་ལྟེ་གནས་ཀྱི་ཆབ་སྲིད་དབྱེ་ཞིབ་པ་ཨོ་ལི་པི་ཡ་ཨེ་ནོ་སི་ཡིས་གསུངས་དོན། ལི་པོ་ཀུང་འདས་གྲོངས་མ་ཕྱིན་པའི་གོང་གི་དུས་ཐུང་ནང་ཁོང་དང་ཐུག་འཕྲད་བྱུང་ཡོད་པ་དང་། སྐབས་དེར་ལི་པོ་ཀུང་གི་གདོང་ལ་ལྟ་སྐབས་གཟུགས་པོ་བདེ་ཐང་ཡིན་པ་ལྟ་བུ་ཡོད་པ་ལས། ཁོང་ལ་སྐྲན་ནད་ཕོག་པའི་རྣམ་པ་མཐོང་ཡས་མེད་པས། ཡིན་ནའང་ཁོང་འཚོ་སྡོད་སྐབས་ཉེས་རྡུང་དྲག་པོ་ཕོག་མྱོང་བ་དང་། སྲོག་ལ་ཉེན་ཁ་ཡང་འཕྲད་མྱོང་ཡོད་པས། ཁོང་འདས་གྲོངས་ཕྱིན་པའི་རྗེས་ལ་འཕྲལ་མར་དབང་འཛིན་པས་ཕུང་པོ་མེར་སྲེག་བཏང་ཡོད་པས། དེ་དག་ཚང་མའི་ཐོག་ནས་དོགས་གཞི་ཆེན་པོ་མི་བྱེད་ཐབས་མེད་བཟོས་ཡོད་པའི་འགྲེལ་བརྗོད་དང་། ཡང་ཨོ་ལི་པི་ཡ་ཨེ་ནོ་སི་ཡིས་གསུངས་དོན། དགེ་རྒན་ཆེན་མོ་ལི་པོ་ཀོང་དང་རྒྱ་ནག་གི་དཔའ་མཛངས་ལྡན་པའི་མི་སྣ་མང་པོས་ལམ་གཅིག་གི་ཐོག་སྒེར་གྱི་རང་དབང་གི་ཆེད་དུ་འཐབ་རྩོད་བྱས་ནས། རྒྱ་ནག་མི་མང་གི་ཆོས་དད་རང་དབང་རྩོད་ལེན་བྱས་ཡོད་པ་རེད། ཡིན་ནའི་སྟབས་མི་ལེགས་པ་ཞིག་ལ། རྒྱ་ནག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རང་གི་སྲིད་དབང་རྒྱུན་མི་ཆད་པར་སྲ་བརྟན་གཏོང་བཞིན་ཡོད་པ་དེས། ཆོས་དད་རང་དབང་གི་སྟོང་ཆ་དེ་སྒོ་བརྒྱབ་བཞིན་ཡོད་པའི་འགྲེལ་བརྗོད་གནང་འདུག། རྒྱ་ནག་དམངས་ཀྱི་ཁེ་དབང་སྲུང་སྐྱོབ་བྱེད་མཁན་མི་སྣ་ཀྲང་ཧའེ་ཐའོ་ཡི་བཟའ་ཟླ་ལི་ཨེ་ཅེ་གྱིས་ལོ་3་ཡིན་པའི་ཕྲུ་གུ་བུ་དེ་མཉམ་ཁྲིད་བྱས་ནས་ཚོགས་འདུར་མཉམ་ཞུགས་བྱས་པ་དང་། ཉིན་དེའི་ཞིབ་འཇུག་ཚོགས་འདུའི་སྐབས་ཡང་བསྐྱར་ཁོ་མོས་འཛམ་གླིང་མི་མང་ལ་དཀའ་སྡུག་གི་ཉམས་ཉེས་ནང་ཚུད་པའི་ཁོ་མོའི་བཟའ་ཟླར་དོ་སྣང་དགོས་པའི་འབོད་སྐུལ་བྱས་ནས་བརྗོད་དོན། ང་ལ་ངའི་བཟའ་ཟླ་དགོས་ཀྱི་ཡོད་ལ། ངའི་ཕྲུ་གུར་ཡང་ཕྲུ་གུའི་པ་ཕ་དགོས་ཀྱི་ཡོད་པ་རེད་ཞེས་གསལ་སྟོན་བྱས་འདུག་སྤྱི་ལོ་1971་ལོར་སྐྱེས་པའི་ཀྲང་ཧའེ་ཐའོ་ནི་ཤིན་ཅང་ལ་གནས་སྡོད་བྱེད་མཁན་ཡེ་ཤུའི་ཆོས་དད་པ་ཞིག་ཡིན་པ་དང་། ཁོང་གིས་དྲ་ལམ་ཐོག་རྒྱ་ནག་གི་ཁྲིམས་འཛིན་དྲང་བདེན་དགོས་པ་དང་ཤིན་ཅང་མི་རིགས་ཀྱི་ལས་དོན་ཟེར་བའི་རྩོམ་ཡིག་འགྲེམས་སྤེལ་བྱས་པར་བརྟེན་ནས། རྒྱ་ནག་དབང་འཛིན་པས་ཁོང་ལ་ཁྲིམས་ཆད་བཙོན་འཇུག་ལོ་19་བཏང་ཡོད་པས། ད་ལྟ་ཤིན་ཅང་གི་བཙོན་ཁང་ནང་ཉེས་ཁྲིམས་འཁུར་བཞིན་ཡོད་པ་རེད། མ་གཞི་རྒྱ་ནག་ནང་དེ་འདྲའི་ཉེས་དོན་ནི་བཤད་ནས་བཤད་ཚར་ཡ་མེད་ཞེས་དང་། ཡང་ལི་ཨེ་ཅེ་ཡིས་བརྗོད་དོན། ངས་ངའི་བཟའ་ཟླའི་ཆེད་དུ་སྡུག་བསྔལ་དང་ངུ་འབོད་བྱེད་ཀྱི་ཡོད་ལ། ངས་རྒྱ་ནག་གི་ས་གཞི་ཆེན་པོ་འདིའི་ཐོག་གི་རང་དབང་ཤོར་བའི་མིའི་ཆེད་དུ་ངུ་འབོད་བྱེད་ཀྱི་ཡོད་ཞེས་འགྲེལ་བརྗོད་བྱས་འདུག་ཚོགས་ཞུགས་མི་སྣ་ཚོས་ཁྱོན་ཡོངས་ནས་རྒྱ་ནག་ནང་གི་ཡེ་ཤུའི་ཆོས་དད་པ་དང་ཤིན་ཅང་ཡུ་གུར་ཁ་ཆེའི་ཆོས་དད་པ། བོད་ཀྱི་ནང་པའི་ཆོས་དད་པ། རྩ་རླུང་སྒོམ་སྒྲུབ་པ་བཅས་ལ་བཀག་སྡོམ་དང་རྒྱུན་རིང་གནོད་འཚེ་ཕོག་བཞིན་པའི་ཐད་བགྲོ་གླེང་བྱས་ཡོད་པ་རེད། རྒྱ་ནག་གི་ཆོས་དད་རང་དབང་ལ་ལྟ་ཞིབ་བྱེད་མཁན་སྒྲིག་འཛུགས་རྒྱ་ནག་རོགས་སྐྱོབ་ལྷན་ཚོགས་ཟེར་བའི་དབུ་འཛིན་བོ་ཤི་ཆུ་ཡིས་གསུངས་དོན། ཤིན་ཅང་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཅུན་གོ་ཡི་དབང་སྒྱུར་འོག་ཤིན་ཅང་ཡུ་གུར་གྱི་མི་མང་པོ་གུ་ལ་ཀ་ཟེར་བའི་སློབ་སྦྱོང་འཛིན་གྲྭར་སྐྱེལ་གྱི་ཡོད་པ་དང་། དེ་གར་ཤིན་ཅང་གི་མི་ཚོར་ཕག་ཤ་ཟ་རུ་བཅུག་པ་དང་། ད་དུང་སྒྲ་ཉན་ཡས་ཀྱི་འཕྲུལ་ཆས་ཆུང་ཆུང་རྣ་ཅོག་ལ་ཆུ་ཚོད་24་རིང་གྱོན་དུ་བཅུག་ནས། དེའི་ནང་གཟའ་འཁོར་གཅིག་གི་ཉིན་གྲངས་བདུན་རིང་གུང་ཁྲན་དམར་ཤོག་ཚོགས་པའི་དྲིལ་བསྒྲགས་ཉན་དུ་བཅུག་གི་ཡོད་པས། གནས་ཚུལ་དེ་འདྲའི་འོག་མི་ཧ་ཅང་མང་པོ་སྨྱོ་གི་ཡོད་པ་དང་། ཡང་ཁོང་ནས་ཁྱེད་རང་ནས་ཉིན་རེ་ཆུ་ཚོད་24་རིང་འཕྲུལ་ཆས་དེ་རྣ་ཅོག་ལ་བཞག་ནས་ཉན་པ་ཡིན་ན། རྒྱུན་མི་རིང་བར་ཁྱེད་རང་སྨྱོ་གི་རེད་ཞེས་ཁོང་ནས་གསལ་སྟོན་གནང་བཞག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཁང་གི་དབུ་འཛིན་གཞོན་པ་ཁི་རི་སི་ནི་ཡ་ཨ་རི་ཅ་ཡིས་གསུངས་དོན། རྒྱ་ནག་དབང་འཛིན་པས་ཆོས་ལུགས་དད་ལྡན་པ་ཚོར་གནོད་འཚེ་གཏོང་ཡས་དེ་ཧ་ཅང་ཚབས་ཆེན་ཞིག་ཆགས་ཡོད་པ་རེད་ཞེས་དང་། ཡང་རྒྱ་ནག་དབང་འཛིན་པས་ངོ་ཚ་ཞེ་ཁྲེལ་མེད་པའི་ཐོག་ནས་བཤད་དོན། རྒྱ་ནག་གི་མི་ཚོས་ཆོས་དད་རང་དབང་ལོངས་སུ་སྤྱོད་ཀྱི་ཡོད་པ་རེད་ཞེས་བཤད་ཀྱི་ཡོད་ན་ཡང་། ཡིན་ནའི་དེ་ནི་རྒྱ་ནག་དབང་འཛིན་པའི་བྱ་ཐབས་ལྟར་ཆོས་དད་རང་དབང་ཟེར་བ་ལོངས་སུ་སྤྱོད་དགོས་ཀྱི་ཡོད་པ་ནི་སྤྱི་ཚོགས་རིང་ལུགས་ཀྱི་བྱ་ཐབས་དེ་ཡིན་པ་དང་། དེ་ནི་རྒྱ་ནག་དབང་འཛིན་པས་སྤོབས་པ་ཆེན་པོ་བྱེད་པའི་རྣམ་པ་དེ་ཡིན། དེ་ཡང་མིའི་ཁེ་དབང་འདི་རྒྱལ་ཁབ་ཀྱིས་གསོལ་རས་གནང་གི་ཡོད་པ་དེ་ཡིན་པས། དེར་བརྟེན་རྒྱལ་ཁབ་ཀྱིས་ཁེ་དབང་དེ་དག་བཙན་འཕྲོག་བྱེད་ཆོག་པ་དེ་རེད། ཡང་ཁི་སི་ནི་ཡ་ཨ་རི་ཅ་ཡིས་གསུངས་དོན། ང་ཚོ་མི་ཚང་མས་ཤེས་དགོས་པ་ནི། འགྲོ་བ་མིའི་ཐོབ་ཐང་འདི་རྒྱལ་ཁབ་ནས་སྤྲད་པ་ཞིག་མ་ཡིན་པར། འགྲོ་བ་མིའི་ཐོབ་ཐང་ནི་རྒྱལ་ཁབ་ལས་འདས་པ་ཞིག་ཡིན་པས། དེར་བརྟེན་རྒྱ་ནག་སྲིད་གཞུང་གིས་འཇིགས་སྣང་བྱེད་དགོས་པ་དེ་གནད་དོན་དེའི་ཐོག་ཐུག་ཡོད་པ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་འདུག་ད་དུང་ཁོང་ནས་གསུངས་དོན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་ནག་གི་དྲང་སེམས་ཅན་གྱི་བཙོན་པའི་ཁྱིམ་མི་དང་མངོན་གསལ་གྱི་ཐུག་འཕྲད་གནང་ཡོད་པ་རེད། ཡིན་ནའི་ཐུག་འཕྲད་ཅིག་གིས་གནད་དོན་གྱི་རྩ་བ་ཐག་གཅོད་ཐུབ་ཐབས་མེད་ཀྱང་། ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་སྐུ་གཞོན་གྱིས་བྱེད་ཐབས་ཕྱག་བཞེས་གནང་ནས། གནོད་འཚེ་ཕོག་མཁན་དེ་དག་གི་ཆེད་དུ་རྒྱ་ནག་སྲིད་གཞུང་ལ་ཧ་ཅང་གསལ་བའི་རྣོ་ངར་ཆེ་བའི་གོ་བརྡ་ཞིག་སྤྲད་གནང་ཡོད་པ་རེད་ཞེས་ཁོང་ནས་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁ་རྩང་ཟླ་བ་བཞི་པ་གི་ཚེས་14་ཉིན་མོ། མཚོ་སྔོན་ཡུལ་ཤུལ་ཁུལ་གྱི་མི་མང་ཚོ་གིས་ལོ་8་ཀྱི་སྔོན་ལ་སངས་རྒྱས་ཀྱི་གོད་ཆག་འོག་ཤུལ་རྫས་ཚོ་གི་དོན་ཆོས་ཕྱོགས་ཀྱི་མཛད་སྒོ་རྒྱ་ཆེ་ཙམ་སྤེལ་ཡོད་སྐོར། བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་འོས་རྒྱུ་ཡིན། སྙིང་རྗེའི་ལྷ་ལ་གསོལ་འདེབས་ཞུས་ཏེ་ཡུལ་ཤུལ་ཁུལ་དུ་4་14་ཉིན་མོ་དྲན་གསོ་ཞུས་འདུག་ཁམས་ཡུལ་ཤུལ་དུ་རང་བྱུང་གོད་ཆག་ས་ཡོམ་བརྒྱབ་སྟེ་མི་ལོ་8་ཧྲིལ་པོ་འཁོར་བའི་ཉིན། ཡུལ་ཤུལ་བ་བརྒྱ་ཕྲག་མང་པོ་འཛོམས་ཏེ་བསྔོ་སྨོན་གསུངས་འདུག་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་ཤིག་གིས་གསུངས་པ་ལྟར་ན། སྐྱེ་རྒུ་དགོན་པར་མི་འབོར་ཆེན་པོ་འཛོམས་ཏེ་བསྔོ་སྨོན་གསུངས་ཡོད་པ་དང་། གཞན་ཡང་ཉིན་མོ་དེར་སྒ་སྐྱེ་དགུའི་བཀའ་བརྒྱུད་འདམ་དཀར་དགོན་པའི་ཉེ་འདབས་ཀྱི་རི་བོར་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཐང་ཆེན་པོ་བཤམས་པའི་མདུན་དུ། ཡུལ་མི་གཙོ་བོར་གྱུར་པའི་དད་ལྡན་པ་མང་པོས་མཇལ་དར་ཕུལ་ཏེ་གུས་པ་ཆེན་པོས་མཇལ་ཁ་ཞུས་པ་དང་། འདམ་དཀར་དགོན་པའི་དོལ་མོ་ཆོས་རྗེ་རིན་པོ་ཆེ་དབུ་བཞུགས་གནང་ཡོད་པ་རེད། འདས་པའི་ཉིན་ཤས་ནས་བཟུང་སྤྱི་ཚོགས་དྲ་རྒྱའི་ཐོག་ཡུལ་ཤུལ་དུ་ས་ཡོམ་སྐབས་འདས་གྲོངས་སུ་གྱུར་པའི་ཕུང་པོ་སྡེབ་ཏུ་བསྲེགས་པའི་པར་རིས་དང་། མཆོད་མེའི་པར་རིས། མ་ཎི་གཟུངས་སྔགས་དང་ཕྱག་རྒྱ་བྱས་པའི་པར་མཚོན་བཞག་སྟེ་དྲན་གསོ་ཞུ་མཁན་བོད་མི་ཁག་ཅིག་འདུག་པས། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཚོའི་སེམས་ཁོངས་སུ། བོད་ཁུལ་གྱི་ས་ཡོམ་གྱི་གོད་ཆག་ཆེན་པོ་བརྗེད་མེད་པ་མཚོན་ཐུབ་ཀྱི་འདུག་བོད་མི་ཞིག་གིས། ཕྱི་ཚེས་13་ཉིན་སྤྱི་ཚོགས་དྲ་རྒྱའི་སྟེང་ལ། སང་ཉིན་ནི་བརྗེད་ཐབས་མེད་པའི་4་14་ཡུལ་ཤུལ་ས་ཡོམ་མུན་ནག་གི་དུས་ངན་ཉིན། སྤུན་ཟླ་མང་པོའི་ཚེ་སྲོག་ཤོར་ཡོད་པར་བརྟེན། ང་ཚོ་ཚང་མས་དུས་དྲན་ཉིན་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་ངེས་པར་དུ་འཇུག་དགོས་ཞེས་སྐུལ་མ་ཞུས་འདུག་དྲ་རྒྱ་སྤྱོད་མཁན་བོད་མི་གཞན་ཞིག་གིས། 4་14་ཉིན་ནག་ཞེས་འབོད་དེ། གངས་ལྗོངས་མཐོ་སྒང་གི་གྲོང་ཚོ་སྟེ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ལ་ཉམས་རྒུད་ཀྱི་གོད་ཆག་ཤོར་བའི་ལོ་ནག་སྤུན་ཟླ་མིང་སྲིང་ཁྲི་སྟོང་གི་ཚེ་སྲོག་གི་གསང་བ་ཤོར་བའི་ཟླ་ནག་ཤི་གསོན་འབུམ་ཕྲག་དུ་མས་སྐད་ངན་གྱི་འབོད་སྒྲ་ཐོས་པའི་ཞག་ནག་འཁེལ་བའི་སྐབས། དངོས་ཤུགས་བརྒྱུད་གསུམ་གྱི་རོགས་ཕན་གནང་མཁན་གྱི་མི་རིགས་ཡོངས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་། འདས་པོ་ཡོངས་ཀྱི་དུས་དྲན་ལ་རྣམ་དཀར་དགེ་བའི་བྱ་བར་འབད་དགོས་ཞེས་སྐུལ་མ་ཞུས་འདུག 2010་ལོའི་ཟླ་བ་4་པའི་ཚེས་14་ཉིན་ཡུལ་ཤུལ་ལམ་སྒ་སྐྱེ་རྒུ་མདོར་ས་འགུལ་ཨ་མི་རི་ཀའི་ས་གཞི་དཔྱད་རིག་ཁང་ལྟར་ན་ཤུགས་ཚད་6.9་དང་། རྒྱ་ནག་གི་ས་འགུལ་ལས་ཁུངས་ལྟར་ན་7.1་བརྒྱབ་ཡོད། གཞུང་འབྲེལ་ཐོག་མི་འདས་གྲོངས་སུ་གྱུར་བའི་ཁ་གྲངས་ནི་མི་3000་ཙམ་ཟེར་གྱི་ཡོད་ཀྱང་། ས་གནས་སུ་རོགས་པ་བྱེད་མཁན་དང་དང་བླངས་པ་ཚོས་མི་འདས་གྲོངས་ཕྱིན་པའི་ཁ་གྲངས་དེ་ལས་ལྷག་པ་ཡིན་པ་ཚོད་དཔག་བྱས་ཡོད་པ་རེད། ཡུལ་ཤུལ་ས་འགུལ་གོད་ཆག་བྱུང་བའི་སྐབས་འདས་གསོན་གཉིས་ཀར་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་ཚོས་རོགས་པ་བྱས་པ་མཐོང་རྒྱུ་ཡོད་པ་ནི་ནང་ཆོས་ཀྱི་བསླབ་བྱ་དང་མཐུན་ཞིང་། ས་གནས་ས་ཐོག་གི་དཀའ་སྡུག་འཕྲད་མཁན་ཚོར་ངལ་སེལ་དང་རེ་བའི་འོད་སྣང་སྦྱིན་པ་མ་ཟད། དགེ་སེམས་ཀུན་ནས་བསླངས་པའི་བྱ་འགུལ་གྱི་པར་རིས་དང་གནས་ཚུལ་ནི་མི་མང་པོའི་ཡིད་སེམས་འགུལ་ཐུབ་ཡོད་པ་རེད། ས་ཡོམ་བརྒྱབ་པའི་རྗེས་སུ་ཡུལ་ཤུལ་གྱི་བོད་མི་རྣམས་ཀྱི་མི་ཚེར་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་དང་། ལྷག་པར་དུ་ས་ཡོམ་བྱུང་ཚར་མཚམས་ཀྱི་སྐབས་སུ་བོད་མི་མང་པོ་དགུན་ཁའི་གྲང་ངར་ཁྲོད་གུར་ནང་སྡོད་དགོས་བྱུང་བ་སོགས་དཀའ་ཚེགས་རིམ་པ་མང་པོ་འཕྲད་ཡོད་པས། རྒྱ་ནག་གཞུང་གིས་དངུལ་གྱི་འགྲོ་སོང་མང་པོ་བཏང་སྟེ་ཡུལ་ཤུལ་བསྐྱར་དུ་འཛུགས་སྐྲུན་བྱས་པའི་གཞུང་འབྲེལ་ལས་གཞི་དེའི་ཁྱད་ཆོས་དང་། ས་གནས་བོད་མིའི་འཚོ་བར་ཕན་ཐོགས་མ་བྱུང་བ་ནི་ས་ཆ་བཙན་འཕྲོག་བྱས་པའི་མི་མང་གི་ངོ་རྒོལ་ཁག་ལས་གསལ་པོ་ཆགས་ཀྱི་ཡོད་པ་དང་། གཞུང་གི་འདོད་ཕྱོགས་དང་འཆར་གཞི་ལ་དཔག་པའི་བསྐྱར་དུ་འཛུགས་སྐྲུན་བྱས་པའི་གནས་ཚུལ་རིམ་པར་ཐོན་ཡོད་པ་རེད། ས་ཡོམ་བྱུང་སྟེ་ལོ་ངོ་5་ཕྱིན་པའི་རྗེས་སུ། ཨ་མི་རི་ཀའི་ཊའིམ་དུས་དེབ་ཀྱིས་ཡུལ་ཤུལ་སྐོར་ལ་གནས་ཚུལ་སྤེལ་བའི་འགོ་བརྗོད་ནི། རྒྱ་ནག་གཞུང་གི་གཟུགས་བརྙན་དང་མཐུན་པའི་སྒོ་ནས་བོད་པའི་གྲོང་ཁྱེར་འཛུགས་སྐྲུན་བྱས་པ་ཡུལ་ཤུལ་ཞེས་འཁོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚིགས་ནང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་ཚིག་ཕྱོགས་སྒྲིག་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་6་ནས་12་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུན་ནང་དང་པོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུན་ལ། བཞུགས་སྒར་ལ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་འཐུས་མི་ལྕམ་ཨེ་ལི་ན་རོ་སི་ཐེ་ནན་དང་ཀློ་ཌི་ཡ་ཏེ་ནི་གཉིས་སྐུ་འཁོར་བཅས་ཀྱི་ཉིན་གསུམ་རིང་གི་འཚམས་འདྲི་མཇུག་བསྒྲིལ་ཡོད་པ་དང་། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམ་གཉིས་བཞུགས་སྒར་ནས་ཐོན་ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་ཚེས་6་ཉིན་མོ་གཏོང་རྩིས་གནས་ཚུལ་དེ་ཡོད་རྒྱུ་ཡིན། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་ད་ལན་བཞུགས་སྒར་དུ་ཕེབས་པ་དེ་དམིགས་བསལ་ཅན་ཞིག་བྱུང་སྐོར་གསུང་བཞིན་འདུག་ཟླ་བ་འདིའི་ཕྱི་ཚེས་4་ནས་དེ་རིང་བར་ཨ་རིའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ལྕམ་ཨེ་ལེ་ན་རོ་སི་ལེ་ཏི་ནན་མཆོག་དང་། ལྕམ་ཀློ་ཌི་ཡ་ཊེ་ནི་ལགས་གཉིས་ད་ལན་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ཐེངས་དང་པོ་ཕེབས་པ་ཆགས་ཀྱི་ཡོད་པ་ལྟར། དེ་རིང་ཁོང་རྣམས་བཞུགས་སྒར་ནས་ཕྱིར་ལོག་མ་གནང་གོང་རྒྱལ་བའི་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཟུར་མཇལ་ཞིག་གནང་ཡོད་སྟབས། མཇལ་ཁ་གྲུབ་རྗེས་གསར་འགོད་པ་ཚོས་ཁོང་རྣམས་ལ་ད་ལན་གྱི་འཚམས་གཟིགས་ག་འདྲ་བྱུང་མིན་བཀའ་འདྲི་ཞུས་སྐབས། Well, we've just had a great time and ང་ཚོའི་ལས་རིམ་ཧ་ཅང་བཟང་པོ་བྱུང་ལ་སྣེ་ལེན་ཡང་གཟབ་རྒྱས་བྱུང་། ད་ལན་བཞུགས་སྒར་དུ་སླེབས་ཐུབ་པ་དེ་ནི་བསམ་ཡུལ་ལས་འདས་པ་ཞིག་བྱུང་བ་མ་ཟད། གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་རྒྱུ་བྱུང་བ་དེས་ད་ལན་གྱི་ལས་རིམ་དེ་དེ་བས་དམིགས་བསལ་ཅན་ཞིག་ཆགས་སོང་ཞེས་གསུངས་སོང་། Than being in a very special place already. ཡང་གསར་འགོད་པ་ཚོས་ད་ལན་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་བྱུང་བ་འདིའི་སྐོར་བཀའ་འདྲི་ཞིག་ཞུས་སྐབས། ལྕམ་ཨེ་ལེ་ན་རོ་སི་ལེ་ཏི་ནན་ལགས་ཀྱིས། It's always a delight when we get to share some special times with His Holiness. ༸གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ག་དུས་མཇལ་འཕྲད་ཞུ་རྒྱུ་བྱུང་ན་ཡང་དེ་ནི་དགའ་བ་དཔག་མེད་སྐྱེ་རྒྱུའི་དུས་ཚིགས་ཤིག་རེད། གང་ཡིན་ཞུས་ན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྙིང་རྗེའི་ལམ་སྟོན་རྣམས་ནི་འཇིག་རྟེན་ཀུན་ཁྱབ་ཡིན་དུས། སྙིང་རྗེའི་ལམ་སྟོན་དེ་དག་ང་ཚོ་ཨ་རི་བ་ཚོ་དང་རང་དབང་འདོད་མཁན་ཚང་མར་འབྲེལ་བ་ཡོད་པ་ཞིག་རེད། ང་ཚོ་གྲོས་ཚོགས་འཐུས་མི་ཚོར་ད་ལན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་དང་ཕྱག་རྟགས་གནང་བ་རྣམས་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཞིག་ཡིན། དེ་ནས་ང་ཚོས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་བཀའ་མོལ་ཞུས་པའི་གནད་དོན་གཙོ་བོ་ཞིག་ནི། ཁོང་རྣམ་པའི་ཐུགས་འདོད་བཞིན་རང་སྲིད་རང་སྐྱོང་གི་གནད་དོན་འདིའི་སྐོར་རེད། བོད་ནང་སོ་སོའི་གནའ་བོའི་ལུགས་སྲོལ་དང་རིག་གཞུང་། ལམ་ལུགས། སྐད་ཡིག་བཅས་པར་གུས་བརྩི་ཞུས་པའི་ཐོག་ནས་སྲུང་སྐྱོབ་ཡོང་ཐབས་དེ་རེད་ལ། ང་ཚོའི་རེ་བ་ཡང་དེ་དེ་བཞིན་ཡིན། ང་ཚོས་ཨ་རིའི་གྲོས་ཚོགས་ནང་དུ་ཡང་བོད་ནང་གི་བོད་མི་ཚོར་རྒྱ་ནག་གི་གཉའ་གནོན་དང་འཇིགས་སྣང་འོག་གནས་མི་དགོས་པར། སོ་སོའི་ཆོས་དང་རིག་གཞུང་བཅས་པ་སྲུང་སྐྱོབ་ཡོང་ཆེད་གྲོས་འཆར་ཁག་ཅིག་འདོན་སྤེལ་ཞུས་ཡོད་རེད་ལ། གྲོས་ཚོགས་དེ་ཡང་དེ་འདྲ་ཞིག་གི་ཆེད་དུ་ཡིན་དུས། རྒྱ་ནག་གཞུང་གི་ངོས་ནས་ཀྱང་བོད་མི་རྣམས་ལ་འཇིགས་སྐུལ་བྱ་རྒྱུ་མཚམས་འཇོག་གིས། བོད་མི་རྣམས་རང་དབང་གི་ཐོག་ནས་སོ་སོའི་ཆོས་ལ་དད་མོས་ཞུ་ཆོག་དགོས་པ་མ་ཟད། རིག་གཞུང་རྣམས་གཅེས་འཛིན་བྱ་རུ་བཅུག་དགོས་ཀྱི་རེད་ཅེས་གསུངས་སོང་། The Chinese should not fear the people of Tibet and should give them the freedom to express their religion and respect their traditions. ད་ལན་སྐུ་ཚབ་རྣམས་བཞུགས་སྒར་དུ་བཞུགས་ཡུན་རིང་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུས་གཙོས། བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་ཀྱི་དཔེ་མཛོད་ཁང་། བོད་ཕྲུག་ཁྱིམ་སྡེ་བཅས་པར་གཟིགས་སྐོར་དང་འབྲེལ་ཡོད་རྣམས་དང་མཇལ་འཕྲད་གནང་གི་ཡོད་སྟབས། སྤྱི་ཡོངས་ཀྱི་མཛད་འཆར་གང་འདྲ་བྱུང་མིན་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ནས་ངོ་སྤྲོད་གནང་གསལ། ཞེ་དྲག་ཡག་པོ་བྱུང་སོང་། དེ་ནས་ཁ་སང་བོད་ཁྱིམ་ལ་ཡ་གཟིགས་སྐོར་ཞུས། དེ་རྗེས་ལ་ཡ་དགོང་དག་ཟློས་གར་ཡ་གི་ལ་ཡ་ཨ་ནི་རིག་གཞུང་འཁྲབ་སྟོན་དང་གསོལ་ཚིགས་འདུག་སེ་དེ་སྐབས་ལ་ཡ་མཛད་གཙོ་རྣམ་པ་ཚང་ཕེབས་ཤག་ད་རེས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་མཇལ་ཁ་ལྷོད་ལྷོད་བྱེད་བྱས་པའི་ལྷོད་མཇལ་རྒྱུན་རིང་པོ་གནང་། བར་དུ་བཀའ་མོལ་བཀའ་བསྡུར་ཞེ་དྲག་ཡག་པོ་བྱུང་སོང་། སྤྱི་འཐུས་ཁོ་རང་ཚོ་ཞེ་པོ་ཅིག་རྦད་དེ་འདོད་པ་ཚིམ་པ་འདྲ་པོ་ཞིག་ཆགས་སོང་ལ། ཨ་ནི་ད་བོད་དོན་ཐོག་ལ་ཡང་མུ་མཐུད་བྱས་ཅིག་ཞབས་ཕྱི་ཞུ་གི་ཡིན། རོགས་པ་བྱེད་ཀྱི་ཡིན་ཟེར་ནས་སྐུ་མདུན་ལ་ཞལ་བཞེས་ཕུལ་སོང་། ཁ་སང་སྲིད་སྐྱོང་ལ་དེ་འདྲ་ཞིག་བྱས་ཁས་ལེན་རོགས་བྱས་སོང་། དེ་འདྲ་ཡིན་དུས་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ད་ལྟ་ཁོང་ཚོ་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་དེ་གྲོས་ཚོགས་འཐུས་མི་གི་ད་གཞུང་འབྲེལ་སྐུ་ཚབ་དེ་ཆགས་ཀྱི་ཡོད་རེད། བྱེད་དུས་ཡང་ཐག་ཆོད་བྱུང་སོང་ཞུ་བ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་ད་ལན་བཞུགས་སྒར་དུ་མ་ཕེབས་གོང་བྱང་ཀོ་རི་ཡ་དང་ཐེ་ཝན་ལ་ཡང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། མི་རིགས་ཁྲིམས་འཛིན་34པ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་མདུན་བཅར་ཡོད་སྐོར། བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་གྱི་ནང་དོན་ལ། ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཟུགས་ཅན་རྒྱལ་དབང་སྨན་རིའི་ཁྲི་འཛིན་34པ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསར་མཇལ་ཞུས་གནང་སོང་། སྤྱི་ལོ་2018ཟླ་བ་དང་པོའི་ཚེས་1ཉིན་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་ཤེས་ལྡན་སྨན་རི་གླིང་དུ་ཞྭ་དཀར་བསྟན་པའི་གཟུགས་ཅན་རྒྱལ་བ་སྨན་རིའི་ཁྲི་འཛིན་34པའི་ཟན་རྟགས་བསྒྲིལ་བའི་འབྲས་རྟགས་སུ། སྨན་རིའི་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་མོ་ཨ་མདོ་ཤར་པ་དྲང་སྲོང་ཟླ་བ་དར་རྒྱས་མཆོག་སྨན་རི་མཁན་ཆེན་དུ་གཏན་འབེབས་བྱུང་བ་དང་། སྤྱི་ཟླ་2པའི་ཚེས་20འམ་ལོ་གསར་ཚེས་5ཉིན་ཁྲི་འདོན་གནང་ཡོད་པ་ལྟར། དེ་རིང་སྐུ་ཉིད་སྨན་རི་ཁྲི་འཛིན་པར་གསར་དུ་ཕེབས་པའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་གསར་མཇལ་ཞུ་བར་ཕེབས་འདུག་པ་དང་། མཇལ་ཁ་དང་འབྲེལ་བའི་སྐོར་ལ་རིན་པོ་ཆེ་ལ་བཀའ་འདྲི་ཞིག་ཞུས་སྐབས། ང་ཚོ་ཡང་འདི་ན་དེ་རིང་མཇལ་ཁ་རང་རེད་མ་གཏོགས་ཅིག་དམིགས་བསལ་གྱི་ཅིག་དེ་ཞུ་འདོད་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ད་ང་རང་སྨན་རི་ཁྲི་འཛིན་34པའི་གི་ད་ཅིག་མིང་དེ་ངའི་མགོ་ལ་སླེབས་ནས་ད་དེ་སྐུ་མདུན་ལ་མཇལ་ཁ་ཞིག་རག་ན་སོ་སོ་བསོད་བདེ་བསོད་ནམས་རེད་བསམ་ནས། ཨ་ནི་དེ་རིང་མཇལ་ཁ་ཞུ་ཡས་རེད་མ་གཏོགས་ཟེར་དེ་ལ་ཅིག་དམིགས་བསལ་ཅིག་སྐུ་མདུན་ལ་སྙན་སེང་ཞུ་འདོད་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་སྐུ་མདུན་གྱིས་ནི་ང་ཚོ་ད་ཁོང་རེ་དེ་རིང་གར་གར་གནང་སོང་པ་ན། བོན་པོ་ད་སྤྱི་བཏང་གི་བསླབ་པ་སློབ་གཉེར་ཐོག་ནས་ཡག་པོ་འདུག་ཅེས་རེད། རྗེས་སུ་ཡི་རང་བྱེད་ཀྱི་ཡིན། སྤྱི་བཏང་གི་ད་ཆུང་ཆུང་མ་ཡིག་ཡོད་རེད་བ། མ་ཆེན་མ་ཆུང་ལ་ཡ་དེ་ཚོ་ལོ་རྒྱུས་ཤེས་མཁན་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡོད་རེད་ཟེར་ནས་ག་ད་གསུང་གི་འདུག། དེ་ནས་ད་སྤྱི་བཏང་ཉི་མ་རྡོ་རྗེ་གདན་དང་འདི་ཚོ་ལ་བོན་པོ་གྲྭ་པ་དགེ་བཤེས་རྣམ་པ་དེ་ཚོ་ཕེབས་ནས་ཨ་ནི་དག་ས་དང་དེ་ཚོ་དཔེ་ཡག་པོ་བྱུང་སོང་། སྤྱི་བཏང་གི་ད་ང་ཚོ་ཅིག་ནམ་རྒྱུན་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་ད་ཅིག་གཞུང་ཆེན་ལ་སློབ་གཉེར་བྱས་ནས་དེ་ཚོ་དེ་ལ་གལ་ཆེན་པོ་རེད་ལབ་ནས་འདི་འདྲས་ཅིག་ཨ་ནི་གསུང་གི་འདུག། དེ་ནས་ད་ཁོང་རེ་ད་རྗེས་སུ་ཡི་རང་ད་བོན་པོ་གི་ད་ཅིག་མི་རིགས་ཁྲི་འཛིན་གདམ་སྟངས་ཡིན་ན་དེ་ཚོ་ཚང་མ་དེ་ཅིག་ད་ཅིག་དཔེ་ཡག་པོ་རེད་འདུག། རྗེས་སུ་ཡི་རང་ཡོད་ཟེར་དེ་འགྲོ་སྟངས་ད་ཅིག་ལས་རུང་འགྲོ་སྟངས་ཡིན་ན་དེ་འདྲས་ཡག་པོ་འདུག་དེ་འདྲས་གསུང་གི་འདུག། དེ་ནས་ད་སྤྱིར་བཏང་གི་ལག་པ་སློབ་གཉེར་ཐོག་ལ་ཞུ་ནམ་རྒྱུན་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་གཞུང་ཆེན་ལ་སློབ་གཉེར་བྱས་ཏེ་འབད་བརྩོན་བྱེད་དགོས་ཀྱི་འདུག་ལབ་ནས། ད་དེ་རྗེས་ང་ཚོ་སྤྱིར་བཏང་གི་རྒྱ་གར་སྨན་རི་དགོན་པ་དང་བལ་ཡུལ་ནས་བལ་ཡུལ་ཁྲི་བརྟན་ནོར་བུ་རྩེ། དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ཡོད་རེད། འོ་འདི་གཉིས་ནས་ག་འདྲས་བྱེད་ཀྱི་འདུག་ཟེར། འདི་ཡང་སྔ་མ་རང་འཇགས་ནང་བཞིན་འགྲོ་གི་ཡོད་ལབ་ནས་འདི་འདྲས་ཅིག་ཡར་ཞུས་ཡིན། དེ་འདི་ག་ལ་ད་དེ་ཡག་པོ་འདུག་འདི་འདྲས་སོང་སོང་འདིའི་ཐོག་ལ་ལག་པ་སློབ་གཉེར་ཐོག་ལ་ནས་འདི་ནས་འགྲོ་ཐུབ་ན་ཡག་པོ་རེད། ད་ལྟ་རྡོག་རྡོག་དེ་དེ་འདྲས་རེད་འདུག་ལགས་སོ། སྨན་རི་ཁྲི་འཛིན་34པ་འདེམས་ཐོན་གནང་ཕྱོགས་དང་འབྲེལ་བའི་ཐད་སྐྱབས་རྗེ་སྨན་རིའི་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གིས་དབུས་པའི་བོད་ཕྱི་ནང་གི་བོན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་དང་། གནད་ཡོད་མི་སྣ་མང་པོས་བཀའ་གྲོས་ཡུན་རིང་གནང་བའི་མཐར། སྔར་སྲོལ་བཞིན་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་དུ་གནང་གཏན་འཁེལ་ཡོད་སྟབས། སྔར་སྲོལ་གྱི་གནང་ཕྱོགས་འདིའི་ཐད་ལ་དེ་སྔོན་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སུ་བཀའ་འདྲི་ཞུས་པ་ཞིག་སླར་ཡང་གསན་རོགས་གནང་། སྔོན་མ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་སློབ་མ་རིན་ཆེན་རྒྱལ་མཚན་ལ་ཅིག་ད་ཁྱེད་རང་ངེད་ཀྱི་རྒྱལ་ཚབ་དེ་བྱེད་དགོས་རེད། དེའི་གཞུག་གུ་ལ་ཨ་ནི་དགོན་པ་འདིའི་ནང་ལ་ཡོད་པའི་མཚན་ཉིད་རབ་འབྱམས་གང་རེ་ཡིན་པ་ཡིན་ན་དེ་ལྷ་དང་སྲུང་མ་བསྐོས་ནས་ཏ་རིག་བསྒྲིལ། ཏ་རིག་བསྒྲིལ་ཚར་བའི་གཞུག་གུ་ལ་ཨ་ནི་སུ་བོས་པ་ཡིན་ན་དེ་གིས་ངའི་རྒྱལ་ཚབ་བྱེད་དགོས་རེད། དེ་ལ་ཨ་ནི་ཅིག་ཡང་ལྷ་དང་སྲུང་མ་དེ་ཚོ་གིས་གདོང་འདྲུ་བྱེད་ཀྱི་རེད་གསུངས། དེ་གསུངས་ཡོད་དུས་ད་ང་ཚོ་དེ་གཞི་བཞག་གི་ཐོག་ནས་དེ་རིང་གནང་སྟངས་དེ་དེ་གནང་བ་རེད། ཡིན་ན་ད་ཡུལ་དུས་གནས་བབ་ཀྱི་ཐོག་ནས་གཙོ་བོ་ད་ང་ཚོ་དེ་ལ་གདན་ས་དཔལ་གཤེན་བསྟན་སྨན་རི་གླིང་དང་བལ་ཡུལ་ལ་ཁྲི་བརྟན་ནོར་བུ་རྩེ་དགོན་པ་གཉིས་མ་གཏོགས་ད་ཅིག་བཤད་གྲྭ་ཡོད་ས་དེ་མེད་རེད། དེའི་གི་ཨ་ནི་དགེ་བཤེས་རྣམ་པ་ད་ཅིག་མཚན་ཐོ་དེ་བསྡུས། དེའི་ནང་ནས་ཨ་ནི་ཅིག་གོ་སྐབས་ཅིག་ཕུལ་ནས་ད་སོ་སོ་རང་རང་གི་ཡང་ད་མ་འོངས་པ་ལ་འགན་ཆེན་པོ་འཁུར་དགོས་ཀྱི་ཡོད་དུས་དེ་ཚོ་ཅིག་ད་ཐོབ་དང་མི་ཐོབ་འཇོན་དང་མི་འཇོན་དེ་འདྲའི་གནས་སྟངས་ཡོང་གི་ཡོད་པ་ཡིན་ན་ད་སོ་སོ་བསམ་བློ་གཏོང་ཡག་གི་ཆེད་དུ་ཅིག་དགོངས་པ་ཞུ་ཡག་གི་གོ་སྐབས་ཅིག་ཕུལ་ནས་མཐའ་མ་དེ་ལ་ད་ཅིག་དགེ་བཤེས་61གི་མཚན་གཞུང་དེ་ད་དེ་རིང་ཏ་རིག་དེ་བསྒྲིལ་བ་རེད། ད་དེ་ཏ་རིག་བསྒྲིལ་དུས་ཨ་ནི་དཔལ་གཤེན་བསྟན་སྨན་རི་གླིང་ལ་ཐུགས་འགན་བཞེས་མཁན་དེ་སྨན་རི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་དང་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་མཁན་རིན་པོ་ཆེ་བསྟན་པ་གཡུང་དྲུང་རྣམ་གཉིས་རེད། དེ་ནི་དེ་ཚོ་གིས་ད་ཐུགས་འགན་བཞེས་ནས་ད་ཏ་རིག་རིམ་པ་དེ་གཉིས་སུ་བསྒྲིལ། ཨ་ནི་མཐའ་མ་དེ་ལ་ད་ཐོན་ཡོང་བ་རེད། ཐོན་པ་དེ་ད་དེ་རིང་དགེ་བཤེས་ཟླ་བ་དར་རྒྱས་ལགས་ཐོན་པ་རེད། ད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་གར་གྱི་ཧི་མ་ཅལ་མངའ་སྡེ་གི་ནུབ་བུར་ཁུལ་འཁོར་ཡོང་ནས་འཇིགས་རྐྱེན་སློབ་ཕྲུག་30་27ཐེ་ཉིན་གྲངས་30ལ་སྲོག་སྐྱོན་ཕོག་ཡོད་པའི་གནས་ཚུལ་གསན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་འདས་པ་ལ་ཐུགས་སྨོན་དང་། མངའ་སྡེ་སྤྱི་ཁྱབ་ཀྱིས་ནང་མི་ཚོ་ལ་ཐུགས་གསོ་གནང་ཡོད་པ་རེད། དེ་ཚེ་གི་རྐྱེན་གནས་ཚུལ་རྒྱས་པ་གི་ཐོག་མ་མཐུད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྗེས་ལ། ཟླ་བ་4པ་གི་ཚེས་7ཉིན་མོ་བཞུགས་སྒར་རྡ་རམ་ས་ལ་ལ་བོད་དང་རྒྱ་གར་གྱི་སྨན་ཁང་ཁག་གི་འཕྲོད་བསྟེན་མི་སྣ་ཚོ་གིས་ས་གནས་མི་མང་ལ་སྨན་དང་སྨན་རིན་མི་ལེན་པར་འཕྲོད་བསྟེན་བརྟག་དཔྱད་ཀྱི་རྗེས། འཛམ་གླིང་གི་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཡོད་པ་རེད། ནིའུ་ཡོག་གྲོང་ཁྱེར་ནང་རྒྱལ་སྤྱི་གི་བོད་རང་བཙན་ལྷན་གྱི་སློབ་ཕྲུག་ཚོ་གི་སྒྲིག་འཛུགས་ཀྱི་གདུང་སེམས་མཉམ་སྐྱེད་ཚོགས་འདུ་ཐའེ་ཝན་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཐོབ་ཐང་བཙན་ཁྱེར་ལིན་ཧྥེ་ཧྥེན་དང་ཚེས་7ཉིན་མོ་ཐུག་འཕྲད་མཛད་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཚེས་9ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀ་གི་སྙན་གྲགས་ཅན་གྱི་གཙུག་ལག་སློབ་གྲྭ་ཨེ་མོ་རི་ནང་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་སྐོར་གསུང་བཤད་དང་། ཚེས་10ནས་ཨ་མི་རི་ཀ་གི་རྒྱལ་ས་ནང་མཛད་འཕྲིན་སྐྱོང་གནང་མཛད་བཞིན་ཡོད་རེད། སྲིད་སྐྱོང་གི་མཛད་འཕྲིན་རྒྱ་ཆེ་གཟིགས་ཁྱེད་ཉི་མ་རེ་རེ་གི་མཛད་འཕྲིན་སྐོར་འོས་ཐུག་ཐོག་མི་འགི་ཡིན་ནས། ཚེས་12ཉིན་མོ་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་གསར་འགོད་པ་དང་བློ་འདྲི་ཚོགས་པ་དང་མཇལ་འཕྲད་གནང་ཡོད་པ་ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་གྱི་ནང་དོན་དེ་གི་རྗེས་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་གཞུང་འབྲེལ་མཛད་དོན་ཆེད་ཕེབས་ནས་ཉིན་གསུམ་པ་ཁ་སང་ཕྱི་ཚེས་12ཉིན་གསར་འགོད་པར་ཐུག་འཕྲད་དང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་མཇལ་མོལ་སོགས་ཀྱི་མཛད་འཆར་ཡོད་པའི་སྐོར་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་སྣེ་ཁྲིད་སྐབས་གསུངས་ཡོད་པར་སོང་། དེའི་སྐོར་ཞིབ་ཕྲ་སྲིད་སྐྱོང་མཆོག་དང་ལྷན་དུ་བཅར་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་སུ་གནས་འདྲི་ཞུ་གི་ཡིན། ད་ལྟ་གོང་དུ་ཞུ་བ་བཞིན་གསུངས་རེད། སྐུ་ངོ་ད་དེ་རིང་སྐུ་ངོ་སྲིད་སྐྱོང་མཆོག་ནས་ཡང་གསར་འགོད་པར་ཐུག་འཕྲད་དང་དེ་འདྲའི་བཀའ་མོལ་ག་རེ་གནང་ཡོད་ན་ལོ། ལགས་ད་རང་སྔ་དྲོ་ང་ཚོ་གསར་འགོད་པ་གསུམ་Washington Post་གི་ཁོ་རང་ཚོ་རེད་བྱེད་དུས་ཙམ་པ་དེ་སྐབས་ལ་ཡ་ད་ཤུགས་ཆེ་བ་དེ་ཨ་ནི་འདིར་ཕེབས་དགོས་ཡ་རྒྱུ་མཚན་དེ་ཚོ་སྐོར་ལ་ཡ་བཀའ་འདྲི་གནང་སོང་། ཨ་ནི་ད་ག་ནང་བཞིན་ང་ཚོའི་ད་ལྟ་རྒྱུ་མཚན་དེ་ཚོ་ད་དེ་ལ་ཡ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཡས་ཀྱི་དེ་ཚོའི་རྒྱུས་ལོན་ཞུ་ཡས་དང་ད་ག་ནང་བཞིན་ཅིག་ བར་ལམ་ཨ་རི་སྲིད་གཞུང་ནས་ཕྱག་དངུལ་དཔལ་འབྱོར་གྱི་ལྟ་རྟོག་རོགས་སྐྱོར་དེ་སྔོན་ལས་སྔོན་མ་ལ་ལྷག་གནང་ཡོད་རེད། དེ་ཚོ་ཐུགས་རྗེ་ཆེ་ཞེས་དང་ཆབས་ཅིག་ལ་ཡ་ད་བོད་པའི་གནད་དོན་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཡང་ཅིག་གི་ཨ་རིའི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་ཨ་ནི་འདི་བ་ལ་ཡ་ཅིག་གི་ད་ལྟ་བློ་གྲོས་ཚོགས་ཆུང་ཟེར་གྱི་འདུག་ལ། Think Tank དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཡང་ཅིག་གོ་རྟོགས་སྤེལ་དང་གསལ་འདེབས་ཞུ་ཡ་ལ་སོགས་པ་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཅིག་ཐོག་ལ་ཡ་ཕེབས་པ་ཞིག་གསུངས་སོང་། དེ་ནས་ཁོང་ཚོས་ཅིག་ཡང་བོད་ནང་གི་ད་ལྟ་ཆོས་ལུགས་ཀྱི་ཐོག་གི་གནས་སྟངས་དེ་ཚོ་མཚོན་པའི་ཨ་ནི་བོད་མིའི་གནས་སྟངས་སྤྱིའི་ཐོག་ལ་ཡང་བཀའ་འདྲི་གནང་སོང་། ད་ག་ནང་བཞིན་ཅིག་བལ་ཡུལ་གྱི་གནས་ཚུལ་སྐོར་ལ་བཀའ་འདྲི་གནང་གི་འདུག་ཆབས་ཅིག་ལ་ཡང་ཅིག་རྒྱ་གར་ནང་ལ་ཡང་བོད་མི་ཚོས་རྒྱ་གར་ལ་གནས་སྡོད་བོད་མི་ཚོས་ཨ་ནི་རྒྱ་གར་མི་སེར་བྱེད་ཕྱོགས་ཀྱི་སྐོར་ལ་ཡང་ཨ་ནི་ཡང་བསམ་ཚུལ་དང་དེ་ཚོ་ག་འདྲས་ཡོད་མེད་དེ་ཚོ་སྐོར་ལ་བཀའ་འདྲི་གནང་སོང་ཨ་ལ། དེ་ཚོ་ནང་ལ་ཕར་དེ་ཚོ་ད་གསལ་བཤད་དང་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། ལགས་ལགས། ད་ལྟ་ཉིན་གསུམ་པའི་སྐབས་ལ་ཡ་ད་ལྟ་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ད་འཐུས་མི་མི་སྣ་སུ་དང་སུ་མཇལ་འཕྲད་གནང་ཡོད་ན་ལོ། གྲོས་ཚོགས་ཀྱི་འཐུས་མི་ད་གྲོས་ཚོགས་ད་རེས་ཤུགས་ཆེ་སྟབས་ཀྱིས་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་ཚོ་མཉམ་དུ་མཇལ་འཕྲད་ཞུ་གི་ཡོད་རེད། བྱེད་དུས་ཙམ་པ་ད་ལྟ་ང་ཚོ་ཕྱི་འབྲེལ་སྡེ་ཚན་གྱི་ཨ་ནི་ཚོགས་ཆུང་གི་ཚོགས་གཙོ་བོབ་ཀོ་ཀར་མཆོག་མཇལ་འཕྲད་ཞུས་པ་རེད། དེ་ནས་སི་བེན་ཞུ་མཁན་ཁོང་མཇལ་འཕྲད་གནང་བ་རེད། དེ་ནས་ད་ལྟ་ང་རང་ཚོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་དང་ཇིམ་མེག་གྷ་ཝན་ཡོད་པ་ལོ། ལགས་རེད། ཁོང་རྣམ་ཚོ་བྱས་ད་ལྟ་ཨི་ལི་ཡ་ན་དང་དེ་ནས་སི་ཊིབ་ཆེ་པར་ཞུ་མཁན་ད་ལྟ་ཐའེ་ཝན་གྱི་ཐོག་ལ་ཡ་ཁོ་རང་ཡང་དམིགས་བསལ་གྱི་ཐུགས་སྣང་གནང་མཁན་ཅིག་ཡོད་རེད། འོ་དེ་ཚོའི་ཐོག་ལ་ཡ་ང་ཚོས་ད་རེས་ཅིག་ཞུས་བྱས་དེ་ལྟ་བུ་བྱུང་སོང་། ལགས་ལགས། ད་ལྟ་ཁོང་ད་ལྟ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ཡ་བཅར་རེས་ཀྱི་དཔོན་རིགས་དང་མཇལ་འཕྲད་བྱུང་ཡོད་རེད་པས་ལོ། ལྷན་ཁང་ནང་ལ་མ་རེད། ཡིན་ན་ཡང་ཕྱི་སྲིད་དང་ད་ག་ནང་བཞིན་ད་ལྟ་གནད་ཡོད་ཀྱི་མི་སྣ་མང་པོ་མཉམ་དུ་ལས་བྱེད་དེ་དཔེ་ཡག་པོ། སྔོན་མ་ང་ཚོ་ཐོག་མའི་ཆ་ལ་ཡ་མི་གནད་ཡོད་མི་སྣ་གཉིས་མ་གཏོགས་མཇལ་འཕྲད་གནང་ཡས་ཀྱི་འཆར་གཞི་གང་ཞིག་ཡོད་མ་རེད་དེ། དངོས་སུ་ཕེབས་དུས་ཙམ་པ་ལ་ཡ་ཨེ་ཤི་ཡ། ཤར་ཨེ་ཤི་ཡ། ལྷོ་ཨེ་ཤི་ཡ། སྡེ་ཚན་མང་པོ་གི་ལས་བྱེད་དང་གནད་ཡོད་མི་སྣ་ཚོ་མཇལ་འཕྲད་དཔེ་ཡག་པོ་བྱུང་སོང་ང་ལ། འདི་གི་བྱུང་བ་རེད། ཁ་ཚ་དམིགས་བསལ་གྱི་ད་ལྟ་བློ་གྲོས་ཚོགས་ཆུང་། གོང་དུ་ད་ལྟ་སྐུ་ངོ་འདི་གསུངས་སོང་། ད་ཐེངས་འདི་ཨ་མི་རི་ཀའི་ནང་ཆ་ཐིང་ཏེང་ཞུ་གི་རེད། ད་བོད་པས་ཟེར་ན་བློ་གྲོས་ཚོགས་ཆུང་སོང་། ད་ལྟ་བློ་གྲོས་ཚོགས་ཆུང་མཉམ་ལ་སུ་སུ་ཕེབས་ཡོད་རེད། ད་འདི་གཅིག་གི་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་རེད་ཀྱི་ཡང་ཁྱད་པར་ག་འདྲ་རེད་ཅེ་ན་ལོ། ཁོ་ཚོ་མཉམ་པོ་བཀའ་མོལ་ག་རེ་བྱུང་ཡོད་ན་ལོ། ཨོ། བློ་གྲོས་ཚོགས་ཆུང་འདི་ནང་ལ་ད་ཁོ་ཚོ་སྡེ་ཚན་མང་པོ་ནས་མི་ད་ཕལ་ཆེར་30 40ཅིག་ཕེབས་ཤག་ལོ། བྱེད་དུས་ད་གཙོ་བོ་ད་ལྟ་བརྗོད་གཞི་དེ་ཚོ་མང་ཆེ་བོད་དོན་དང་འབྲེལ་བ་ཡོད་པའི་སྐོར། རྒྱ་ནག་དང་བོད་ཀྱི་གནས་སྟངས་སྐོར། བོད་ཡིག་རྒྱ་གར་དང་བོད་ཀྱི་གནས་སྟངས། རྒྱ་ནག་བོད་ཨ་ནི་རྒྱ་གར་ད་དེ་འདྲས་ཀྱི་བར་ལམ་རྒྱ་ནག་གི་ནང་གི་འཕོ་འགྱུར་ཤུགས་ཆེན་པོ་རུ་ཡོང་བསྡད་ཀྱི་ཡོད་དུས་དེ་ཚོའི་ཐོག་ལ་ཡ་སྤྱི་ཡོངས་ཀྱི་ཨ་ནི་ཡང་ཅིག་གནས་སྟངས་དང་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་སྐོར་ལ་ཡ་ཁོ་རང་ཚོ་བཀའ་འདྲི་གནང་། དཔལ་ལྡན་སྲིད་སྐྱོང་མཆོག་གི་དགོངས་ཚུལ་དང་གཟིགས་ཚུལ་དང་དེ་ཚོ་བཀའ་གནང་སོང་ང་། ལགས་ལགས། དེ་དུས་ཞེ་དྲག་ཁོ་རང་ཚོས་དགའ་པོ་ཞེ་པོ་བྱས་གནང་བ་ཡག་ཐག་ཆོད་བྱུང་སོང་། ད་མཐའ་སྡོམ་ཅིག་ད་བློ་གྲོས་ཚོགས་ཆུང་མཁས་པ་ཚོ་གིས་གསུངས་པ་བྱས་ན་ད་ལྟ་བོད་དོན་འགྲིག་འཇགས་ཡོང་ཡ་ལ་ཁོང་ཚོའི་ངོས་ནས་ད་ཐབས་ལམ་ཅིག་ག་རེ་རེ་ཅིག་བཤད་ཀྱི་ན་ལོ། ད་གཙོ་བོ་ད་རེས་སྤྱི་ཡོངས་ཀྱི་དཔེར་ན་ད་ལྟ་སྔོན་མ་ཡིན་པ་ཡིན་ན་བོད་དོན་གནས་སྟངས་འདི་ཅིག་འགྲོ་བ་མིའི་ཐོབ་ཐང་གི་བཟོ་འདྲ་ཅིག་སྒང་ལ་ཡ་གནས་བབ་དེ་འདྲ་ཅིག་སྒང་ལ་ཡ་ཅིག་སླེབས་བསྡད་ཀྱི་འདུག་བ། ད་ད་ལྟའི་ཆ་ལ་ཡ་ཁོ་རང་ཚོས་ཨིན་ཌོ་པེ་སི་ཕིག་ཟེར་བྱས་ཅིག་ཁྱོན་ཡོངས་ཀྱི་གཞི་རྒྱ་ཆེ་ས་ནས་ཨ་ནི་ག་ཚོད་རེད། ད་ད་ལྟ་ཨ་རིའི་སྲིད་གཞུང་ནང་ལ་ཡ་འབྲེལ་བ་ནི་མ་སོང་ནས་ཆགས་ཡོང་ས་དེའི་གི་ནང་ལ་ཡ་ཨ་ནི་བོད་པའི་གནད་དོན་འདི་གལ་ཆེའི་རང་བཞིན་གྱི་ཕྱི་ཐོག་ལ་ཡ་དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་འཛམ་གླིང་གི་མི་གི་རྒྱ་ནག་གི་ཨ་ནི་གནས་སྟངས་ཡག་པོ་ཤེས་པ་བྱས་པ་ལ་བོད་པའི་གནས་སྟངས་དང་པོ་ཡག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཞེ་ད་བོད་ལ་གང་བྱུང་བ་དེ་རིམ་པས་ཀྱི་ད་འཛམ་གླིང་རྒྱལ་ཁབ་མང་པོའི་ནང་ལ་ཡོང་དང་ཡོང་བཞིན་པ་ཆགས་ཡོང་གི་འདུག་ཟེར་གྱི་ཨ་ནི་ར་སྤྲོད་དང་སྦྲགས་བྱས་གནས་ཚུལ་ཞུ་ཡོང་དུས་ཁོང་ཚོས་དེ་གསལ་པོ་ཞེ་པོ་ཞིག་རྟོགས་ཡོང་གི་འདུག་བ། དེ་འདྲའི་གི་ཐོག་ནས་ཨ་ནི་རིམ་པས་ཀྱི་ད་གང་ལྟར་བོད་ཀྱི་གནད་དོན་དེ་མགྱོགས་པོ་ཅིག་གི་དེ་སྒང་ལ་ཡ་རང་བཞིན་གྱི་ཐབས་ཇུས་ཀྱི་ཐོག་ནས་དཀའ་ངལ་སེལ་ཐབས་ཅིག་བྱེད་དགོས་ཡ་དེ་ཚོ་ཁོང་ཚོས་ལྷག་པར་དུ་དཔེར་ན་ཕྱི་སྲིད་སྡེ་ཚན་ཕྱི་སྲིད་ལས་ཁུངས་འབྲེལ་ཡོད་ཚོ་རེད། དེ་ད་ལྟ་བློ་གྲོས་ཚོགས་ཆུང་རེད། ཁོ་རང་ཚང་མས་ཀྱི་བསམ་བློའི་ནང་དེ་རྦད་དེ་ཅིག་ག་ཚོད་རེད། ངེས་པ་རྙེད་པ་འདྲ་པོ་ཅིག་ཡག་པོ་ཆགས་སོང་བསམ་བསམ་འདྲ་པོ་བྱུང་ལ། ད་ལྟ་མཛད་བྲེལ་ཡོད་ས་རེད། ད་མཛད་བྲེལ་སྐབས་ལ་ང་ཚོ་དེ་འདྲའི་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན་སྐུ་ངོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་10ཉིན་མོ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ནང་གསེར་གྱི་རྟགས་མ་དེ་མོན་གྷོ་འདོད་རྒུ་གླིང་བུད་མེད་ཀྱི་ཤག་གི་རུ་ཁག་ལ་རག་ཡོད་པའི་གནས་ཚུལ་ཐོན་ཡོད་རེད། སུའུ་ཏན་གྱི་འབྲེལ་ཡོད་གཉིས་ནས་བོད་མི་ཡི་ཟིན་གྱི་རྩིས་ལ་རྒྱ་ནག་གཞུང་གིས་དེ་བོད་ཀྱི་སྤྱི་ཚོགས་ནང་སོ་ཉུལ་བཟོས་ཡོད་པའི་ནག་བཙུགས་ཡོད་རེད། རིག་འཛིན་ལགས་ཀྱིས་མཁོ་སྤྲོད་བཟོས་པའི་གནས་ཚུལ་གྱི་ནང་དོན་ལ། ཡུ་རོབ་རྒྱལ་ཁབ་སུའེ་ཏེན་གཞུང་གིས་སུའེ་ཏེན་དང་དེ་བཞིན་ནོར་ཝེ་ནང་གནས་འཁོད་བཙན་བྱོལ་བོད་མི་ཚོའི་ཐོག་སོ་ཉུལ་ལས་དོན་སྤེལ་མཁན་རྒྱ་མི་སོ་པ་ཞིག་ལ་ཉེས་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སུའེ་ཏེན་གཞུང་གི་ཁྲིམས་རྩོད་པ་མེ་ཐི་ཇུང་ཝིས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་མི་སོ་པ་རྡོ་རྗེ་རྒྱལ་མཚན་ཞུ་བ་ཞིག་གིས་ས་གནས་བོད་མི་ཚོའི་ཐོག་སོ་ཉུལ་ལས་དོན་སྤེལ་ཏེ། བོད་མི་ཚོའི་སྒེར་གྱི་རྒྱབ་ལྗོངས་གནས་ཚུལ་དང་ནང་མིའི་གནས་སྟངས། དེ་ག་ནང་བཞིན་ཆབ་སྲིད་ལས་འགུལ་དང་ཚོགས་འདུ་སོགས་ཀྱི་གནས་ཚུལ་མང་པོ་ཞིག་རྒྱ་ནག་གཞུང་ཚབ་ལས་ཁང་ལ་རྩིས་སྤྲོད་བྱས་ཡོད་པ་དང་། རྒྱ་ནག་གཞུང་ལས་ཁང་གིས་ཁོ་པར་དངུལ་གྱི་རིན་འབབ་སྤྲད་བཞིན་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། རྡོ་རྗེ་རྒྱལ་མཚན་གྱིས་ཁོ་པར་སུའེ་ཏེན་གཞུང་གིས་གྱོད་འཛུགས་བྱས་པ་ཁག་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད་ཅེས་དོགས་གཞི་ཡོད་པའི་རྒྱ་མིའི་སོ་པ་རྡོ་རྗེ་རྒྱལ་མཚན་གྱི་ཁྲིམས་རྩོད་པ་མའི་ཁལ་སོ་ཌར་བརག་གིས་གསར་འགོད་པ་ཚོ་ལ་འགྲེལ་བརྗོད་བྱས་ཡོད་ཅིང་། གལ་ཏེ་ཁོང་ལ་ཉེས་འཛུགས་བྱས་པ་ཁག་བདེན་དཔང་ར་སྤྲོད་བྱུང་བ་ཡིན་ན། ཁོང་ལ་ལོ་ངོ་4་བཙོན་འཇུག་གི་ཉེས་ཆད་ཕོག་སྲིད་པའི་གནས་སྟངས་ཆགས་ཡོད་པ་རེད། ཕྱི་ལོ་2000་ནང་ཁོ་པ་སུའེ་ཏེན་ནང་གནས་སྡོད་ཆོག་པའི་སྐྱབས་བཅོལ་བའི་ལག་འཁྱེར་ཐོབ་སོན་བྱུང་ཡོད་པ་དང་། སྐབས་དེར་ཁོ་པ་བོད་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཡིན་པའི་རྣམ་པ་གསལ་སྟོན་བྱས་ཡོད་རེད་ཅེས་སུའེ་ཏེན་གཞུང་གི་ཁྲིམས་རྩོད་པས་མུ་མཐུད་འགྲེལ་བརྗོད་གནང་འདུག་སུའེ་ཏེན་ནང་གནས་འཁོད་བཙན་བྱོལ་བོད་མིའི་ཁྲོད་ནས་གནས་ཚུལ་བསྡུ་རུབ་བྱ་རྒྱུར་དམིགས་ཏེ། དེ་སྔའི་ནོར་ཝེ་ནང་བོད་མི་ཚོས་རྒྱ་ནག་གཞུང་ཚབ་ལས་ཁང་མདུན་ལ་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་སུ། ཁོ་པས་ངོ་རྒོལ་ལས་འགུལ་ལ་མཉམ་ཞུགས་བྱས་ཡོད་པ་མ་ཟད། གོང་ས་མཆོག་ནོར་ཝེ་ལ་ཆིབས་བསྒྱུར་མཛད་པའི་སྐབས་སུ། ཁོང་གིས་ནོར་ཝེ་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་གཏོང་བའི་ལས་འགན་བསྒྲུབས་ཡོད་རེད་ཅེས་སུའེ་ཏེན་གཞུང་གི་ཁྲིམས་རྩོད་པས་འགྲེལ་བརྗོད་བྱས་ཡོད་པ་རེད། རྡོ་རྗེ་ཞུ་བ་ཁོང་གིས་ཕྱི་ལོ་2015་ལོའི་ཟླ་བ་7་པ་ནས་འགོ་བཙུགས་ཏེ་ཕྱི་ལོ་2017་ལོའི་ཟླ་བ་2་པ་བར་རྒྱ་ནག་གཞུང་གི་སོ་ཉུལ་བའི་ལས་དོན་བསྒྲུབས་ཡོད་པ་དང་། ཕྱི་ལོ་2017་ལོའི་ཟླ་བ་2་པར་ཁོ་པ་སུའེ་ཏེན་གྱི་བདེ་འཇགས་མི་སྣས་འཇུ་བཟུང་བྱས་ཡོད་པའི་གནས་ཚུལ་སྤེལ་འདུག་སུའེ་ཏེན་གཞུང་གི་ཁྲིམས་རྩོད་པས་AFP་གསར་ཁང་ལ་འགྲེལ་བརྗོད་གནང་དོན་ལ་གཞིགས་ན། ཁོང་གིས་ལས་དོན་སྤེལ་བ་དེ་ནི་ནག་ཉེས་ཧ་ཅང་ཚབས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སོ་ཉུལ་གྱི་ལས་དོན་འདིས་མི་སྣ་མང་པོར་ཤུགས་རྐྱེན་དང་གནོད་འཚེ་བྱུང་ཡོད་རེད་ཅེས་ཁོང་གིས་འགྲེལ་བརྗོད་གནང་ཡོད་པ་དང་། སྲིད་དབང་གཅིག་སྡུད་རིང་ལུགས་ཀྱི་དམ་དྲག་ཆེ་བའི་དབང་སྒྱུར་འོག་ནས་བྲོས་བྱོལ་བྱེད་མཁན་ཚོ་སུའེ་ཏེན་ནང་ལ་འབྱོར་བའི་སྐབས་སུ་ཉེན་ཚབས་གང་ཡང་མེད་པ་ཚོར་ཐུབ་དགོས་པ་དང་། དེ་ག་ནང་བཞིན་སུའེ་ཏེན་གྱི་རྩ་ཁྲིམས་ནང་ལ་གསལ་བའི་ཁྲིམས་མཐུན་རང་དབང་ཁག་ཞེད་སྣང་གང་ཡང་མེད་པའི་ཐོག་ནས་ལོངས་སུ་སྤྱོད་ཐུབ་དགོས་པ་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་འདུག་སུའེ་ཏེན་ནང་ལ་གནས་འཁོད་བོད་མིའི་ཁྲོད་ལ་བོད་ནང་ལ་ནང་མི་སྤུན་མཆེད་ཡོད་མཁན་གང་འཚམ་མང་པོ་ཡོད་དུས། གནས་ཚུལ་དེ་ཐོག་མ་བྱུང་བའི་སྐབས་སུ་ས་གནས་བོད་མི་ཚོའི་ཁྲོད་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་ཡོད་རེད་ཅེས་སུའེ་ཏེན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། སུའེ་ཏེན་ནང་ལ་བོད་མི་ཁྱོན་130་ཙམ་གནས་སྡོད་བྱེད་བཞིན་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་མིའི་སོ་ཉུལ་ཡིན་པ་དོགས་གཞི་བྱེད་བཞིན་པའི་མི་སྣ་རྡོ་རྗེ་ཞུ་བ་ཁོང་གིས་པོ་ལན་ནང་གི་རྒྱ་མིའི་གཞུང་ཚབ་ལས་ཁང་གི་དྲུང་ཆེ་དང་ཐེངས་མང་པོ་ཐུག་འཕྲད་བྱས་ཏེ། བོད་མི་ཚོ་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་མཁོ་སྤྲོད་བྱས་ཡོད་པ་དང་། རྒྱ་མིའི་གཞུང་ཚབ་ལས་ཁང་བརྒྱུད་ནས་མ་དངུལ་མང་པོ་ལེན་ཡོད་པ། སུའེ་ཏེན་གཞུང་གི་ཁྲིམས་རྩོད་པས་དོགས་གཞི་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་དེ་ག་ནང་བཞིན་གོང་ཞུས་མི་སྣ་དེ་ཧྥིན་ལན་ལ་གནས་འཁོད་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཞིག་དང་འབྲེལ་མཐུད་བྱེད་བཞིན་ཡོད་པ་དང་། གནས་ཚུལ་འདི་སུའེ་ཏེན་གྱི་གསང་བའི་ལྷན་ཁང་དང་བདེ་འཇགས་མི་སྣ་ཚོས་ཤེས་རྟོགས་མི་ཡོང་བའི་ཆེད་དུ། རྒྱ་ནག་གཞུང་དང་འབྲེལ་མཐུད་བྱེད་ས་མང་ཆེ་བ་དེ་སུའེ་ཏེན་གྱི་ཕྱི་ཕྱོགས་རྒྱལ་ཁབ་ནང་བྱེད་བཞིན་ཡོད་ལུགས་ཁོང་ལ་གྱོད་འཛུགས་བྱས་པའི་ཡིག་ཆའི་ནང་ལ་གསལ་ཡོད་པ་རེད། ཁོ་པ་པོ་ལན་གྱི་རྒྱལ་ས་ཝར་སོ་ནས་དངུལ་རྐྱང་པ་ཨ་སྒོར་6000་ཁྱེར་ཏེ་སུའེ་ཏེན་ལ་ཕྱིར་ལོག་ཡོང་བའི་སྐབས་སུ། སུའེ་ཏེན་གཞུང་གི་བདེ་འཇགས་མི་སྣས་ཁོ་པ་འཇུ་བཟུང་བྱས་ཡོད་པ་དང་། མ་དངུལ་དེ་རྒྱ་ནག་གཞུང་ཚབ་ལས་ཁང་གིས་མཁོ་སྤྲོད་བྱས་པ་ཞིག་ཡིན་པ་གཞུང་གི་ཁྲིམས་རྩོད་པས་ཡིད་ཆེས་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་འདུག། ལས་རིམ་ཕྱོགས་སྒྲིག་ཁྱེད་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན། ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་ལ་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་དུ་ཡོད་པའི་མངའ་སྡེ་ཝི་ཇི་ནི་ཡའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། འདི་ཟླའི་ཚེས་13་དང་14། 15་རེས་གཟའ་པ་སངས་དང་སྤེན་པ་ཉི་མ་བཅས་ཉིན་གསུམ་དང་། དེ་བཞིན་བདུན་ཕྲག་རྗེས་མའི་རེས་གཟའ་པ་སངས་དང་སྤེན་པ་ཉི་མ། ད་ག་ནང་བཞིན་ཡང་ཕྱི་ཚེས་27་དང་28། 29་རེས་གཟའ་པ་སངས་སྤེན་པ་ཉི་མ་བཅས་ད་དེ་འདྲའི་བདུན་ཕྲག་བསྟུད་བསྟུད་བསྟུད་ལ་ཡ་ཨ་ནི་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ཡི་ཨ་ནི་ཆོས་ཕྱོགས་ཀྱི་མཛད་འཆར་མང་པོ་ཞིག་བསྐྱང་གི་ཡོད་པ་འཁོད་འདུག་ཨ་ནི་དེའི་སྐོར་ལ་ཡ་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཨ་ནི་མཁན་པོ་བསམ་གྲུབ་ལགས། ལགས། ལགས་འོང་། ཨ་ནི་ངས་ད་ལྟ་གོང་དུ་ཞུས་པ་ནང་ལྟར་ཨ་ནི་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ཡིས་ཨ་ནི་ང་རང་ཚོའི་ཆོས་ཚོགས་ཀྱི་ནང་ལ་ཡ་ད་ཆོས་ཕྱོགས་ཀྱི་མཛད་འཆར་མང་པོ་ཞིག་བསྐྱང་གི་ཡོད་པ་དེའི་སྐོར་ལ་ཡ་ཐོག་མར་ངོ་སྤྲོད་ཅིག་གནང་དང་། ལགས་སོ། ཀུན་བཟང་སྒྲོལ་མ་ལགས། ད་ལྟ་ཁྱེད་གོང་ནས་གསུངས་པ་ནང་བཞིན་རེད། སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ད་ཁ་སང་4་པ་གི་ཚེས་10་ཉིན་མོ་དེ་ལ་དེ་ནས་ཨ་རི་ཛོ་ན་ནས་ཚུར་རྒྱལ་ས་ཝ་ཤིང་ཊོན་ཉེ་འཁོར་གྱི་ད་འབྲི་གུང་དྷརྨ་སི་རི་ཡི་ཆོས་ཚོགས་ལ་ཚུར་ཆིབས་བསྒྱུར་གནང་ཡོད་རེད། ལགས། དེ་ལ་ད་བཞུགས་ཡག་དེ་བདུན་ཕྲག་གསུམ་གྱི་མཛད་རིམ་དེ་འདྲ་ཡོད་རེད། ལགས། བདུན་ཕྲག་གསུམ་གྱི་མཛད་རིམ་ནང་ལོགས་ལ་ད་ལྟ་ཁྱེད་གོང་ལ་གསུངས་པ་ནང་བཞིན་རེད། བདུན་ཕྲག་དང་པོ་དེ་ལ་མི་ལ་རས་པ། དེ་ནས་གྲུབ་ཆེན་མི་ལ་རས་པ་གི་བཀའ་དབང་དང་། ཨ་ནི་མི་ལ་རས་པ་གི་གསུངས་བཞག་པའི་གསུང་མགུར་དེ་འདྲ་གི་ཐོག་ནས་ད་གཙོ་ཆེ་ཤོས་ཉམས་ལེན་གི་ཐོག་ལ་ཨ་ནི་བཀའ་སློབ་ཟེར་ན་ད་བཀའ་ཆོས་དེ་འདྲ་གསུང་ཡ་རེད། བདུན་ཕྲག་ད་ཉི་མ་གཉིས་ཀྱི་རིང་ལ། དེ་ནས་དེ་སྐབས་སུ་ད་ལྟ་དེ་བདུན་ཕྲག་ད་གཉིས་ཀྱི་རིང་ལ་དེ་བཀའ་ཆོས་དེ་བྱས། དེ་དང་མཉམ་དུ་ཨ་ནི་ཡང་དེ་རིང་སྤྱིར་བཏང་ཉིན་གུང་ཟེར་ན་ད་དགོང་དག་དེ་ལ་ཝ་ཤིང་ཊོན་ཌི་སི་གི་ནང་ལོགས་ལ་ཨ་ནི་མི་མང་ལ་བཀའ་སློབ་དེ་འདྲ་བྱས་ཡོད་རེད། དོ་དགོང་དགོང་དག་དེ་ལ། ཨ་ལེ། ཨ་ནི་དེ་ལ་ད་བྱམས་དང་སྙིང་རྗེ་གི་སྐོར་དེ་འདྲ་གི་ཐོག་ནས་བཀའ་སློབ་མི་མང་ལ་དོ་དགོང་དགོང་དག་ཌི་སི་ལ་ཡོད། ཨ་ནི་དེ་སྐོར་དེ་སྤྱིར་བཏང་ནས་ད་དེ་རིང་ཌི་སི་ལ་ཡོད་བསྡད་པ་ཁོ་ཚོ་ད་ཚོགས་པ་ཅིག་ཡོད་རེད། དེ་གི་ཨ་ནི་ཝ་ཤིང་ཊོན་ཕོ་སི་ཊི་ཟེར་ནས་ཅིག་གསར་འགྱུར་ལས་ཁུངས་ཅིག་འདུག་བ། འོ་རེད། གསར་འགྱུར་ལས་ཁང་། དེ་ཚོ་ནང་ལོགས་ལ་མང་པོ་བཏང་གི་འདུག་དེ་རིང་མང་པོ་དོན་འདུག་ལ། ལགས་སོ་ལགས་སོ། དེ་ནས་དེ་བདུན་ཕྲག་དེ་ལ་ད་སང་ཉིན་ནས་འགོ་བཟུང་སྟེ་དེ་ནས་མི་ལ་རས་པའི་བཀའ་དབང་གནང་ཡག་ཅིག་དེ་ནས་ད་གནངས་ཉིན་ཁ་ནས་དེ་ནས་ཆུ་ཚོད་10་པ་ནས་འགོ་བཙུགས་ནས་ད་དགོང་དག་ཆུ་ཚོད་5་དང་ཕྱེད་ཀའི་བར་དེ་ལ་ད་ལྟ་དེ་བཀའ་ཁྲིད་དེ་ནས་དེ་འདྲའི་ད་མཛད་རིམ་ཡོད་རེད་ལ། ལོང་། རྩ་བའི་ད་ང་རང་ལ་ཡང་ཐོས་རྒྱ་དང་མཐོང་རྒྱ་དེ་འདྲས་ཆེན་པོ་མེད་པ་ལ་བརྟེན་ནས་ཡིན་ནའི་འདྲ་འདུག་ཡང་གང་ལྟར་རྗེ་བཙུན་མི་ལ་རས་པའི་བཀའ་དབང་གནང་མཁན་ནི་བླ་མ་ཧ་ཅང་དཀོན་པོ་ཡིན་པ་ཅིག་ཚོར་སྣང་ཡོང་གི་འདུག་རེད་བ། ཨ་ནི་ཡིན་ནའི་རྗེ་བཙུན་མི་ལ་རས་པའི་གི་མགུར་གླུ་འདི་འདྲས་ད་མང་པོ་གོ་ཐོས་བྱུང་། ཨ་ནི་ད་དམིགས་བསལ་གྱི་མི་ལ་རས་པའི་གི་བཀའ་དབང་འདི་ག་འདྲ་ཞིག་ཡོད་ན་ངོ་སྤྲོད་ཅིག་གནང་ཐུབ་རེད། ངོ་སྤྲོད་འདི་པ་འདྲ་བོ་ཞུ་བ་ཡིན་ན་ད་དབང་ལ་ཡང་འདི་སྤྱིར་བཏང་ནི་གནད་འགག་ཚང་མ་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་ལ། ལགས། ད་རྗེ་བཙུན་མི་ལ་རས་པ་གི་བཀའ་དབང་དེ་དང་དེ་ནི་སྤྱིར་བཏང་ནི་ང་ཚོ་ད་རྒྱུན་ལྡན་གྱི་བཀའ་དབང་གནང་བསྡད་ཡོད་པའི་བཀའ་དབང་དེ་ཚོ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། ལགས། དེ་ནས་ད་ལྟ་དེ་རྗེ་བཙུན་མི་ལ་རས་པ་དེ་གང་ལྟར་དབང་ལ་ཡ་དེ་གཙོ་ཆེ་ཤོས་དེ་གང་ལྟར་ཡི་དམ་གྱི་ལྷ་དེ་གི་ད་ངོ་སྤྲོད་དེ་གི་ཚིག་གི་ཉམས་ལེན་ལ་མ་འགྱུར་བ་སྨན་ལ་ཨ་ནི་དེ་དབང་གི་ང་ཚོ་ད་སློབ་མ་ཐམས་ཅད་བླ་མ་རྣམས་ཀྱིས་བསྐུར་གནང་གི་ཡོད་རེད་བ། ལགས། དེ་འདྲ་ཡིན་དུས་སྤྱིར་བཏང་ནས་རྒྱུན་ལྡན་གྱི་དབང་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ལགས། ཨ་ནི་མི་ལ་རས་པ་དེ་ང་རང་ཚོ་གི་སྤྱིར་བཏང་གི་སྤྲུལ་པའི་སྐུ་གི་ཆ་ཞིག་མ་ཡིན་པ་ཅིག་ཡི་དམ་གྱི་ལྷ་ངོ་བོ་ཉིད་ཀྱི་ཨ་ནི་བསམ་བློ་བཏང་འདུག་ནས་དེ་ཐོག་ནས་ཚེ་དབང་ལ་ལེན་གྱི་ཡོད་རེད། ཨ་ནི་སྐུ་མཁན་ད་དེ་མི་ལ་རས་པ་གང་ལྟར་དབང་བསྐུར་མཁན་གྱི་བླ་མ་རེད། ད་སོ་ནི་བྱེད་མཁན་དང་དེ་ཚོ་ཆ་རྐྱེན་ཚང་དགོས་ཡ་དེ་ཚོ་སྤྱི་ཡོངས་ཀྱི་དབང་གི་ད་འདྲ་བོ་གཅིག་པ་ཅིག་ཆགས་ཀྱི་ཡོད་རེད་བ། ལགས། ཨ་ནི་དབང་དེ་ལ་ད་གཙོ་ཆེ་ཤོས་ནས་དེ་བླ་མ་དེ་གི་ཡི་དམ་གྱི་ལྷ་དབང་ག་རེ་བསྐུར་བ་ཡིན་ན་ཡང་དེ་ཡི་དམ་གྱི་ལྷ་དེ་གང་ལྟར་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་བསྙེན་པ་གི་ཚད་ཡོད་རེད། དེ་བསྙེན་པ་གི་ཚད་དེ་ཚོ་ཙམ་སྤྱི་ཡོངས་ཀྱི་ཐོག་ནས་གོམས་འདྲིས་ཡོད་པ་ཅིག་གནང་དགོས་ཀྱི་ཡོད་རེད། ཉམས་ལེན་ཅིག་གནང་དགོས་ཀྱི་ཡོད་རེད། བླ་མ་དེ་བསྐུར་མཁན་དེ། ཨ་ནི་བསྐུར་ས་དེ་སློབ་མ་དེ་ཚོ་གི་གཙོ་ཆེ་ཤོས་དེ་ད་དད་པ་དགོས་ཀྱི་ཡོད་རེད། ཨ་ནི་དད་པ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་བླ་མ་དེ་གི་དབང་བསྐུར་ཡོད་རེད། སློབ་མ་གི་རྒྱུད་ལ་རང་བཞིན་གྱི་ཨ་ནི་ཅི་ཅི་རྟེན་འབྲེལ་ཕུན་སུམ་ཚོགས་པ་ད་དེ་འདྲའི་ཅིག་ཚོགས་ཡོང་དུས་དེ་ལམ་འཇུག་ཡག་ཅིག་ཡོང་གི་ཡོད་རེད། དབང་ལ་ཡ་དེ་གཙོ་ཆེ་ཤོས་དེ་ད་ངོ་སྤྲོད་ཆགས་ཀྱི་ཡོད་རེད་ལ། ཨ་ནི་ངོ་སྤྲོད་ལ་ཡ་དེ་ང་རང་ཚོ་གི་ཐ་མལ་པ་གི་ལུས་ངག་ཡིད་གསུམ་དེ་ཨ་ནི་ཡི་དམ་གྱི་ལྷ་གི་ཨ་ནི་ལུས་ངག་ཡིད་གསུམ་ལ་ངོ་སྤྲོད་ཡོང་གི་ཡོད་རེད། དེ་ཡིན་དུས་ཐ་མལ་གྱི་ལུས་ངག་ཡིད་གསུམ་དེ་ཚོ་ཕར་སྦྱངས་འདུག་ནས་ཨ་ནི་ང་རང་ཚོ་གི་ལུས་ངག་ཡིད་གསུམ་དེ་ཚོ་ཡི་དམ་གྱི་ལྷ་གི་ལུས་ངག་ཡིད་གསུམ་དེ་སྦྱོར་ལ་ན་འདྲ་དེ་དེ་ཉམས་ལེན་བྱེད་ཡ་ལ་ཨ་ནི་ནུས་པ་ཡོད་པ་ཅིག་ད་དེ་འདྲའི་གི་བག་ཆགས་རྒྱུད་ལ་ཡོད་འདུག་ནས། ཨ་ནི་ང་རང་གི་དེ་ལྷ་དེ་སྒྲུབ་པ་ཡིན་ན་སྒྲུབ་ཐག་ཉེ་བ་དང་། ཨ་ནི་ཅིག་དེ་སྒྲུབ་ན་ཨ་ནི་ལྷ་དེ་དང་འབྲེལ་བ་ཐུབ་པ་ཅིག་ད་དབང་གི་ཆེད་དུ་དང་གོ་དོན་འདྲ་བོ་དེ་འདྲ་ཅིག་ནས་ཡོང་གི་ཡོད། ལགས་ལགས་སེ། ཨ་ནི་དམིགས་བསལ་གྱི་རྗེ་བཙུན་མི་ལ་རས་པའི་གི་ད་མགུར་གླུ་དེ་འདྲས་མང་པོ་ལྗགས་རྩོམ་ཞུ་བ་རེད་པས། ད་དེ་འདྲས་འགྲོ་བ་སེམས་ཅན་ལ་ཡ་སེམས་རྒྱུད་འདུལ་ཡས་ཀྱི་ཆེད་དུ་མགུར་གླུ་དེ་འདྲས་མང་པོ་གསུངས་གནང་འདུག་བ། འདི་གསུང་དགོས་པའི་རྒྱུ་མཚན་ག་རེ་ཡིན་ན། དེ་ད་ད་ལྟ་བླ་མ་མཛད་ན་འདྲ་ཁོང་རྣམ་པ་དགེ་བའི་བཤེས་གཉེན་དེ་ནས་ད་སངས་རྒྱས་ཁོང་མཛད་པ་འཕྲིན་ལས་རྣམ་པ་སྣ་ཚོགས་པ་ཡོད་རེད་བ་ལ། ད་རྗེ་བཙུན་མི་ལ་རས་པ་འདྲ་བོ་ཡིན་ན་ཁོང་རྒྱུན་ལྡན་ང་རང་ཚོ་ཚང་མས་ད་ཅིག་དཔེ་འཇོག་ས་འདྲ་བོ་ཅིག་ཚེ་གཅིག་ལུས་གཅིག་ལ་ད་སངས་རྒྱས་པ་རྗེ་བཙུན་མི་ལ་རས་པ་དང་ཅིག་ཚང་མ་གི་ད་སྤྱི་ཡོངས་ཡོངས་གྲགས་ཀྱི་དེ་འདྲ་གསུངས་བསྡད་ཀྱི་ཡོད་རེད་བ། ཨ་ནི་ཁོང་འདྲ་བོ་ཡིན་ན་ད་དང་པོ་ལོ་རྒྱུས་ཀྱི་ཐོག་ནས་ཞུ་བ་ཡིན་ན་ད་སྡིག་པ་དེ་འདྲ་ཅིག་རྐྱེན་མང་པོ་ཅིག་ལ་འཕྲད་ནས་སྡིག་པ་གི་ལས་མང་པོ་ཅིག་བསགས་ཡོད་རེད། ཨ་ནི་ཡང་རྐྱེན་གྱི་དེ་ལ་བརྟེན་ཏེ་ནས་ཨ་ནི་ད་བླ་མ་དགེ་བའི་བཤེས་གཉེན་གང་ལྟར་སངས་རྒྱས་བསྡད་པ་གི་སངས་རྒྱས་ཨ་ནི་མར་པ་ལོ་ཙཱ་ད་དེ་འདྲའི་དངོས་སུ་མཇལ་ནས་ དེ་བརྒྱུད་ནས་ཁོང་གིས་མར་པ་ལོ་ཙཱ་གི་མདུན་ནས་ད་སྡིག་སྒྲིབ་དེ་ཚོ་ཕར་སྦྱངས་ནས། ཨ་ནི་མར་པ་ལོ་ཙཱ་གིས་གསུངས་ཡོད་པའི་ཆོས་དེ་ཚོ་ཉམས་ལེན་གནང་ནས། ཨ་ནི་ད་ཅིག་དངོས་གནས་ཁྱེད་ཚོ་ད་རི་ཁྲོད་དང་གངས་ཁྲོད་ཁོ་ན་ལ་ཉམས་ལེན་གནང་ནས་བསྒོམས་ནས། ཨ་ནི་ཚེ་གཅིག་ལུས་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་ཐོབ་སོང་བ་ད་མི་ལ་རས་པ་ཆགས་ཀྱི་ཡོད་རེད། རེད་རེད། ཁོང་གིས་ད་འདི་མ་སློབ་མ་ཐམས་ཅད་ལ་རྒྱུན་ལྡན་བཀའ་ཆོས་གསུང་དེ་འདྲ་ཟེར་བའི་གནས་སྐབས་ལ་ད་མགུར་གྱི་ཐོག་ནས་གསུང་གནང་གི་ཡོད་རེད། གང་ཡིན་ཟེར་ན་ཁོང་ཉམས་ལེན་གྱི་ཐོག་ནས་ཚུར་རང་གི་ཚུར་ཉམས་ལེན་བྱས་བཞག་པ་དེ་མ་སློབ་མ་ཐམས་ཅད་ལ་དེ་རང་བཞིན་གྱི་ཕར་ངོ་སྤྲོད་ནས་གནང་ཡོང་གི་ཡོད་རེད་བ། ཨ་ལས། རྒྱུན་ལྡན་ང་ཚོ་གི་ད་ཅིག་ཆོས་བཤད་པ་དང་འདྲ་གི་ཡོད་མ་རེད་བ། རྒྱུན་ལྡན་ང་ཚོ་ཆོས་ཕར་དེ་ནས་སློབ་མ་ཐམས་ཅད་ལ་བཤད་པའི་གནས་སྐབས་ལ་ད་ཡང་ཅིག་སངས་རྒྱས་ཀྱི་གསུང་བཞག་རྒྱུ་དེ་ནང་བཞིན་ཅིག་གི་དེ་ནས་པཎ་གྲུབ་17གྱི་གསུང་བཞག་རྒྱུ་གི་གསུང་དེ་ཚོ་ལ་གཞི་བཞག་ནས་དེ་ནས་མ་སློབ་མ་ཐམས་ཅད་ལ་འགྲེལ་བཤད་རྒྱག་དེ་མ་བཤད་བསྡད་ཀྱི་ཡོད་རེད་བ། རེད། ཡིན་ན་ཡང་ད་ལྟ་མི་ལ་རས་པ་ཁོང་རང་གི་དེ་གསུང་བཞག་རྒྱུ་དེ་ཚོ་སྤྱིར་བཏང་ནས་སངས་རྒྱས་གསུང་དང་གཅིག་པ་རེད་ཁོ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཞག་པ་དེ་ལས་ལྷག་ཙམ་ཡོད་རེད་དོ་ནས་བཤད་ཐུབ་ཡ་ཡོད་མ་རེད་དེ། དེ་གི་གསུང་བཞག་རྒྱུ་གི་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཞག་རྒྱུ་གི་ཆོས་དེ་ཡ་རང་གི་སྙིང་པོ་འདྲ་བོ་དེ་མ་གང་ལྟར་སློབ་མ་ཐམས་ཅད་ལ་ཉམས་ལེན་གྱི་ཐོག་ནས་གདམས་ངག་གི་ཐོག་ནས་མ་གསུང་བཞག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། མི་ལ་མགུར་འབུམ་ལབ་ནས་དེ་ནི་མགུར་མང་པོ་ཅིག་གསུངས་ཡོད་རེད་བ། རེད་རེད་རེད། དེ་ཚོ་མགུར་དེ་ཚོ་དེ་ནི་གང་ལྟར་གང་ཟག་རེ་རེ་ལ་སློབ་མ་རེ་རེ་རྗེས་སུ་འཛིན་པའི་གནས་སྐབས་ལ་དེ་ནི་མགུར་རེ་རེ་གསུངས། ད་དེ་འདྲའི་ཟེར་ནས་རྐྱེན་དེ་འདྲའི་ཡང་འཕྲད་ཡོང་བའི་གནས་སྐབས་ལ་མགུར་གསུངས། དེ་འདྲའི་མགུར་གྱི་ཐོག་ནས་དེ་འདྲ་མ་གསུངས་བཞག་རྒྱུ་ཆགས་ཀྱི་ཡོད་རེད་དེ། སྤྱིར་བཏང་ནི་ང་ཚོ་དེ་ད་གྲུབ་ཐོབ་ཐམས་ཅད་ཀྱི་བཀའ་ཆོས་གནང་བའི་སྐབས་སུ་ད་མ་ཕལ་ཆེར་དེ་འདྲ་བོ་ཅིག་རེད་དོ། ནོ། ད་ལྟ་དེ་ང་ཚོ་ཏེ་ལོ་པ་ནས་ནཱ་རོ་པ། དེ་ནས་མར་པ་ལོ་ཙཱ། མི་ལ་རས་པ། སྒམ་པོ་པ། ཕག་མོ་གྲུ་པ། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན། ད་དེ་ནས་མ་དེ་འདྲའི་ཚེ་ནས་བཀའ་བརྒྱུད་ཀྱི་ད་གྲུབ་ཆེན་མང་པོ་ཡོད་རེད་བ། ལའོ་ལའོ། དེ་ཚོ་གི་མ་རྒྱུན་ལྡན་གསུང་བཞག་རྒྱུ་ཕལ་ཆེ་ཆེ་གནད་འགག་ཅན་ཡོད་པ་དང་། ལྷག་པར་དུ་ཉམས་ལེན་གྱི་ཐོག་ལ་གསུང་བཞག་རྒྱུ་གདམས་ངག་དེ་ཚོ་སློབ་མ་དེ་ཚོ་ལ་མགུར་གྱི་ཐོག་ནས་གསུང་བཞག་རྒྱུ་ཆགས་ཀྱི་ཡོད་རེད་ལ། ཨ་ལས་ལོ་ལོ་ཟེར། དེ་འདྲའི་གི་མགུར་དེ་འདྲ་དཔེ་མང་པོ་ཡོད་རེད། ད་ལྟ་འདི་བཀའ་བརྒྱུད་མགུར་མཚོ་ལབ་ཡ་ཡོད་རེད། ད་བླ་མ་ད་ལྟ་འདི་གྲུབ་ཐོབ་དེ་ཚོ་གི་བཞག་རྒྱུ་དེ་ཚོ་ཕྱོགས་བསྒྲིགས་བྱས་ཡོང་བ་དེ་ཚོ་གི་མགུར་མཚོ་བཟོ་འདྲ་དེ་ནི་མགུར་གྱི་ཐོག་ནས་མ་སློབ་མ་ཐམས་ཅད་ལ་ཆོས་ཀྱི་ངོ་སྤྲོད་བྱས་བཞག་རྒྱུ་ཡོད་རེད་བ། རེད་རེད། དེ་འདྲའི་ཅིག་ཡོད་རེད། དེ་ནས་གཙོ་བོ་ཆེ་ཤོས་དེ་ད་ལྟ་འདི་ཏེ་ལོ་པ་གི་དེ་ནས་ནཱ་རོ་པ་ལ་གསུང་བཞག་རྒྱུ་གི་ད་རྒྱ་གར་གི་ཆུ་བོ་གངྒཱ་གི་འགྲམ་ནས་གསུང་བཞག་རྒྱུ་གི་ད་ས་ཆེན་གངྒཱ་མ་ལབ་ཡ་ཅིག་ཡོད་རེད་བ། ལའོ། དེ་ཡང་མ་མགུར་གི་ཐོག་ནས་གསུང་བཞག་རྒྱུ་ས་ཆེན་གངྒཱ་མ་དེ་ད་མགུར་གི་ཐོག་ནས་མ་སྤྱིར་བཏང་གསུང་ཡ་དེ་ཏེ་ལོ་པ་གི་ནཱ་རོ་པ་ལ་གསུང་བ་ནང་བཞིན་ཅིག་གི་ཡང་དེ་ངའི་གོང་ནས་ཡང་ས་ར་ཧ་གི་དེ་འདྲའི་གི་དོ་ཧ་གི་མགུར་ལབ་ཡ་དེ་འདྲ་མང་པོ་ཡོད་རེད་བ། ལའོ། ཨ་ནི་གྲུབ་ཆེན་དེ་ཚོ་གི་ད་མང་ཆེ་ཤོས་ཀྱི་གསུང་དེ་ཚོ་ཚང་མ་མགུར་གྱི་ཐོག་ནས་མ་དེ་ནས་སློབ་མ་ཐམས་ཅད་ལ་ཆོས་ཀྱི་གནས་ལུགས་དེ་ངོ་སྤྲོད་ཡ་འདྲ་བོ་ད་དེ་འདྲའི་ཅིག་མ་བརྒྱུད་པ་ཆགས་ཡོང་དུས་དེ་བརྒྱུད་པ་དེ་ལ་ཕལ་ཆེ་ཤོས་དེ་ལ་ང་ཚོ་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ལབ་ཀྱི་ཡོད་རེད་ལ། ཨ་ལས་ལོ་ལགས་སོ། དེ་ནས་རྒྱུན་ལྡན་ང་ཚོ་དེ་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་ཡོང་བ་དེ་ལ་ཟབ་མོ་སྟོང་ཉིད་ཀྱི་བརྒྱུད་པ་ལབ་ཀྱི་ཡོད་རེད་བ། རེད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་གསུངས། དེ་ནས་འཇམ་པའི་དབྱངས་ཀྱིས། དེ་ནས་འཇམ་པའི་དབྱངས་ནས་མར་སློབ་དཔོན་ཀླུ་སྒྲུབ་ནས་བརྒྱུད་ཡོང་བ་དེ་ཚོ་ལ་ཟབ་མོ་སྟོང་པ་ཉིད་ཀྱི་བརྒྱུད་པ། ཡང་སངས་རྒྱས་བཅོམ་ལྡན་འདས་ནས་གསུངས་བཞག་པའི་ཆོས་དེ་ཚོ་ད་ལྟ་དེ་རྒྱལ་ཚབ་བྱམས་པ་མགོན་པོ་ནས་མར་ཐོགས་མེད་ནས་མར་བརྒྱུད་ཡོང་བ་དེ་ཚོ་བྱམས་དང་སྙིང་རྗེ་གི་ད་མར་སྒོ་ནས་བརྒྱུད་པ་ཅིག་ཆགས་ཡོད་ལ། ཟབ་མོ་ལྟ་བརྒྱུད་དང་། རྒྱ་ཆེན་སྤྱོད་བརྒྱུད་ཟེར་གཉིས་ཡོང་གི་འདུག་བ། ལའོ། ཀླུ་སྒྲུབ་ནས་མར་བརྒྱུད་པ་དེ་ལ་ཟབ་མོ་ལྟ་བརྒྱུད། ཐོགས་མེད་དེ་ན་ད་ལྟ་ནས་མར་བརྒྱུད་ཡོང་བ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཟེར་ནས་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། ཨ་ལས། ད་ལྟ་དེ་བཀའ་བརྒྱུད་པ་གི་དེ་གྲུབ་ཐོབ་ཀྱི་དེ་ཚོ་ནས་མར་བརྒྱུད་ཡོང་བ་དེ་ཚོ་ལ་དེ་ནི་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ཟེར་གྱི་ཡོད། ཨ་ལས། དེ་འདྲ་ཡིན་དུས་དེ་ད་དེ་རིང་གི་བཀའ་ཆོས་དེ་གཙོ་ཆེ་ཤོས་དེ་མར་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པའི་ཐོག་ནས་གསུངས་བཞག་རྒྱུ་གི་བཀའ་ཆོས་དེ་ཆགས་ཀྱི་ཡོད་རེད་ལ། ལོ་ལོ་ལོ། ད་ག་ནང་བཞིན་ཨ་ནི་འབྲི་གུང་བཀའ་བརྒྱུད་ཆོས་ལུགས་ཀྱི་འཕོ་བའི་དབང་དང་ཨ་ནི་འདི་འདྲའི་རྒྱལ་བ་འོད་དཔག་མེད་སྒོམ་སྟངས་འདི་འདྲའི་ཅིག་སྔོན་མ་དེ་སྔ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གིས་དེ་ཡ་སྩལ་གནང་བ་ཅིག་ང་དྲན་གྱི་འདུག་དེ་དང་ཨ་ནི་ད་རེས་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གིས་གནང་རྒྱུའི་འཕོ་བའི་དབང་གཉིས་གཅིག་མཚུངས་ཡིན་ན། རེད་ལ། ད་དེ་པ་དེ་ཡང་ད་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པའི་ཐོག་ནས་འགྲོ་གི་ཡོད་རེད། རེད་རེད། དེ་ནས་དེ་སྔོན་མ་འདི་ན་ད་འགྲོ་མགོན་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་འཕོ་བ་མི་མང་ལ་གནང་ཡ་དེ་དང་ད་དེ་རིང་འདི་ན་ཡང་བདུན་ཕྲག་གཉིས་པའི་སྐབས་སུ་ཨ་ནི་མགར་ཆེན་རིན་པོ་ཆེ་གི་གནང་ཡ་གི་འཕོ་བ་དེ་འཕོ་བ་གཅིག་པ་རེད་ལ། ནོ་ལ། དེ་ནས་དེ་རིང་ད་དེ་ག་རེ་ཡོད་ལབ་ན། དེ་རིང་གི་འཕོ་བ་དེ་ལ་འཕོ་བ་མར་གནང་ནས་དེ་ནས་ཡང་འཕོ་བ་ཏིག་ཙམ་ཉམས་ལེན་བྱས་ཡོད་རེད་བ། ནོ། དེ་ཉམས་ལེན་དེ་ག་དེ་དུས་ཚོད་ཡོད་རེད་དེ་རིང་འདི་ལ། ཉམས་ལེན་བྱེད་སྟངས། ཉམས་ལེན་པ་ཟེར་ཡ་དེའི་སྐོར་ལ་མར་བཀའ་ཁྲིད་ཡོད་པ་དང་བཅས་དེ་ནས་ཉམས་ལེན་མཉམ་དུ་ཟེར་ཡ་ཅིག་མགར་ཆེན་རིན་པོ་ཆེ་མཉམ་དེ་ནས་སློབ་མ་ཚང་མ་གི་ཉམས་ལེན་ཟེར་ཡ་ཅིག་ཡོད་ར་མཉམ་ན། འདྲ་འོང་ལོ། ཉམས་ལེན་ཟེར་ཡ་ཅིག་དེ་དང་མཉམ་དུ་ད་གོང་དེ་ནས་འཕོ་བ་མ་གནང་བའི་སྔོན་ལ་དེ་ནས་དེ་རིང་གི་དབང་དེ་ལ་ད་དེ་རྡོ་རྗེ་ཕག་མོ་གི་དབང་གནང་མཛད་ཀྱི་རེད་ལ། ནས་རྡོ་རྗེ་ཕག་མོ་དེ་གང་ཡིན་ཟེར་ན་འཕོ་བ་ཉམས་ལེན་ཟེར་བའི་གནས་སྐབས་ལ་ང་རང་ཚོ་གི་གཟུགས་པོ་དེ་ནས་རྡོ་རྗེ་ཕག་མོ་ལ་སྒོམ་དགོས་ཀྱི་ཡོད་རེད། ལགས། ང་རང་ཚོའི་གཟུགས་པོ་དེ་ད་ལྟ་ཐ་མལ་པ་གི་གཟུགས་པོ་ཅིག་སྒོམ་བསྡད་པ་ཡིན་ན། དེ་ལ་འཕོ་བ་ཐེབས་ཀྱི་ཡོད་མ་རེད། ཐ་མལ་པ་གི་གཟུགས་པོ་དེ་ཕར་ཆགས་བསྡད་ན་འདྲ་རྣམ་ཐར་ནི་ང་རང་ཚོ་གི་དེ་ཞེན་ཆགས་བསྡད་ན་འདྲ་དེ་ཕར་སྦྱངས་གཏོང་ནས་དེ་ནི་ཡི་དམ་གྱི་ལྷ་དེ་ལ་ཉེར་སྒོམ་དགོས་ཀྱི་ཡོད་རེད། དེ་ནི་ཡི་དམ་གྱི་ལྷ་སྒོམ་དགོས་པ་ཡིན་དུས་དེ་ད་དེ་འཕོ་བ་གི་འཇུག་པ་དེ་འདྲ་ཞིག་ཡོང་བའི་སྐབས་ལ་དེ་ནི་རང་གི་ལུས་དེ་རྡོ་རྗེ་ཕག་མོ་ལ་སྒོམ་དགོས་གསུང་གི་ཡོད་རེད་བ། ལགས། དེ་ནས་དེ་ཡིན་དུས་རྡོ་རྗེ་ཕག་མོ་གི་བཀའ་དབང་ཡོད་རེད། དང་པོ་འཕོ་བ་མ་གནང་སྔོན་ལ། ཨ་ལས། འཕོ་བ་གནང་ཚར་ནས་ད་དེ་ད་དང་པོ་རྡོ་རྗེ་ཕག་མོ་གི་བཀའ་དབང་གི་དེ་ནས་འཕོ་བ་གནང་། དེ་ནས་དེ་རྗེས་ལ་འཕོ་བ་གི་ཉམས་ལེན་བྱེད་ཡ་མཉམ་ན་དེ་འདྲ་ཡོད་རེད། འཕོ་བ་གི་མཚམས་སྦྱང་ཟེར་གི་རེད་བ། ལགས། འཕོ་མཚམས་ལ་བསྡད་ནས་ཉམས་ལེན་བྱེད་ཡ་ཁོ་ག་རེ་བྱས་ན་དེ་དག་ནི་ང་རང་ཚོ་སློབ་མ་མང་པོ་ཅིག་གི་འདི་ནས་འཕོ་བ་ཐོབ་བསྡད་ཀྱི་ཡོད་རེད་དེ། ནི་ཅིག་མང་ཆེ་ད་ཅིག་དངོས་སུ་བླམ་འདི་ནི་ཚེ་འཕོ་བ་བྱེད་ཡ་མ་གཏོགས་པ་གི་རང་གི་ཉམས་ལེན་བྱེད་ཡ་དེ་ཞེ་དྲག་གནང་གི་ཡོད་མ་རེད་བ། རེད་རེད། ལྷག་པར་དུ་ང་ཚོ་བོད་ཀྱི་ད་ཅིག་མི་མང་གི་བསམ་བློ་བཏང་སྟངས་དེ་ལ་དེ་ནི་བླ་མ་འདི་འཕོ་བ་ཚེ་གནང་གི་བ་མ་གཏོགས་པ་གི་རང་གི་དངོས་སུ་ཅིག་དེ་འཕོ་བ་དེ་སྒོམ་ནས་ཉམས་ལེན་བྱས་ནས་ཨ་ནི་ཚར་ནས་བསྡད་ཡ་དེ་འདྲའི་དཔེ་ཉུང་ཉུང་ཆགས་ཀྱི་ཡོད་རེད། ཨ་ནི་དེ་རིང་གི་དེ་ལ་ང་རང་ཚོ་འཕོ་བ་ཚེ་གནང་སྒྲུང་ག་རེ་མོ་ཅིག་གནང་བ་ཙམ་མ་ཟད་པ་གི་ཨ་ནི་འཕོ་བ་གི་མཚམས་ཟེར་དེ་ཉམས་ལེན་གནང་ཡ་ཡོད་རེད་སྙམ་ན། དེ་འཕོ་བ་དེ་ཉམས་ལེན་གནང་དགོས་ཡ་དེ་ཆེན་པོ་ཆགས་ཀྱི་ཡོད་རེད། རང་སྐྱེ་བོ་གནས་སྐབས་ལ་ཅིག་རང་གི་སེམས་དེ་ཡར་བདེ་བ་ཅིག་གཞན་དུ་འཕོ་ཐུབ་ཡ་དེ་འདྲ་ཆགས་ཡ་དཔེ་ཁག་པོ་ཅིག་ཡོད་རེད། ནའོ། གཞན་མ་ད་ཡང་ཅིག་བླ་མ་དགེ་བའི་བཤེས་གཉེན་གཞན་པ་ཅིག་ལ་འཕོ་བ་གནང་རོགས་ཅིག་ལབ་ཡ་དེ་འདྲ་འཕོ་བ་གནང་མཁན་གདན་འདྲེན་གཞན་སྐྱེ་བོ་གནས་སྐབས་ལ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་རང་ཉིད་ཀྱི་མི་ནས་འཕོ་བ་ཡག་པོ་ཅིག་སྦྱང་ཐུབ་སོང་བ་ཡིན་ན་དེ་གནས་སྐབས་ལ་བླ་མ་དེ་འདྲ་འཕོ་བ་སྦྱང་མཁན་མེད་པ་ཡིན་ན་ཡང་རང་གིས་རང་ལ་འཕོ་དེ་འདྲ་ཆགས་ཀྱི་ཡོད་རེད། རང་གིས་འཕོ་བ་སྦྱང་ཐུབ་པ་ཡིན་ན། ལགས་འོང་། རེད་རེད། དེ་ད་ལྟ་སྤྱིར་བཏང་ནས་ང་ཚོ་ཕྱི་རྒྱལ་ཁག་ལ་འཕོ་བ་གནང་བའི་གནས་སྐབས་ལ་འཕོ་བ་གནང་བ་གཅིག་པུ་མ་ཡིན་པ་གི་འཕོ་བ་དེ་གི་ཉམས་ལེན་དེ་ཚོ་མཉམ་དུ་བྱེད་ཀྱི་ཡོད་རེད་སློབ་མ་དེ་གཉིས་ལ། འཕོ་བའི་དབང་གཅིག་ཐོབ་ཚར་བའི་རྗེས་ཡང་བསྐྱར་ཡང་བསྐྱར་འཕོ་བའི་དབང་ཞུས་པ་ཡིན་ན། སོ་སོའི་ཚེ་སྲོག་ལ་བར་ཆད་ཡོང་རྒྱུའི་ཉེན་ཁ་ཡོད་པའི་སྐོར་གསུང་མཁན་ཞིག་བྱུང་། དེ་འདྲ་བདེན་པ་ཡིན་མིན་བཀའ་འདྲི་ཞུས་པར་མཁན་པོ་བསམ་གྲུབ་ལགས་ཀྱིས་དེ་ནི་བདེན་པ་རྩ་བ་ནས་མ་རེད་ཅེས་དང་། འཕོ་བའི་དབང་ཇི་ཙམ་ཞུས་ཀྱང་དེ་ཚོད་ཀྱི་ཕན་ཡོན་དང་སོ་སོའི་སེམས་རྒྱུད་མ་དུལ་བ་དེ་དག་དག་པའི་སངས་རྒྱས་དང་ཡི་དམ་གྱི་སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་ཐུབ་པའི་ནུས་པ་ཡོང་གི་རེད་ཅེས་གསུང་གི་འདུག། འཕོ་བ་ག་ཚད་ཞུ་ཐུབ་པ་ཡིན་ན་ཡག་ཡོད་རེད་བ། ཨ་ལས་ལོ། དེ་ནས་གང་ཡིན་ཟེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་ཡང་འཕོ་བ་ཕལ་ཆེར་ལོ་རེ་རེ་ལ་ཐེངས་ཁ་ཤས་ཅིག་ཐུབ་ཀྱི་འདུག། ད་བླ་མ་དེ་འདྲའི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་འཕོ་བ་གནང་མཛད་བསྡད་ཀྱི་ཡོད་རེད་རྒྱུན་ལྡན། རེད་རེད། དེ་འདྲའི་ལོ་ནས་ཐེངས་མང་པོ་ཚུར་ཞུ་ཡག་གོ་སྐབས་ཡོང་འདུག། ཨ་ནི་དེ་ནང་བཞིན་ཅིག་གི་སྐབས་སྐབས་ལ་ཡང་སློབ་མ་ཐམས་ཅད་ལ་ཕར་ཁྲིད་ཡག་དང་ཡང་འཕོ་བ་མཚམས་ལ་བསྡད་ཡག་དེ་འདྲ་ཡང་མང་པོ་བྱེད་ཐུབ་འདུག་བ། དེ་གི་དངོས་གནས་དཔེ་ཕན་ཐོགས་ཆེན་པོ་ཡོང་གི་འདུག། རང་གི་ཆེད་དུ་དང་ཚུལ་རྒྱུན་ལྡན་ཅིག་ཤེས་བྱ་བ་མ་ཡིན་པ་གི་ཨ་ནི་ཡང་ནས་ཡང་དུ་ཅིག་འཕོ་བ་བྱེད་ཡག་གོ་སྐབས་ཡོད་ན། དང་དེ་ནས་ཡང་སྐབས་སྐབས་ང་གི་སྦྱང་ཡག་གི་དུས་ཚོད་འདྲ་བོ་འཕོ་བ་ཅིག་མཚམས་ལ་བསྡད་ཡག་དེ་འདྲ་སོང་བ་ཡིན་ན། དེ་གི་གྲུབ་འབྲས་དེ་ཡར་ཡར་འགྲོ་ཆེར་ཆེར་འགྲོ་གི་ཡོད་བ། ཆོས་ལབ་ཡག་དེ་ལ་ག་རེ་ཟེར་ན་ག་ཚད་ཅིག་ཚུར་ཞུ་ཐུབ་པ་དང་དེ་ནང་བཞིན་ཅིག་ག་ཚད་ཉམས་ལེན་བྱེད་ཐུབ་པ་ཡིན་ན་དེ་ཡག་ས་ཅིག་ཡག་ག་ཡོད་རེད་བ། རེད་རེད། དེ་འདྲའི་ང་རང་ཚོ་གི་ཉི་མ་རེ་རེ་ལ་ཨ་ནི་རྣམ་རྟོག་དང་འཛིན་པ་དང་ཆགས་སྡང་དེ་ག་ཚད་ག་ཚད་ཅིག་སྐྱེ་འགྲོ་གི་ཡོད་རེད་བ། རེད་རེད། དེ་ཚོ་གི་བག་ཆགས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་བ། ལགས། ད་ལྟ་ཆོས་ཉམས་ལེན་བྱེད་ལབ་ཡ་དེ་གི་བག་ཆགས་དེ་ཚོ་ཕར་ཆུང་རུ་ཆུང་རུ་བཏང་འགྲོ་གི་ཡོད་རེད། ཕར་སྦྱང་འགྲོ་གི་ཡོད་རེད་བ། ཉི་མ་རེ་རེ་བཞིན་དུ་ཁོ་གང་དུ་ཉམས་ལེན་ག་ཚད་གནང་ཞུ་བྱེད་ཐུབ་པ་དང་ཚུར་ཆོས་བྱེད་ཡ་ག་རེ་ཡིན་ན་ཡང་དེ་གའི་ཙམ་མང་དུ་ཚུར་ག་ཚད་བྱེད་ཐུབ་པ་ཡིན་ན་ཡང་རང་ཉིད་ལ་ཕན་ཐོགས་ཡོང་གི་ཡོད་རེད། ཆོས་ཉམས་ལེན་བྱེད་ཡ་དེ་ཆོས་ག་རེ་ཡིན་ན་ཚུར་བྱེད་ཡ་དེ་ལ་ཕར་སྡིག་སྒྲིབ་ཐམས་ཅད་སྦྱང་རང་གི་དེ་ནས་ག་རེ་ཟེར་ན་བསོད་ནམས་ཀྱི་ཚོགས་དེ་ཚོ་གོང་དུ་འཕེལ་ཡ་དང་། དེ་ནང་བཞིན་ཅིག་གི་དེ་ནས་རང་གི་ཆེད་དུ་ད་ལྟ་དགེ་བ་དེ་ཚོ་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད་ཡ། རེད་རེད། རང་གི་རྒྱུད་ཀྱི་བག་ཆགས་དེ་ཚོ་ཕར་ཤུགས་ཆུང་རུ་ཆུང་རུ་བཏང་ཐུབ་ཀྱི་ཡོད་རེད། ང་ཚོ་འཁོར་བ་ལ་སྐྱེ་ལབ་ཡ་དེ་ཚོ་རང་གི་བག་ཆགས་ལ་ཐུག་བསྡད་ཡོད་རེད་བ། རེད། དེ་ནས་བག་ཆགས་དེ་འཁོར་བ་གི་འདི་ད་ལྟ་ང་རང་ཚོ་རྒྱུན་ལྡན་གྱི་ཐ་མལ་པ་གི་དེ་བག་ཆགས་དེ་ཤུགས་ཆེན་པོ་ཡོང་ཡོང་དུས་དེ་དབང་གིས་དེ་ནས་དེ་བག་ཆགས་དེའི་དབང་གིས་ང་རང་ཚོ་རང་དབང་ཡོད་མ་རེད། འཁོར་བ་ལ་འཁོར་འགྲོ་གི་ཡོད་རེད་བ། རེད། དེ་ནས་ད་ལྟ་དཔེར་ན་ཁྱེད་རང་ཉི་མ་གཅིག་ལ་འཕོ་བ་རྒྱག་ཡག་གི་གོ་སྐབས་བྱུང་བ་ཡིན་ན་ཡང་ཉི་མ་གཅིག་ལ་ཁྱེད་རང་གི་དེ་བག་ཆགས་དེ་མཚམས་བཅད་ཐུབ་ཀྱི་ཡོད་རེད་བ། རེད་རེད། ལོ་རྗེས་མ་འདྲ་བོ་གཅིག་ལ་དེ་ནང་བཞིན་གྱི་གོ་སྐབས་གཅིག་བྱུང་བ་ཡིན་ན་ཡང་ནང་བཞིན་གཅིག་གི་དེ་བག་ཆགས་དེ་སྦྱོང་བཅད་ཐུབ་ཀྱི་ཡོད་རེད་བ། རེད། དེ་འདྲ་ཟེར་དུས་ཆོས་ལབ་ཡ་དེ་གང་ལྟར་ཉམས་ལེན་བྱེད་ཡ་དེ་ནོར་འགྲོ་བ་དང་འཁྲུལ་འགྲོ་བ་ག་གེ་ཡོད་མ་རེད། ཁོ་ག་ཚད་ཅིག་ང་ཚོ་ཉམས་ལེན་བྱེད་ཐུབ་པ་དང་དབང་མང་པོ་ག་ཚད་ཐོབ་པ་ཡིན་ན་ཡང་ཡང་དེ་ཕན་ཐོགས་ཡོང་གི་ཡོད་རེད། དབང་ལབ་ཡ་དེ་ཚོ་དངོས་གནས་ཟེར་བ་ཡིན་ན་གསོག་སྦྱོང་བྱ་གི་ཡོད་རེད། སྡིག་པ་ཐམས་ཅད་ཕར་སྦྱང་། དགེ་བ་ཐམས་ཅད་ཡར་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། དགེ་བ་འཕོ་བ་དེ་ཁོ་ཉམས་ལེན་གནང་ག་ཚད་གནང་ཐུབ་པ་ཡིན་ན་ཡང་དེ་ཙམ་གྱིས་ང་རང་ཚོ་གི་སྡིག་སྒྲིབ་དང་བག་ཆགས་དང་ཨ་ནི་ད་དེ་ཚོ་ཚང་མ་སྦྱང་འགྲོ་གི་ཡོད་རེད། དེ་སྦྱང་ཐུབ་པ་ཡིན་ན་དེ་ནང་བཞིན་ཅིག་གི་ཚེ་རིང་ཡག་ཟེར་ཙམ་ལ་འགྲོ་ང་རང་ཚོ་གི་རྐྱེན་གེགས་བར་ཆད་བྱེད་ཡག་ལ་ཕན་གི་ཡོད་རེད་མ་གཏོགས་པ་གི་དེ་གི་གནོད་འགྲོ་ཡག་ག་ཡོད་མ་རེད་ལ། ལོ་ལོ། ཨ་ནི་དེ་མ་ཚད་པ་གི་ད་ལྟ་དེ་འོད་དཔག་མེད་སྒོམ་ནས་ཉམས་ལེན་གནང་གི་ཡོད་རེད། འཕོ་བ་སྦྱངས་ནས། ཨ་ནི་འོད་དཔག་མེད་དེ་མཐའ་མ་ང་རང་ཚོ་གི་ཚེ་གཟུགས་པོ་ལ་ཐིམ་ནས་དེ་ནི་ཚེ་དཔག་མེད་ལ་འགྱུར་སོང་བསམ་ནས་རང་ཉིད་གཟུགས་པོ་ཚེ་དཔག་མེད་ལ་འགྱུར་འགྲོ་བའི་གནས་སྐབས་ལ་དེ་ནི་རང་གི་ཚེ་དེ་ཚོ་ཡར་རིང་འགྲོ་ཡ་དང་ཚེ་གི་བར་ཆད་དེ་དག་ཐམས་ཅད་ཕར་སྤང་འགྲོ་བ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ལ། ལོ་ལོ་ཟེར། ཐུགས་རྗེ་ཆེ། ཨ་ནི་དེ་དང་ཆབས་ཅིག་ད་དེ་ནས་བདུན་ཕྲག་མཐའ་མ་དེ་ལ་ཡ་ཟླ་བ་འདིའི་ཕྱི་ཚེས་27 28 29ལ་ཡ་ཨ་ནི་འཁོར་ལོ་བདེ་མཆོག་གི་དབང་གནང་ཡ་རེད་བ། རེད་ལ། སྐྱབས་རྗེ་དགའ་ཆེན་རིན་པོ་ཆེ་གིས་འཁོར་ལོ་བདེ་མཆོག་འདི་གི་སྐོར་ལ་སྙིང་བསྡུས་ཅིག་གསུངས་དང་། ད་འཁོར་ལོ་བདེ་མཆོག་དེ་ད་ལྟ་དེ་ད་ལྟ་ངས་ཁྱེད་ལ་གོང་ལ་ཞུས་ཡིན་པ་དེ་བཀའ་བརྒྱུད་ཀྱི་གྲུབ་ཐོབ་མང་པོ་ཅིག་ད་ལྟ་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ཅིག་ཞུས་ཡིན་པ། ཡང་། དེ་ཡིན་དུས་འཁོར་ལོ་བདེ་མཆོག་དེ་ད་བཀའ་བརྒྱུད་དེ་གྲུབ་ཐོབ་ད་སྔོན་མ་གོང་མ་ཐམས་ཅད་ཕེབས་བསྡད་མཁན་ཚང་མ་གི་ཡི་དམ་གྱི་ལྷ་དེ་ཡི་དམ་འཁོར་ལོ་བདེ་མཆོག་ཆགས་བསྡད་ཡོད་རེད། ལགས་ལགས། ཨ་ནི་ད་ཡི་དམ་འཁོར་ལོ་བདེ་མཆོག་གི་ཉམས་ལེན་གནང་ནས་ཨ་ནི་ཁྱེད་ཚོ་ད་ཡི་དམ་དེ་འཁོར་ལོ་བདེ་མཆོག་དེ་འདྲ་ཞིག་ཉམས་ལེན་གནང་བ་དེ་ལ་བརྟེན་ནས་ད་ད་ལྟ་འདི་ག་རེ་ཟེར་ན་གྲུབ་པ་ཐོབ་བསྡད་པ་གི་གྲུབ་ཆེན་མང་པོ་ཅིག་ད་རྒྱུན་མ་ཆད་པ་ཡོང་བསྡད་པ་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་བཀའ་བརྒྱུད་ལབ་ཡ་དེ་གི་ད་ཕུག་ཐུག་ས་འདྲ་བོ་ཟེར་ན་འདྲ་དེ་གི་ཡི་དམ་གི་ལྷ་གཙོ་བོ་དེ་ད་ཡི་དམ་འཁོར་ལོ་བདེ་མཆོག་རེད་དེ་ཡོད་རེད། དེ་ཡིན་དུས་དེ་ནས་འདི་ལ་ད་ལྟ་གོང་ནས་ཞུས་སོང་བ་ནང་བཞིན་རེད། ཚེས་པ་27ནས་བཟུང་སྟེ་28 29དེ་ཚོ་ལ་ཨ་ནི་ཡི་དམ་སྤྱིར་བཏང་ཚེས་པ་27ཉིན་མོ་དེ་ལ་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་གནང་ཡ་བྱས། ཨ་ནི་དེ་མཇུག་དེ་ལ་ད་ལྟ་ས་ཆེན་གངྒཱ་མ་གི་བཀའ་ཆོས་ཡོད་རེད། ཨ་ལས། ས་ཆེན་གངྒཱ་མ་གི་བཀའ་ཆོས་དེ་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་དེ་ལ་ཡང་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ས་ཆེན་གངྒཱ་མ་དེ་གསུང་མཁན་དེ་ཏེ་ལོ་པ་རེད་བ། དེ་ནི་ཏེ་ལོ་པ་ཁོང་རྣམ་པ་གི་ད་ཡི་དམ་གི་ལྷ་དེ་ཡི་དམ་འཁོར་ལོ་བདེ་མཆོག་ཆགས་བསྡད་ཡོད་རེད། ཡི་དམ་དེ། ཨ་ནི་དེ་ཡིན་དུས་ད་ཡི་དམ་ལབ་ཡ་དེ་དང་ཨ་ནི་ཉམས་ལེན་དེ་གི་བཀའ་དབང་དེ་ཞུ་འདུག་ནས་ཨ་ནི་ད་ལྟ་ས་ཆ་ཆེན་པོ་དེ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཁོ་ད་དེ་གི་ཆེད་དུ་རང་གི་རྒྱུད་ལ་བྱིན་རླབས་འཇུག་ཡ་དང་ཉམས་ལེན་དེ་ཚོ་གི་ནུས་པ་ཐོན་ཡ་ཨ་ནི་ཐུན་མོང་མ་ཡིན་པ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་མེད་པ་གི་ད་ལྟ་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་གནང་མཁན་དེ་ཚོ་གཙོ་ཆེར་བླ་མ་ཉམས་ལེན་ཅིག་ཐོག་ནས་ད་བཀའ་དབང་དེ་གནང་དགོས་ཀྱི་ཡོད་རེད་ལ། དེ་ན་ང་རང་ཚོ་དབང་གནང་གནས་སྐབས་ལ་དབང་ད་གསུང་མཁན་བླ་མ་ཞིག་བསྐོར་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དངོས་གནས་གཙོ་བོ་ག་རེ་ཟེར་ན་ཡི་དམ་འཁོར་ལོ་བདེ་མཆོག་དང་ཨ་ནི་རྡོ་རྗེ་ཕག་མོ་དེ་ཚོ་ལ་འགྲོ་དེ་ཚོ་གི་བཀའ་དབང་དེ་ཞུ་ས་དེ་དུས་སུ་བླ་མ་ཡང་ཉམས་ལེན་ཅིག་བྱེད་འདོད་ཅིག་ཡོད་པ་ཡིན་ན་དེ་གི་བརྒྱུད་ནས་བྱིན་རླབས་འཇུག་ཡ་དང་དེ་གི་ཆེད་དུ་ད་ལྟ་གོང་ནས་ཞུས་པ་ནང་བཞིན་དེ་ས་ཆ་ཆེན་པོ་དེ་ཚོ་ཉམས་ལེན་བྱེད་པའི་གནས་སྐབས་ལ་དེ་གི་ནུས་པ་ཐོན་ཡ་དེ་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད་ལ། དེ་འདྲ་ཡིན་ཙང་དེ་ནས་ད་དགའ་ཆེན་རིན་པོ་ཆེ་ཁོང་རྡོ་རྗེ་ཕག་མོ་རེད། ད་ཡི་དམ་འཁོར་ལོ་བདེ་མཆོག་རེད། དེ་ཚོ་གི་ཉམས་ལེན་དེ་ཚོ་ད་ཅིག་ཚད་དང་ལྡན་པ་ཅིག་གནང་ཡོད་རེད། ཅིག་གི་ཁོང་རྣམ་པ་ལ་ད་རང་ཁོང་རྣམ་པ་གི་ངོ་བོ་ནས་ཡང་ཨ་ནི་དེ་གི་ནུས་པ་ཅིག་ཐོན་ཡོང་དུས་ཨ་ནི་དེ་གི་ཅིག་སློབ་མ་ཐམས་ཅད་ལ་དེ་ཡང་ནང་བཞིན་དེ་གི་ཕན་ཐོགས་ཡོང་གི་རེད་བ། རེད་རེད། ཨ་ནི་ད་ལྟ་དེ་དེ་དང་ས་ཆེན་གངྒཱ་མ་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་གི་རྒྱུ་མཚན་དེ་ནི་ད་ལྟ་ང་ཚོ་དེ་མཛད་རིམ་ནང་ན་ད་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་ཨ་ནི་དེ་མཇུག་དེ་ལ་ས་ཆེན་གངྒཱ་མ་གི་བཀའ་ཆོས་དེ་འདྲ་ཟེར་ནས་རིམ་པ་ནང་བཞིན་མ་ཡོང་གི་ཡོད་རེད་ལ། དེའི་རྗེས་ལ་ཡང་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ཡ་རེད། ཨ་ནི་རྗེས་ལ་ད་ལྟ་དེ་ཕྱི་ཟླ་5པ་གི་ཚེས་པ་2ཉིན་མོ་འདི་ནི་ཨོ་ཧ་ཡོ་ལ་ཡར་ཕེབས་ཡ་རེད་ལ། ཨ་ལེ་ལོ། དེ་ནས་ཨོ་ཧ་ཡོ་ལ་ད་ལྟ་དགའ་ཆེན་རིན་པོ་ཆེ་གི་བཀའ་ཆོས་དེ་ལ་ང་ཚོ་གདམས་ངག་གི་སྐོར་དུ་གསུང་ཡ་ཡོད་རེད། ཉམས་ལེན་གི་ཁོང་རང་གི་ཉམས་ལེན་གི་ཐོག་ནས་དམིགས་བསལ་གི་གདམས་ངག་དེ། ཨ་ནི་དེ་དམིགས་བསལ་གི་གདམས་ངག་ལབ་ཡ་དེ་ཡང་ད་དགའ་ཆེན་རིན་པོ་ཆེ་ཁོང་བཙོན་ཁང་ལ་ལོ་20ཙམ་ཅིག་བཞུགས་རེད་བ། རེད། དེ་སྐབས་སུ་ཁོང་གི་དགེ་བའི་བཤེས་གཉེན་ད་དེ་ད་མཁན་པོ་མིང་སེར་ལབ་ཡ་ཅིག་མཇལ་ནས་བཙོན་ཁང་གི་ནང་ལོགས་ནས་གདམས་ངག་མང་པོ་ཅིག་ཐོབ། ཨ་ནི་དེ་དགའ་ཆེན་རིན་པོ་ཆེ་ཁོང་གིས་ཉམས་ལེན་གནང་ནས་བཙོན་ཁང་གི་ནང་ལོགས་ནས་ཉམས་ལེན་གནང་བ་དེ་ལ་བརྟེན་ནས་བཙོན་ཁང་དེ་ད་གང་ལྟར་མཚམས་ཁང་ནང་བཞིན་ཅིག་འགྱུར་ཐུབ་ཡོད་རེད། ཁོང་རྣམ་པ་ཉམས་ལེན་གནང་བཞིན་དུ་ཐུབ་རེད། ལོ་ ལོ་20་ཙམ་ནས་མཚམས་ལ་ཡོང་བ་ནང་བཞིན་གྱི་ཟེར་ནས། དེ་ཡིན་དུས་དེ་ད་ཅིག་མར་ཐོབ་བསྡད་ཆོག་ད་དེ་སྐབས་སུ་ཁོང་རྣམ་པ་གི་ཉམས་ལེན་གནང་བཞག་པ་དེ་ཉམས་མྱོང་གི་ཐོག་ནས་ད་མར་ད་ཅིག་གསུང་ཡ་དེ་འདྲའི་གི་བདུན་ཕྲག་གཉིས་ནས་མཛད་རིམ་ཡོད་རེད་ལ། ལོ་ལོ་ཟེར། ང་ཚོ་བཀའ་འདྲི་ཞུ་ཡ་གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།